འོ་ལགས་སོ། ད་མཛོད་ཀྱི་སྐོར་ལ་རྟགས་གསལ་དེ་སྔ་མ་སྐོར་ར་གཉིས་པའི་སྐོར་སུ་གནས་ལྔ་པ་ཡན་ཆད་ཀྱི་རྟགས་གསལ་བཅོས་སུ་ཡོད་རེད་ར། ད་དེའི་སྒང་ལ་རྟགས་གསལ་གང་གི་ཤེས་ན་ཀྱང་ནུས་པས་བརྗོད་ཐུབ་ན་དྲན་དེ་ཡིན། ད་གནས་ལྔ་པ་སྒང་ལ་མ་དང་པོ་སྲིད་པའི་རྩ་བ་ཕྲ་རྒྱས་དྲུག་ཞེས་པ་ནས་དེ་ལ་མ་བང་རིམ་བྱས་ན་རྟགས་གསལ་དེ་ཚོ་ཏོག་ཙམ་གཏོང་བདེ་པོ་ན་ཅིག་ཡོད་མེད་འགྲོ་སོ་སོ་ན་ཅིག་འདུག་ར། ཡིན་ན་ད་སྲིད་པའི་རྩ་བ་དང་འབྲེལ་བ་ཡོད་རྒྱུ་ད་ན་ཀུན་འགྲོ་དང་སྙོམས་འགྲོ་ན་རྟགས་གསལ་ན་ཅིག་སུ་བཤད་པ་ཡིན་ན། དང་པོ་ཀུན་འགྲོ་སྐོར་སུ་རྟགས་གསལ་ན་ཅིག་བཏང་པ་ཡིན་ན། སྲིད་རྩེ་དེ་ཀུན་འགྲོ་དང་ཀུན་འགྲོ་མ་ཡིན་པ་སྟེ་སྲིད་རྩེ་11་ཡོད་ར། དེ་ཡག་པོ་ཅིག་བཟོ་ཅིག་ར། ད་ཀུན་འགྲོ་ལ་རྩོད་ཡོད་ན་ཅིག་གསུངས་པ་ཡིན་ན་མ་ཡིན་པར་ཐལ། རྩ་བ་དེ་གལ་ཆེ་སུ་ཀུན་འགྲོ་བསྟན་པའི་རྩ་བ་དེ་ར། སྡུག་བསྔལ་རྒྱུ་དང་སྤང་བྱ་བ་ཞེས་སོགས་བཤད་ཆོག་ཡ་བྱེད། ད་ཀུན་འགྲོ་གི་དོན་དེ་ག་རེ་བཤད། ཀུན་འགྲོ་དོན་བཤད་ཟེར་བའི་རྗེས་དེ་ལ་ཀུན་འགྲོ་གི་མཚན་གཞི། ད་གང་ལྟར་ཀུན་འགྲོ་གི་དོན་ལ་ཡང་རྟགས་གསལ་ཅིག་བསམ་བློ་བཏང་། ཨ་ནི་ཀུན་འགྲོ་གི་མཚན་གཞི། སྐལ་བ་མཉམ་པའི་ཀུན་འགྲོ་དང་ཁམས་སྐལ་བ་མི་མཉམ་པའི་ཀུན་འགྲོ་ཡོད་ར། 11་དང་དགུ་དེ་ར། འོ་དེ་ཚོ་ལ་བསམ་བློ་བཏང་ནས་རྟགས་གསལ་ན་ཅིག་བཏང་ཡོད་ཡིན་ས་རེད་ར། ད་དང་པོ་ཀུན་འགྲོ་གི་དོན་དེ་ག་རེ་བཤད། ད་ཀུན་འགྲོ་གི་དོན་དེ་ནང་བརྗོད་བྱས་པ་ཡིན་ན། རང་ས་ཡི་སྤང་བྱ་རིགས་ལྔ་ལ་ཡང་རྩེ་གཅིག་ཏུ་དམིགས་པ་དེ་ལ་ཁམས་སྐལ་བ་མཉམ་པའི་ཀུན་འགྲོ། དེ་དམིགས་པ་མ་ཟད། ཨ་ནི་ཁམས་གོང་མའི་སྤང་བྱ་རིགས་ལྔ་ལ་ཡང་དམིགས་པ་ཡིན་ན་སྐལ་བ་མི་མཉམ་པའི་ཀུན་འགྲོ། ད་ཁམས་སྐལ་བ་མཉམ་པའི་ཀུན་འགྲོ་དང་མི་མཉམ་པའི་ཀུན་འགྲོ་གཉིས་འགལ་བ་དེ་གལ་མ་རེད་ར། འོ་དེ་གཅིག་བྱས། ད་གང་དེ་དོན་དེ་འདྲ་ན་ཅིག་བྱ་བ་ཡིན་པ་ཡིན་ན། ཡ་དེ་ཡིན་པར་ཐལ་ཟེར་བ་འདོད་སྲིད་པ་ཡིན་ན། སྐལ་བ་མཉམ་པའི་ཀུན་འགྲོ་ཡིན་ན་རང་ས་ཡི་སྤང་བྱ་རིགས་ལྔ་ལ་ཡང་རྩེ་གཅིག་ཏུ་དམིགས་པ་ཅིག་དགོས་པར་ཐལ། ད་རྩེ་གཅིག་ཟེར་ན་འདྲ་མ་ཟེར་ན་འདྲ་གང་ལྟར་སྤང་བྱ་རིགས་ལྔ་ལ་དམིགས་སུ་ལོས་ཟེར་ན་འགྲིག་ས་ཡོད་རེད་ད་ར། ད་འདོད་སྲིད་པ་ཡིན་པ་ཡིན་ན་ད་ཆོས་ཅན་ཅིག་ཁེལ་བ་ཅིག་རོ། འདོད་པའི་སྡུག་བསྔལ་མཐོང་སྤང་ངོ་བོར་གྱུར་པའི་འཇིག་ལྟ་དེ་ཆོས་ཅན། ད་ཀུན་འགྲོ་11་ཡོད་ར་གར་ཁེལ་ན་འགྲིག་གོ་རེད་ར། ད་འཇིག་ལྟ་ན་ཅིག་ཁེལ་བ་ཡིན་ན་དེ་འཇིག་ལྟ་དེ་ཆོས་ཅན། སྤང་བྱ་རིགས་ལྔ་ལ་དམིགས་པར་ཐལ། འདོད་སྲིད་པ་ཡིན་པ་ཡིན་ན། འདོད་པའི་སྡུག་བསྔལ་མཐོང་སྤང་དང་ཀུན་ཉོན་མཐོང་སྤང་ནི་འོ་དེ་ཚོ་ཚང་མ་ལ་དམིགས་པར་ཐལ། འདོད་སྲིད་ན་མ་དམིགས་པར་ཐལ། འདོད་པའི་སྡུག་བསྔལ་མཐོང་སྤང་ལ་དམིགས་པ་དེ་ཚོ་ཀུན་ཉོན་མཐོང་སྤང་ལ་དམིགས། ཀུན་ཉོན་མཐོང་སྤང་ལ་དམིགས་མ་ཐུབ་པའི་ཕྱིར་རོ། རྟགས་མ་གྲུབ་ཟེར་ན་དམིགས་མ་ཐུབ་པར་ཐལ། ཁྱོད་ཡ་དམིགས་ཐུབ་ཡིན་པའི་ཕྱིར་རོ། ད་ཟེར་ན་ཅིག་བཏང་པ་ཡིན་ན་ར། ད་དམིགས་ཐུབ་མ་ཡིན་ཟེར་ན་དམིགས་ཐུབ་མེད་པར་ཐལ། དམིགས་ཐུབ་ཀྱི་མཚན་གཞི་བཞག་ཡོད་ཟེར་ར། དེ་ང་ཚོ་ཡ་སྟོད་ཆ་དེ་ཚོ་ནང་ལོགས་དམིགས་ཐུབ་ཡུལ་ཐུབ་འབྲས་ཐུབ་བཤད་པའི་སྐབས་སུ་ད་དེ་ཚོའི་རིགས་ཡུལ་ཅན་རིགས་དེ་ཚོ་དམིགས་ཐུབ་ན་རྐྱང་རྐྱང་བཞག་ཡོད་ར་རེད། ད་གང་ལྟར་དེ་གཅིག་བྱས། དམིགས་ཐུབ་ཡིན་པའི་ཕྱིར་རོ། ད་དམིགས་ཐུབ་ཡིན་ཟེར་ན་གཅིག་ལ་དམིགས་ཚར་བའི་གཞུག་གུ་ལ་དམིགས་པ་དེ་ལ་ཐུག་ནས་གཞན་པ་ལ་དམིགས་མི་ཐུབ་ན་འོ་དེ་འདྲ་ན་ཅིག་དགོས་ཡིན་ས་རེད་ར། དེ་གཅིག་བྱས། ད་དེ་ལ་ལུང་དོན་ན་ཅིག་བཞག་བྱས་ནས་ཡ། དམིགས་ཐུབ་ཡིན་པ་ཡིན་ན་རྩེ་གཅིག་ཏུ་དམིགས་ཐུབ་ན་ཅིག་ཟེར་བ་ཡིན་ན་ད། སྤང་བྱ་རིགས་ལྔ་ལ་དམིགས་པར་ཐལ། འདོད་ཟེར་ན་རྩེ་གཅིག་དམིགས་པར་ཐལ། འདོད་ཟེར་ན་རྩེ་གཅིག་དམིགས་མ་ཐུབ་པར་ཐལ། ཁྱོད་ག་རེ་རེད་ཟེར་ན་ཡང་རྣམ་པ་ཕྱེ་ནས་དམིགས་པའི་ཕྱིར་རོ་ཟེར་ར། རྣམ་པ་ཕྱེ་བ་ལ་དམིགས་པའི་ཕྱིར་རོ། ད་ཟེར་ན་ཅིག་བཏང་པ་བྱས། ད་ཁྱབ་པ་མ་བྱུང་བ་ན་ཅིག་ཟེར་བ་ཡིན་ན་རྣམ་པ་ཕྱེ་བ་ལ་དམིགས་པ་ཡིན་ན་རྩེ་གཅིག་ཏུ་དམིགས་མ་ཐུབ་པས་མ་ཁྱབ་པར་ཐལ། འདོད་ཟེར་བ་ཡིན་ན་མཆིམས་མཛོད་གནས་བདུན་པ་མ་ར་དེའི་སྐབས་སུ་ཅི་ཡོད་རེད་ར། ག་རེ་གསུངས་རེད་ཟེར་ན་གོང་དང་འོག་མ་སྤྱོད་ཡུལ་ཅན་ཞེས་རྣམ་པ་ཕྱེ་བ་ལ་དམིགས་པའི་ཕྱིར་དང་། གལ་ཏེ་རྩེ་གཅིག་དམིགས་ན་ཐམས་ཅད་ལ་རྩེ་གཅིག་འདོད་ཆགས་དང་བྲལ་བར་འགྱུར་བའི་ཕྱིར་རོ། དང་པོ་རྩ་བ་ལུང་དྲངས་ན་འགྲིག་འདུག་གོང་དང་འོག་མའི་སྤྱོད་ཡུལ་ཅན་ཟེར། ད་དེ་ཞེ་དྲག་འབྲེལ་བ་མེད་པ་བྱས། ད་གང་ལྟར་གལ་ཏེ་རྩེ་གཅིག་དམིགས་ན་ཐམས་ཅད་ལ་རྩེ་གཅིག་འདོད་ཆགས་དང་བྲལ་བར་འགྱུར་བའི་ཕྱིར་རོ་ཟེར་དེ་རེད། ད་རྩེ་གཅིག་ཏུ་དམིགས་པ་ཡིན་ན་རྩེ་གཅིག་འདོད་ཆགས་དང་བྲལ་བ་ཆགས་འགྲོ་གི་འདུག་རྩེ་གཅིག་ཏུ་དམིགས་ཐུབ་ཀྱི་མ་རེད་ཟེར་དེ་གཅིག་ར་རེད། ད་མདོ་གཅིག་ཡོད་ར། ད་མདོ་དེ་གནས་བདུན་པ་མདོ་དེ་ལ་དེ་ག་རང་། གལ་ཏེ་ཤེས་པ་གཅིག་གིས་ཆོས་ཐམས་ཅད་རྩེ་གཅིག་ཤེས་པར་འགྱུར་བ་ཡོད་དམ་ཞེ་ན། དེ་ནི་མེད་དེ། མདོ་ལས། དགེ་སྦྱོང་ངམ་དྲང་སྲོང་ཡང་རུང་། རྩེ་གཅིག་ཐམས་ཅད་ཤེས་པར་མཐོང་བ་དེ་ནི་འགའ་ཡང་མེད་དོ། ཞེས་འབྱུང་བའི་ཕྱིར་རོ་ཟེར་ཏེ་ནམ་རྒྱུན་ཡོད་འདྲ་འདྲ་དེ་ཡ་དེ་རོ། འོ་དེ་ཚོ་མ་ལོངས་པ་འདྲ་ནས་བང་རིམ་བྱས་ནས་རྟགས་གསལ་ཅིག་བཏང་ཡོད་ཡིན་ས་རེད། ད་འདོད་ཟེར་བ་ཡིན་པ་ཡིན་ན་སྤང་བྱ་རིགས་ལྔ་ལ་མ་དམིགས་པར་ཐལ། གཅིག་ལ་དམིགས་འོང་དུས་དེ་ལ་ཐུག་ནས་གཞན་ལ་དམིགས་མ་ཐུབ་པའི་ཕྱིར་རོ། ད་སྤང་བྱ་རིགས་ལྔ་ལ་མ་དམིགས་ན་དེ་ཆོས་ཅན། ཀུན་འགྲོ་མ་ཡིན་པར་ཐལ། ཀུན་འགྲོ་ཟེར་ཡ་དེ་གི་དོན་ཁོ་རང་ཚང་མི་འདུག་ཀུན་ལ་འགྲོ་གི་རེད་ཟེར་ན་ཅི་འགྲོ་འདུག་ད་ཀུན་ལ་མཉམ་དུ་དམིགས་ཀྱི་རེད་ཟེར་ན་ཅི་རོ། ད་དམིགས་ཐུབ་ཀྱི་མི་འདུག་གཅིག་ལ་དམིགས་འོང་དུས་གཞན་ལ་ཐུག་ས། དེ་ལ་ཐུག་ནས་གཞན་ལ་དམིགས་མི་ཐུབ་པ་ཆགས་འགྲོ་གི་འདུག་ཟེར་ན་ཡང་རྟགས་གསལ་ཅིག་དེ་བཏང་ཡ་ཡོད་ཡིན་ས་རེད་རོ། འོ་དེ་ཅིག་བྱེད་རོགས། ད་སྲིད་པའི་རྩ་བ་དང་མཉམ་དུ་འབྲེལ་བ་ཡོད་རྒྱུ་ཀུན་འགྲོ་དང་མཉམ་དུ་བསམ་བཏང་ཡ་ཡོད་རྒྱུ་ན་ཅིག་རྟགས་གསལ་བཏང་བ་ཡིན་ན། ད་འཇིག་ལྟ་དང་མཐར་ལྟ་གཉིས་པོ་དེ། ཁམས་སྐལ་བ་མཉམ་པའི་ཀུན་འགྲོ་མ་གཏོགས་སྐལ་བ་མི་མཉམ་པའི་ཀུན་འགྲོ་གི་མཚན་གཞི་ནང་ལ་ཡོད་མ་རེད། དེ་དག་ལས་གོང་དུ་སྨོས་ལྟ་བ་གཉིས་པོ་མ་གཏོགས་གསུངས་འོ་གསུངས་ར། ད་དེ་ག་རེ་བྱས་པ་རེད་ཟེར་དུས་རང་ས་ཡི་སྤང་བྱ་རིགས་ལྔ་ལ་མ་གཏོགས་གོང་མའི་གི་སྤང་བྱ་རིགས་ལྔ་ལ་དམིགས་ཐུབ་ཀྱི་མ་རེད་ཟེར་དེ་སེམས་ནས་ཅིག་ཉར་ས་དགོས་ར་རེད། འོ་དེ་ཅིའི་ཕྱིར། ད་དེ་ཡིན་པ་ཡིན་ན་ཨ་ནི་ད་ལྟ་གང་ལ་ཡང་ཆོས་ཅན་དེ། སྡུག་བསྔལ་མཐོང་སྤང་ངོ་བོར་གྱུར་པའི་འཇིག་ལྟ་དེ་ཆོས་ཅན། སྐལ་བ་མི་མཉམ་པའི་ཀུན་འགྲོ་མ་ཡིན་པར་ཐལ། འདོད་ཟེར་བ་ཡིན་ན་མ་ཡིན་ཏེ་གསུངས་དུས་རང་ས་ཡི་སྤང་བྱ་རིགས་ལྔ་མ་གཏོགས་གོང་མའི་གི་སྤང་བྱ་རིགས་ལྔ་ལ་ཡང་དམིགས་པ་མེད་པའི་ཕྱིར་རོ། ད་དེ་འོག་མའི་སྤང་བྱ་རིགས་ལྔ་ལ་དམིགས་པ་མེད་པ་དེ་ད་དོན་ལ་གོ་བདེ་གོ་ར་རེད། འོ་དེ་ཅིག་ཅེས། འོ་དེ་འདྲས་ཀྱི་རྟགས་གསལ་ཅིག་བཏང་ནས་འགྲིག་མི་འགྲོ། ད་ནི་ལ་ཡང་ལུགས་སུ་ཁ་ཁ་སུ་བྱས་ན་ཡང་ཟེར། འོ་ད་འདོད་པའི་སྡུག་བསྔལ་མཐོང་སྤང་ངོ་བོར་གྱུར་པའི་འཇིག་ལྟ་མཐར་ལྟ་དེ་ཚོ་ཁམས་སྐལ་བ་མཉམ་པའི་ཀུན་འགྲོ་མ་གཏོགས་ཁམས་སྐལ་བ་མི་མཉམ་པའི་ཀུན་འགྲོ་མེད། རྩ་བ་ནང་དུ་ལྟ་བ་གཉིས་པོ་མ་གཏོགས་སོ་ཟེར་གསུངས་བཞག་ཟེར་ན། ད་དེ་མེད་པའི་རྒྱུ་མཚན་དེ་བཞག་ཞུ་ཟེར་བ། ད་དེ་རྒྱུ་མཚན་དེ་རང་ས་གི་སྤང་བྱ་དང་ཕུང་པོ་ལ་དམིགས་པ་མ་གཏོགས་ཁམས་གོང་འོག་ལ་དམིགས་པ་ཡོད་མ་རེད་ཡིན་ན་ཅིག་གསུངས་པ་ཡིན་ན་རོ། མཆིམས་མཛོད་ནང་དུ་ཡང་འོག་མ་དང་གོང་མ་དག་རྒྱུད་དང་ཕུང་པོ་ཐ་དད་པའི་ཕྱིར་རོ་ཟེར་ད་དེ་བཀོད་བཞག་ཡོད་ར་རེད། ད་དེ་ལྟ་དེ་བཀོད་ནས་ད་སྲིད་པའི་རྩ་བ་དང་མཉམ་དུ་བསམ་བློ་བཏང་ནས་རོ། འཇིག་ལྟ་དེ་སྲིད་པའི་རྩ་བ་ཆགས་རེད་གོ་ར་ཅིག་ན། ད་བསམ་བློ་ག་རེ་བཏང་ཡ་འདུག་ཟེར་ན། ཨ་ནི་འདོད་པ་ལ་ཆགས་པ་དང་བྲལ་བའི་གི་གང་ཟག་ཅིག་ཡོད་ར། འདོད་པ་ལ་ཆགས་པ་དང་བྲལ་བའི་གི་འདོད་པའི་རྟེན་ཅན་གྱི། དཔེར་ན་བསམ་གཏན་དང་པོ་མངོན་ཤེས་ཐོབ་པའི་འདོད་པའི་རྟེན་ཅན་གྱི་གང་ཟག་ཅིག་ཡོད་ར། དེའི་རྒྱུད་ཀྱི་འཇིག་ལྟ་དེ་ཆོས་ཅན་ཟེར། དེ་འཇིག་ལྟ་དེ་བསམ་གཏན་དང་པོ་འཇིག་ལྟ་ཆགས་བསྡད་ཡོད་ར་རེད། འོ་དེ་འཇིག་ལྟ་དེ་ཆོས་ཅན་ཟེར། ད་དེ་ག་རེ་ཟེར་ན་ཁམས་སྐལ་བ་མཉམ་པའི་ཀུན་འགྲོ་ཡིན་པར་ཐལ་ཅེས་ནི་འདོད་ར་བ། ད་དེ་ཡིན་ཙང་ནི་དེ་གི་དམིགས་པ་དེ་ཞོག་ཟེར་བ། དེ་དམིགས་པ་དེ་ག་རེ་བཞག་ཟེར། དེ་དམིགས་པ་དེ་ནི་རང་རྒྱུད་ཀྱི་ཕུང་པོ་དེ་བཞག་དགོས་ཀྱི་ར། ད་རྡོག་རྡོག་དེ་རང་ཇི་ལྟར་ཟེར་ན་རང་རྒྱུད་ཀྱི་ང་དང་ང་ཡི་གང་རུང་ལ་དམིགས་ནས་རྣམ་པ་ལྔ་སེམས་པའི་ཤེས་རབ་ཉོན་མོངས་ཅན་ལ་བཞག་དགོས་ཀྱི་ར། ད་རང་རྒྱུད་ཀྱི་ཕུང་པོ་ལ་བཞག་ཟེར་བ་ཡིན་ན་དེ་འཇིག་ལྟ་དེ་ཆོས་ཅན། རང་རྒྱུད་ཀྱི་ཕུང་པོ་ལ་དམིགས་པར་ཐལ་ཟེར། རང་རྒྱུད་ཟེར་ན་གང་ཟག་དེ་འདོད་པའི་རྟེན་ཅན་ཆགས་བསྡད་ཡོད་ར། དེ་ཟེར་ནས་ཉར་དགོས་ཀྱི་ར། རང་རྒྱུད་ཀྱི་ཕུང་པོ་ལ་དམིགས་སོང་ན། འདོད་པའི་རྟེན་ཅན་གང་ཟག་རྒྱུད་ཀྱི་ཕུང་པོ་ལ་དམིགས་པར་ཐལ། འདོད་ཟེར་ན་དེ་ཕུང་པོ་དེ་འདོད་པའི་སྒོམ་སྤང་ར། ད་ཕུང་པོ་ལ་དམིགས་སོང་ན་དེ་ཆོས་ཅན། འོག་ས་གི་སྤང་བྱ་ལ་དམིགས་པར་ཐལ་ཟེར་ར། འོག་ས་གི་སྤང་བྱ་ལ་དམིགས་པར་ཐལ། འདོད་པའི་རྟེན་ཅན་གྱི་གང་ཟག་ཕུང་པོ་ལ་དམིགས་པ་གང་ཞིག་དེ་འདོད་པའི་སྒོམ་སྤང་ཡིན་པའི་ཕྱིར་རོ་ཟེར་ར། འདོད་པའི་སྤང་བྱ་ཡིན་པའི་ཕྱིར་རོ། དམིགས་ཟེར་ན་མ་དམིགས་པར་ཐལ། ཁྱོད་གོང་མའི་ཉོན་མོངས་ཡིན་པའི་ཕྱིར་རོ། ཁྱབ་པ་མ་བྱུང་ཟེར་ན་གོང་མའི་ཉོན་མོངས་ཀྱི་འོག་མའི་གི་སྤང་བྱ་ལ་དམིགས་པ་ཡོད་པར་ཐལ་ཟེར་དེ་རེད་ད། གོང་མའི་ཉོན་མོངས་ཀྱི་འོག་མའི་སྤང་བྱ་ལ་དམིགས་པ་མེད་པ་དང་འོག་མ་ལ་མ་དམིགས་པ་མེད་པ་དེ་ད་ཡོངས་གྲགས་ནས་ཆགས་བསྡད་ཡོད་ར། ད་དམིགས་པ་ཡོད་ཟེར་ན་གོང་མའི་ཉོན་མོངས་ཀྱི་འོག་མའི་གི་ཡ་སྤང་བྱ་རིགས་ལྔ་ལ་དམིགས་པ་ཡོད་པར་ཐལ། འདོད་ཟེར་བ་ཡིན་པ་ཡིན་ན་ད་གཟུགས་མེད་ཀྱི་ཀུན་འགྲོ་དེ་ལ་ཁམས་སྐལ་བ་མི་མཉམ་པའི་ཀུན་འགྲོ་བཞག་ཡ་ཡོད་པར་ཐལ་ར། ནམ་རྒྱུན་ང་ཚོ་ཁམས་སྐལ་བ་མི་མཉམ་པའི་ཀུན་འགྲོ་དེ་ལ་འདོད་པ་དང་གཟུགས་ལ་མ་གཏོགས་པའི་གཟུགས་མེད་ལ་ཡོད་མ་རེད། གཟུགས་མེད་ལ་ཡོད་ན་ཡང་གཟུགས་མེད་ཀྱི་གོང་ལ་ཡང་ཁམས་ལ་ཡང་དམིགས་པ་ཅིག་དགོས་རེད་ཟེར། ད་གཟུགས་མེད་ཀྱི་གོང་ལ་ཡང་འཇིག་རྟེན་པའི་ཁམས་གཞན་མེད་པ་ཡིན་པ་སོང་ཙང་ཁོ་དམིགས་ས་ཡོད་མ་རེད་ཟེར་ནོ། ད་གལ་ཏེ་འོག་མ་ལ་མ་དམིགས་པ་ཡོད་བྱུང་ན་གཟུགས་མེད་ཀྱི་ཁམས་སྐལ་བ་མི་མཉམ་གཟུགས་མེད་ཀྱི་ཀུན་འགྲོ་དེ་ཚོ་ཡང་རང་སའི་སྤང་བྱ་རིགས་ལྔ་དང་ས་གཞན་གྱི་སྤང་བྱ་རིགས་ལྔ་ལ་དམིགས་པ་ཡོད་བྱུང་ད་ག་རེ་རེད་ཟེར་ན་འོག་ས་ལ་མ་དམིགས་ཆོག་གི་འདུག་ཨ་ཟེར་རྟགས་གསལ་ཅིག་གཏོང་དགོས་ར་རེད། ཡོད་བྱུང་ན་ད་ཀུན་འགྲོ་དེ་ལ་མང་པོ་ཅིག་ཆགས་འགྲོ་གི་འདུག་ད། འོ་དེ་ཅི་རེད། ཁམས་སྐལ་བ་མི་མཉམ་པའི་ཀུན་འགྲོ་དེ་ལ་ར། འོ་དེ་ཅིའི་ཕྱིར། ད་འཇིག་ལྟ་དེ་གི་ཡ་དམིགས་པ་དེ་འདོད་པའི་སྒོམ་སྤང་དེ་བཞག་གི་མ་རེད་ཟེར་ན་ད་ག་རེ་བཞག་དགོས་རེད། འདོད་པའི་ཕུང་པོ་དེ་བཞག་གི་མ་རེད་ཟེར་ན་འདོད་པའི་རྟེན་ཅན་གྱི་གང་ཟག་ཁོ་རང་གི་ཡ་བདག་དང་བདག་གིར་བཏགས་ས་དེ་སོ་སོ་གི་ཡ་ཕུང་པོ་ལ་བཏགས་དགོས་ཀྱི་རེད་མ་གཏོགས་པའི་གཞན་མ་བཏགས་ས་ཡོད་མ་རེད་ད། ད་དེ་མ་རེད། ད་གོང་མའི་གི་ཡ་ཕུང་པོ་དེ་ཚོ་བཞག་གི་ཡིན། ཁོ་གོང་མའི་ཉོན་མོངས་རེད་འདུག་ཟེར་ན། དེ་འདོད་པའི་རྟེན་ཅན་གྱི་གང་ཟག་རྒྱུད་ཀྱི་འཇིག་ལྟ་དེ་གི་ཡ་གོང་མའི་གི་ཕུང་པོ་དེ་ཚོ་ལ་དམིགས་ནས་བདག་གིར་བྱེད་པ་ཡོད་པར་ཐལ། ཡོད་སོང་ན་གོང་མ་ལ་ཡང་དམིགས་པ་ཡོད་པར་ཐལ། འདོད་ཟེར་བ་ཡིན་ན་གོང་མའི་ལྷ་ཡི་ཕུང་པོ་ལ་དམིགས་ནས་དམིགས་པ་ཡོད་པར་ཐལ། བསམ་གཏན་དང་པོ་ལྷ་ཡི་ཕུང་པོ་ལ་དམིགས་ནས་བདག་གིར་བྱེད་པ་ཡོད་པར་ཐལ། ད་དེ་འདྲའི་རང་གི་སྤྱིར་བཏང་དུ་ཡོད་རྒྱུ་མ་རེད་དེ། ད་རིགས་པས་དེད་འགྲོ་ན་མཚམས་དེ་འདྲ་ཅིག་སླེབས་འགྲོ་གི་ཡོད་ར་རེད། ད་བསམ་གཏན་དང་པོ་ལྷ་དེ་ཚོ་ལ་དམིགས་ནས་ཡ། འདི་གི་ཕུང་པོ་དེ་བདག་གིར་བྱེད་པ་ཡོད་པར་ཐལ། གལ་ཏེ་བདག་གིར་ཅིག་བྱེད་ན་འདོད་པའི་ཉོན་མོངས་ནི་ཁོ་ལ་ཡོད་མ་རེད། བདག་གིར་བྱེད་ས་དེ་གོང་མའི་གི་ཡ་ཕུང་པོ་ཅིག་དགོས་ཀྱི་ཡོད་ར་དམིགས་པ་ཅིག་ད་དེ་གོང་མའི་གི་ལྷ་གི་ཕུང་པོ་ལ་སོགས་པ་དེ་ཚོ་བཞག་གི་ཡིན་ཟེར་བ་ཡིན་ན་དེ་ལ་དམིགས་པར་ཐལ། འདོད་ཟེར་བ་ནི་མ་ཡིན་པར་ཐལ། ད་ལྟ་འཇིག་ལྟ་རྒྱུད་ལ་ལྡན་པའི་གང་ཟག་དེ་དང་འཇིག་ལྟ་གི་དམིགས་ས་གི་ཕུང་པོ་རྒྱུད་ལ་ལྡན་པའི་གང་ཟག་གཉིས་པོ་དེ་རྒྱུད་དང་ཕུང་པོ་ཐ་དད་པའི་ཕྱིར་རོ། ད་ཁྱབ་པ་མ་བྱུང་ཟེར་ན་མཆིམས་མཛོད་ནང་ལ་ཡང་འོག་མ་དང་གོང་མ་དང་རྒྱུད་དང་ཕུང་པོ་ཐ་དད་པའི་ཕྱིར་རོ་གསུངས་དུས་བསམ་བློ་དེ་འདྲ་ན་ཅིག་བཏང་དགོས་མེད་འགྲོ་སོང་བསམ་འདྲ་ཅིག་འདུག་ར་བ། དེ་འདྲ་མ་བཏང་པ་ཡིན་པ་ཡིན་ན་ཁོ་འཇིག་ལྟ་དེ་གི་འདོད་པའི་འཇིག་ལྟ་གི་དེ་གི་ཨ་ནི་ཁམས་གོང་མ་ལ་དམིགས་པ་མེད་པའི་རྒྱུ་མཚན་དེ་རྒྱུད་དང་ཕུང་པོ་ཐ་དད་པའི་རྟགས་བཀོད་སྟངས་ལ་བལྟས་པ་ཡིན་ན། ད་ལྟ་འཇིག་ལྟ་དེ་ཡིན་ཡ་དེ་བསམ་གཏན་དང་པོ་འཇིག་ལྟ་རེད་དེ། རྒྱུད་ལ་ལྡན་མཁན་གང་ཟག་འདོད་པའི་གང་ཟག་ཆགས་བསྡད་ཡོད་ར། འདོད་པའི་གནས་ལ་སྡོད་བསྡད་ཡོད་ར་གང་ཟག་དེ། དེའི་རྒྱུད་ཀྱི་འཇིག་ལྟ་དེ་གི་བདག་གིར་བྱེད་ཡ་དེ་སོ་སོ་གི་ད་ལྟ་ཡོད་བཞིན་པའི་གི་ཕུང་པོ་དེ་ཚོ་ལ་དམིགས་ནས་བདག་གིར་བྱེད་དགོས་རེད་མ་གཏོགས་པའི། གོང་མའི་ལྷ་དེ་ཚོ་ལ་བདག་གིར་བྱེད་པ་མེད་པ་ན་ཅི་རུང་ད་དེ་གལ་ཏེ་ཡོད་པ་ཡིན་པ་ཡིན་ན་ད་རྟགས་གསལ་དེ་དུ་གཏོང་དགོས་ཡིན་ས་རེད་ར། ད་གང་ལྟར་མདོར་བསྡུས་པ་ཡིན་པ་ཡིན་ན། འཇིག་ལྟ་དེ་གི་དམིགས་པ་དེ་ག་རེ་བཞག་དགོས་ཀྱི་རེད་ཟེར་དེ་རེད་ར། ད་སྲིད་པའི་རྩ་བ་དང་འབྲེལ་བ་ག་རེ་ཡོད་རེད་གསུངས་དུས་ང་ཚོ་སོ་སོའི་སྐྱེ་བོ་དེ་ཚོ་གི་ལས་བསགས་པ་ལ་ངེས་པར་དུ་སྲིད་པའི་རྩ་བ་འཇིག་ལྟ་འདྲ་པོ་ཅིག་ངེས་པར་དགོས་ར་རེད། སྲིད་པའི་རྩ་བ་སྒང་ལ་རྩོད་ཟེར་ན་འདི་བཏང་ཆོག་གི་རེད་ར། ག་རེ་རེད་ཟེར་ན་ཡ། སོ་སོའི་སྐྱེ་བོ་ལས་བསགས་པ་ལ་ངེས་པར་དུ་འཇིག་ལྟ་ན་ཅིག་དགོས་པ་ཡིན་ན། འདོད་པ་ལ་ཆགས་པ་དང་བྲལ་བའི་གི་འདོད་པའི་རྟེན་ཅན་གྱི་གང་ཟག་དེ་གི་ལས་བསགས་པ་ལ་འཇིག་ལྟ་དགོས་ར། འོ་དེ་འཁོར་བའི་རྩ་བ་དེ་འཇིག་ལྟ་དེ་བསམ་གཏན་དང་པོ་འཇིག་ལྟ་དེ་ཆོས་ཅན། ཁོ་གི་དམིགས་པ་དེ་ག་རེ་བཞག་དགོས་ཀྱི་རེད་ཟེར་རྟགས་གསལ་གཏོང་ཆོག་གི་རེད་ར། ད་དམིགས་པ་དེ་འདོད་པའི་ཕུང་པོ་བཞག་འགྲོ་བ་ཡིན་པ། འདོད་པའི་སྤང་བྱ་ལ་དམིགས་པ་ཆགས་འགྲོ་གི་རེད། ཁོ་གོང་མའི་ཉོན་མོངས་ཆགས་དེ་རེད། གོང་མའི་འོག་མའི་ཉོན་མོངས་ཀྱི་འོག་མ་ལ་དམིགས་པ་མི་འདུག་ཟེར་རྟགས་གསལ་དེ་གཏོང་དགོས་ཀྱི་རེད་ར། ད་བསམ་གཏན་དང་པོའི་ཕུང་པོ་དེ་ཚོ་བཞག་དགོས་རེད་ཟེར་ན་གང་ཟག་དེ་འདོད་པའི་རྟེན་ཅན་ཆགས་བསྡད་ཡོད་རེད། དེ་རྒྱུད་ལ་ལྡན་མཁན་གང་ཟག་གཉིས་པོ་དེ་རྒྱུད་དང་ཕུང་པོ་ཐ་དད་པ་ཆགས་བསྡད་ཀྱི་འདུག་དེ་ཡིན་སོང་ཙང་རྒྱུད་དང་ཕུང་པོ་ཐ་དད་པ་ལ་དམིགས་པ་མེད་པ་དང་གསུངས་ཤག་དེ་ཡོད་པ་ཡིན་པ་ཡིན་ན་འཇིག་ལྟ་དེ་ལ་ཁམས་སྐལ་བ་མི་མཉམ་པའི་ཀུན་འགྲོ་ཡོད་པ་ཆགས་འགྲོ་གི་འདུག་ཟེར་ནས་རྟགས་གསལ་དེ་དེ་རེད་ར། དེ་གཅིག་རེད་ལ། ད་ཁམས་གོང་མའི་གི་ལྷ་གི་ཕུང་པོ་དེ་ཚོ་ལ་དམིགས་ནས་ཡང་བདག་གིར་བྱེད་པ་ཡོད་པ་ཆགས་འགྲོ་གི་འདུག་དེ་ཕལ་ཆེར་འཇིག་ལྟ་ལ་ཡོད་ས་མ་རེད་ཨ་རེད། འོ་དེ་ཡོད་པ་ཆགས་འགྲོ་གི་འདུག་ད་དེ་ཡང་མེད། འོག་མ་ལ་ཡང་མ་དམིགས། འོག་མའི་སྤང་བྱ་དེ་ལའང་མ་དམིགས། གོང་མའི་གི་སྤང་བྱ་དེ་ལའང་མ་དམིགས། ཡང་ན་གོང་མའི་གི་རྒྱུད་ལ་ལྡན་པའི་གང་ཟག་རྒྱུད་ཀྱི་ཕུང་པོ་དེ་ཚོ་ལའང་མ་དམིགས་ཟེར་བ་ཡིན་ན་འཇིག་ལྟ་གི་དམིགས་པ་དེ་མེད་པ་ཆགས་འགྲོ་གི་འདུག་འོ་ད་དེའི་རྗེས་སུ་ཕྲ་རྒྱས་ཀུན་ཏུ་འགྲོ་རྣམས་ནི་ཞེས་སོགས་ཀྱིས་ཟག་པ་བརྗེད་མི་བརྗེད་ཀྱི་སྐོར་ལ་ཡང་རྟགས་གསལ་གཏོང་ཤོག་ན་ཅིག་གསུངས་པ་ཡིན་ན། འདིའི་སྐོར་ལ་རྟགས་གསལ་དེ་ཀ་རང་གཉིས་པའི་སྐོར་སུ་བྱ་རྒྱུ་དེ་ནང་ལ་ཡོད་ར་ར་སྤྱིར་བཏང་དེ། ད་མཆིམས་མཛོད་བྱས་པ་ཡིན་ན། ཚིགས་བཅད་དེ་བརྗེད་པ་དང་མ་བརྗེད་པ་བྱས། རྩ་བ་བྱས་ན་ཕྲ་རྒྱས་ཀུན་ཏུ་འགྲོ་རྣམས་ནི་ཞེས་སོགས་ཀྱིས་བྱས། ད་མཆིམས་མཛོད་ནང་ལ་ཅིག་ག་རེ་གསུངས་ཡོད་རེད་ཟེར་ན། ཟག་མེད་གོང་མའི་ཡུལ་ཅན་མིན། བདག་གིར་མ་བྱས་གཉིས་པའི་ཕྱིར་ཞེས་པའི་སྐབས་སུ། ཟག་མེད་དང་ས་གོང་མའི་གི་ཡུལ་ཅན་གྱི་ཉོན་མོངས་པས་དེ་དག་ལ་དམིགས་ཀྱང་བརྗེད་པ་མིན་ཏེ་གསུངས་ཡོད་རེད། ད་ཡིག་ཆུང་ནང་དུ་ཡང་དམིགས་པའི་སྒོ་ནས་བརྗེད་པ་མིན་ཏེ། ད་དེ་མ་ཡིན་པ་དང་ཟག་པ་མེད་པའི་སྒོ་ནས་བརྗེད་པ་དང་མཚུངས་ལྡན་སྒོ་ནས་བརྗེད་པའི་གི་དོན་བཞག་ཤོག་ཟེར་ན་རྟགས་གསལ་བཏང་བཞག་ན་ར། འོ་ད་བཏང་སྟངས་དེ་ཀ་རང་གཉིས་པའི་སྐབས་སུ་བྱ་བྱེད་དུས་ནང་ལ་ཡོད་དེ་གི་འགྲིག་ས་རེད་ར། ད་འདིའི་སྐབས་སུ་མཚུངས་ལྡན་ཁོ་ནའི་བརྒྱད་པ་12་དང་ཅི་རིགས་སྒོ་ནས་བརྒྱད་པ་21་དང་གཉིས་ཀའི་བརྒྱད་པ་62་ཅིག་ཡོད་ར། འོ་ད་དེ་ཚོ་མ་ཅིག་བཤད་བཅུག་ཡ་བྱེད། ད་བཤད་ཚར་བའི་རྗེས་ལ་མཆིམས་མཛོད་ནང་ལ་ག་རེ་གསུངས་ཤག་ཟེར་ན། ད་ལྟ་གོང་ལ་དེ་དམིགས་པའི་སྒོ་ནས་བརྒྱད་པ་མེད་དེ་ཅིག་གསུངས་འདུག་དེ་སོང་ཙང་ཡང་ཟག་མེད་ཡུལ་དུ་བྱེད་པ་དང་གོང་མའི་ཡུལ་དུ་བྱེད་པའི་གི་ཉོན་མོངས་དེ་ཚོ་དམིགས་པའི་སྒོ་ནས་བརྒྱད་པ་མ་ཡིན་པར་ཐལ། དམིགས་པའི་སྒོ་ནས་བརྒྱད་པ་མ་ཡིན་ཟེར་ན། དམིགས་པའི་སྒོ་ནས་བརྒྱད་པ་ཡིན་པར་ཐལ། ཁྱོད་ལ་དམིགས་ནས་ཡང་ཉོན་མོངས་བརྒྱད་པ་ཡོད་པའི་ཕྱིར་རོ་ཟེར་དེ་རེད་ར། ཁྱོད་ལ་དམིགས་ནས་ཉོན་མོངས་བརྒྱད་པ་ཡོད་ན་ཁྱོད་དམིགས་པའི་སྒོ་ནས་བརྒྱད་པ་ཡིན་པས་མ་ཁྱབ་པར་ཐལ། མ་ཁྱབ་ཟེར་ན་བུམ་པ་ཆོས་ཅན། དམིགས་པའི་སྒོ་ནས་བརྒྱད་པ་མ་ཡིན་པར་ཐལ། དམིགས་པའི་སྒོ་ནས་བརྒྱད་པ་མ་ཡིན་ཟེར་ན་བུམ་པ་ཆོས་ཅན། ཟག་བཅས་མ་ཡིན་པར་ཐལ། ཟག་བཅས་ཡིན་ཟེར་ན་དམིགས་པ་དང་མཚུངས་ལྡན་གང་རུང་སྒོ་ནས་ཟག་པ་བརྒྱད་རུང་ཡིན་པར་ཐལ། འདོད་ཟེར་ན་ག་རེ་ཡིན་ཟེར་དེ་རེད་ར། ད་བུམ་པ་དེ་ཚོ་དམིགས་པའི་སྒོ་ནས་ཟག་པ་བརྒྱད་རུང་ཡིན་ལབ་དགོས་ཀྱི་རེད། མཚུངས་ལྡན་སྒོ་ནས་ཟག་པ་བརྒྱད་རུང་ན་ཁོ་མཚུངས་ལྡན་ཡིན་དགོས་ཀྱི་རེད། དེ་མ་ར། ད་དམིགས་པའི་སྒོ་ནས་ཟག་པ་བརྒྱད་རུང་ན་ཁོ་ལ་དམིགས་ནས་ཉོན་མོངས་བརྒྱད་ཡོད་རེད་ཟེར་དེ་གསུང་དགོས་ཀྱི་རེད་ར། ལབ་ཡ་དེ་དེ་རེད། ད་ཡིན་ན་འདིའི་སྐབས་སུ་མ་ཞིབ་ཚགས་པོ་བལྟ་དུས་ག་འདྲ་ན་ཅིག་རེད་འདུག་ཟེར་ན། ཟག་པ་དམིགས་པའི་སྒོ་ནས་བརྒྱད་པ་ཟེར་ཡ་དེ་དང་དམིགས་པའི་སྒོ་ནས་ཟག་པ་བརྒྱད་རུང་རྦད་དེ་ཁ་ཁ་རེད་འདུག་ཟག་པའི་དམིགས་པའི་སྒོ་ནས་བརྒྱད་པ་དེ་ལ་ཡ་ག་རེ་ཡིན་དགོས་ཀྱི་འདུག་ཟེར་ན། ཕལ་ཆེར་འདི་འདྲ་མིན་འགྲོ་བསམ་བསམ་ན་ཅིག་འདུག་ར། ཨ་ནི་ཕྲ་རྒྱས་91་པོ་ཐམས་ཅད་དེ་མཚུངས་ལྡན་སྒོ་ནས་བརྒྱད་འགྱུར་ཡིན་ཟེར་བ་ལ་བྱེད། ཨ་ནི་ཟག་པ་དམིགས་པ་དང་མཚུངས་ལྡན་སྒོ་ནས་བརྒྱད་པ་དེ་ལ་རང་ཉིད་ཟག་པ་ཡིན་དགོས་ཀྱི་རེད། ད་གང་ལྟར་ཟག་པ་དེ་ཉིད་དམིགས་པའི་སྒོ་ནས་བརྒྱད་པ་དང་མཚུངས་ལྡན་སྒོ་ནས་བརྒྱད་པ་ཟེར་དེ་བསམ་བློ་གཏོང་དགོས་ཀྱི་ཡིན་ས་རེད་ར། ཟག་པ་དམིགས་པ་དང་མཚུངས་ལྡན་སྒོ་ནས་བརྒྱད་འགྱུར་ཡིན་པ་དེ་ལ་རང་ཉིད་ཟག་པ་ཡིན་དགོས་ཟེར་ར། འོ་དེ་འདྲའི་ནང་གི་བསམ་བློ་བཏང་ཡ་ཡོད་མེད་འགྲོ་བསམ་བསམ་ན་ཅིག་འདུག་སྤྱིར་བཏང་གི་འདིའི་འགྲོ་སྟངས་དེ། ད་ཡིན་ནམ་རྟགས་གསལ་བཏང་དུས། ཨ་ནི་དམིགས་པ་དང་མཚུངས་ལྡན་སྒོ་ནས་ཟག་པ་བརྒྱད་རུང་མི་རུང་ཞེས་པའི་གི་ཡ་ཟག་པ་བརྒྱད་རུང་མི་རུང་ཚུལ། དམིགས་པའི་སྒོ་ནས་ཟག་པ་བརྒྱད་ཚུལ་དང་མཚུངས་ལྡན་སྒོ་ནས་ཟག་པ་བརྒྱད་ཚུལ། ཟག་པ་དམིགས་པའི་སྒོ་ནས་བརྒྱད་པ་དང་ཟག་པ་མཚུངས་ལྡན་སྒོ་ནས་བརྒྱད་ཚུལ་དེ་ཚོ་བསམ་བློ་གཏོང་དགོས་ཀྱི་རེད་ར། ད་བུམ་པ་ཟག་བཅས་ཡིན་ཟེར་ཁས་བླངས་ཚར་བའི་རྗེས་ལ་བུམ་པ་དེ་ག་རེ་ཡིན། དམིགས་པའི་སྒོ་ནས་ཟག་པ་བརྒྱད་རུང་ར་མཚུངས་ལྡན་སྒོ་ནས་ཟག་པ་བརྒྱད་རུང་རེད་གསུངས་དུས་དམིགས་པའི་སྒོ་ནས་ཟག་པ་བརྒྱད་རུང་ཡིན་ཟེར་ལབ་དགོས་ཐུག་གི་ར། མཚུངས་ལྡན་སྒོ་ནས་ཟག་པ་བརྒྱད་རུང་ཁོ་མཚུངས་ལྡན་ཡིན་དགོས་ཀྱི་ར། ད་དམིགས་པའི་སྒོ་ནས་ཟག་པ་བརྒྱད་རུང་ཡིན་ཏེ་ཁྱོད་ལ་དམིགས་པའི་གི་ཟག་མེད་བརྒྱད་པ་ཡོད་པའི་ཕྱིར་རོ་ཟེར་ན། ད་ཆོས་ཅན་དེ་ཡང་ཟག་མེད་ལ་དམིགས་པའི་གི་ལོག་ལྟ་ཐེ་ཚོམ་མ་རིག་པ། ད་ཁམས་གོང་མ་ལ་དམིགས་པའི་གི་ཉོན་མོངས། དེ་ཚོའི་རིགས་དེ་ཡ་དེ་ཚོ་ལ་དམིགས་ཀྱི་རེད། དེ་ཡིན་ན་དམིགས་པའི་སྒོ་ནས་བརྒྱད་ཀྱི་མ་རེད་ཟེར་གསུངས་ཤག་ར། ད་དྲང་མོ་བཤད་ན་ཟག་པ་དེ་དམིགས་པའི་སྒོ་ནས་བརྒྱད་ཀྱི་མ་རེད་ཟེར་ལབ་དགོས་ཡ་ན་ཆོས་རོ་ར། ད་ཡིན་ན་གཞུང་དེ་ཚོ་ནང་དམིགས་པའི་སྒོ་ནས་བརྒྱད་ཀྱི་མ་རེད་གསུངས་ཤག་ར། ད་དམིགས་པའི་སྒོ་ནས་བརྒྱད་པ་མ་ཡིན་པར་ཐལ་ཟེར་དུས་དམིགས་པའི་སྒོ་ནས་བརྒྱད་ཟེར་ན་ག་རེ་བརྒྱད་ཟེར་དགོས་རེད། ད་དམིགས་པའི་སྒོ་ནས་ཟག་པ་བརྒྱད་ཟེར་དགོས་རེད། ད་དམིགས་པའི་སྒོ་ནས་ཟག་པ་བརྒྱད་པ་མ་རེད་ཟེར་ན་དམིགས་པའི་སྒོ་ནས་ཟག་པ་བརྒྱད་པ་ཡིན་པར་ཐལ། ཁྱོད་ལ་དམིགས་ནས་ཡང་ཟག་པ་བརྒྱད་ཡ་ཡོད་པའི་ཕྱིར་རོ། སྤྱིར་བཏང་རྟགས་གསལ་དེ་ཕར་འགྲོ་བསྡད་དགོས་ན་ཡིན་ཡ་དེ་དོན་དེ་ག་རེ་རེད་བསྡད་དགོས་རེད་ཟེར་ན། དམིགས་པའི་སྒོ་ནས་ཟག་པ་བརྒྱད་ཟེར་དུས་ཁོ་ལ་དམིགས་ནས་ཡང་གི་ཟག་པ་བརྒྱད་བརྒྱད་ཡ་ཡོད་ན་དམིགས་པའི་སྒོ་ནས་ཟག་པ་བརྒྱད་ཟེར་དགོས་ར་རེད། ཟག་པ་དམིགས་པའི་སྒོ་ནས་བརྒྱད་ཟེར་དུས་རང་ཉིད་ཟག་པ་ཡིན་པ་གཞི་བཞག་བྱས་ནས་ཁོ་རང་གི་དམིགས་པ་དེ་གི་ཁོ་བརྒྱད་ཀྱི་འདུག་མི་འདུག་འོ་དེ་བལྟ་དགོས་དགོས་ཡིན་ས་རེད་ར། ཡིན་ན་རྟགས་གསལ་དེ་ད་དེ་འདྲའི་ནང་ཅིག་བཏང་བཞག་ན་ཕལ་ཆེར་འགྲིག་འགྲོ་ཡིན་ས་རེད་རོ། ཨ་ནི་ཁོ་ག་རེ་ཟེར་དོན་དེ་ཚོ་བཤད་འོང་ཚང་མ་ལ་སྲིད་པ་ཡོད་མ་ར། ཟག་པ་དམིགས་པའི་སྒོ་ནས་བརྒྱད་ཟེར་དམིགས་པའི་སྒོ་ནས་ཟག་པ་བརྒྱད་པ་ཆེ་པོ་འདི་ཡོད་ཟེར་སྐད་ཡོད་མ་ར། འོ་ད་དེ་ཚོ་མ་སྤང་རེ་བྱས་ན་ཅིག་རྟགས་གསལ་ཅིག་བཏང་བཞག་འགྲིག་ཡིན་ས་རེད་ར། ད་གོང་དུ་རྟགས་གསལ་གཉིས་པ་དེ་ནང་ལ་ཅིག་ག་རེ་ལྷག་འདུག་ཟེར་ན། ཨ་ནི། འཇིག་ལྟ་དེ། འཇིག་ལྟ་དང་མཐར་ལྟ་གཉིས་པོ་དེ། འདུས་པའི་འཇིག་ལྟ་མཐར་ལྟ་གཉིས་པོ་དེ་ག་རེ་བཞག་ཡོད་ཟེར། འདུས་པའི་འཇིག་ལྟ་མཐར་ལྟ་གཉིས་བརྗོད་ར། སྡུག་བསྔལ་མཐོང་སྤང་ངམ་བཅོམ་པའི་འཇིག་ལྟ་མཐར་ལྟ་གཉིས་པོ་དེ། འོག་ལ་ཡ། དམིགས་པ་ཡོངས་ཤེས་སྒོ་ནས་ཡང་སྤང་ཚུལ་བཤད་འོང་ཚང་མ་ལ་ཁོ་དམིགས་པ་ཡོངས་ཤེས་སྒོ་ནས་སྤང་ཚུལ་དེ་ནང་བཞག་ཡོད་ར། དམིགས་པ་ཡོངས་ཤེས་སྒོ་ནས་སྤང་བ་ག་ཚོད་རེད། 80་ར་10་ཡོད་ར། དེ་ནང་ལ་ཡང་བཞག་ཡོད་ར། ད་དམིགས་པ་ཡོངས་ཤེས་སྒོ་ནས་སྤངས་པ་བཞག་པ་ནི་འཇིག་ལྟ་དང་མཐར་ལྟ་དེ་སྤངས་པ་ལ་དེའི་དམིགས་པ་ཡོངས་སུ་ཤེས་པའི་སྒོ་ནས་སྤང་དགོས་དགོས་རེད་ཟེར་ར། ཐོ་འཛིན་པའི་གི་ག་རེ་ཟེར། མི་འཛིན་པའི་ཐོ་ཞེས་པའི་མི་འཛིན་ལྡོག་པ་ནང་བཞིན་དེ་གི་ཡ་རྣམ་པ་འགལ་བ་ཤེས་པའི་སྒོ་ནས་སྤང་དགོས་དགོས་རེད་གསུངས་དུས་ད་དེ་དགོས་པ་ད་ཟེར་རྟགས་གསལ་བཏང་ཡོད་ས་རེད་རོ། འདོད་ཟེར་བ་ཡིན་ན་ང་ཚོ་བསམ་གཏན་མངོན་གྱུར་ཐོབ་པ་དེ་ཡི་ཚེ་འཇིག་ལྟ་སྤང་འགྲོ་དགོས་ར། སྤང་བ་དེ་ཕྱི་རོལ་པ་དེ་ཚོ་གི་ཡ་བསམ་གཏན་མངོན་གྱུར་ཐོབ་པ་དེ་ཡི་ཚེ་འདུས་པའི་འཇིག་ལྟ་ལ་ཡིན་ད། ད་འདུས་པའི་འཇིག་ལྟ་སྤང་འགྲོ་དགོས་ར། དེ་ཡིན་སོང་ན་བསམ་གཏན་མངོན་གྱུར་ཐོབ་པའི་ཕྱི་རོལ་པ་དེ་གི་འདུས་པའི་འཇིག་ལྟ་སྤང་བར་ཐལ། སྡུག་བསྔལ་མཐོང་སྤང་ངམ་བཅོམ་པའི་འཇིག་ལྟ་སྤང་འགྲོ་དགོས་ར། མཐར་ལྟ་གཉིས་པོ་དེ་སྤང་བ་དེ་དམིགས་པ་ཡོངས་སུ་ཤེས་པའི་སྒོ་ནས་སྤང་བར་ཐལ། སྤང་ས་ནི་དམིགས་པ་ཡོངས་སུ་ཤེས་པ་དང་ཤེས་བྱ་ན་འཇིག་ལྟ་གི་ཞེན་ཡུལ་མེད་པར་རྟོགས་དགོས་ར། ད་དམིགས་པ་ཡོངས་སུ་ཤེས་ས་དེ་མ་ཡིན་པ་དང་རྣམ་པ་འགལ་བའི་ཕྱིར་ཟེར་བལྟ་དགོས་ར། ཡིན་ས་ན་བདག་མེད་རྟོགས་པ་དང་ཟེར་རྟགས་གསལ་བཏང་ཡང་ཡོད་མི་འགྲོ་ར། ད་དམིགས་པ་ཡོངས་ཤེས་ཀྱི་སྒོ་ནས་སྤངས་པ་ཡིན་ན་དེ་འདྲས་ཀྱི་ཤེས་མི་དགོས་ན་ཕྲ་རྒྱས་ཚང་མ་དེ་དམིགས་པ་ཡོངས་ཤེས་སྒོ་ནས་སྤངས་པ་ཡིན་པ་དང་ཟེར་རྟགས་གསལ་བཏང་ཡང་ཡོད་ཡིན་ས་རེད་ར། ད་དེའི་རྗེས་སུ་ཕྲ་རྒྱས་ཇི་ལྟར་སྤོང་བའི་ཚུལ་རྩ་བ་བྱས་པ་ཡིན་ན་དམིགས་པ་ཡོངས་སུ་ཤེས་པ་དང་ཞེས་སོགས་ཀྱིས་བྱས་ར། ད་ཕྲ་རྒྱས་སྤོང་ཚུལ་གྱི་སྐོར་ལ་རྩོད་ཟེར་བ་ཡིན་ན་འདྲ། ཡང་ན་དམིགས་པ་ཡོངས་སུ་ཤེས་པའི་སྒོ་ནས་སྤོང་ཚུལ་ལ་སོགས་པའི་སྤོང་ཚུལ་སྐོར་གསུམ་གྱི་སྐོར་ལ་ཡང་རྟགས་གསལ་བཏང་ཤོག་ན་ཅི་ཟེར་བ་ཡིན་པ་ཡིན་ན། འདིའི་སྐོར་ལ་རྟགས་གསལ་གཏོང་དགོས་ཀྱི་ཡོད་ས་རེད་ར། གཅིག་འདི་རེད། གཉིས་ནི་ང་ཚོ་ད་ཕྲ་རྒྱས་སྤང་མི་སྤོང་སྐོར་ལ་ད་གང་རྒྱས་ཕྲ་རྒྱས་ཉོན་མོངས་སྤང་མི་སྤོང་སྐོར་ལ་རྟགས་གསལ་གཏོང་དུས་འདིའི་སྐོར་ཚོ་ཡང་ལུང་དང་རིགས་པ་དེ་ཚོ་ཚང་མ་དང་འབྲེལ་བ་ཡོད་དེ་ཡང་ན་ཅི་རེད་འདུག་ཨ་རེད། འོ་དེ་ཚང་མ་སྐོར་ལ་རེ་འབྲེལ་བཏང་ཆོག་གི་ཡོད་ས་རེད། དེ་གཅིག་ད་ས་བཅད་དེའི་ཕྲ་རྒྱས་ཇི་ལྟར་སྤོང་བའི་ཚུལ་ད་དེ་རྩ་བ་དེ་བཞག་ཞུ་ཟེར་བ། བཞག་ཟེར་བའི་རྗེས་ལ་ད་དམིགས་པ་ཡོངས་ཤེས་ཀྱི་སྒོ་ནས་སྤངས་པ་དང་། དེ་ལ་དམིགས་པ་ཡང་དག་པར་ཟིན་པས་སྤངས་པའི་སྤངས་པ་དང་། དམིགས་པ་སྤངས་པའི་སྤངས་པ་ཟེར་འདུག་དུས་ན་ཡུལ་ཅན་སྤངས་པའི་ཡུལ་སྤངས་པ་དང་ཡུལ་སྤངས་པའི་ཡུལ་ཅན་སྤངས་པ། འོ་དེ་ཐ་མ་གཉིས་དེ་དེ་བཞག་དགོས་དགོས་ར། ད་དང་པོ་དེ་ལ་ལྔ་བཅུ་དང་གཉིས་པ་དེ་ལ་དགུ་དང་གསུམ་པ་དེ་ལ་23། འོ་དེ་ཚོ་ཏོག་ཙམ་རོབ་རོབ་ཅིག་ངེས་དགོས་ཀྱི་ཡིན་ས་རེད་ར། ད་དང་པོ་དེ་ནང་ལ་ཡང་ག་རེ་ཡོད་རེད་ཟེར་དུས་འདུས་པའི་གི་སྡུག་བསྔལ་མཐོང་སྤང་ངོ་བོར་གྱུར་པའི་གི་འཇིག་ལྟ་མཐར་ལྟ་གཉིས་དེ་དེ་ནས་ཡོད་རེད་ར། ཀུན་འགྲོ་ནང་ལ་འཇིག་ལྟ་མཐར་ལྟ་གཉིས་ཡོད་རེད། འོ་དེ་དམིགས་པ་ཡོངས་ཤེས་ཀྱི་སྒོ་ནས་སྤངས་པ་དེ་བཞག་བསྡད་ཡོད་རེད། དེ་ཡིན་དུས་ཚང་མ་ལ་དམིགས་པ་ཡོངས་སུ་ཤེས་པའི་སྒོ་ནས་སྤང་ཚུལ་དེ་དང་། ཡུལ་ཅན་སྤངས་པའི་ཡུལ་སྤང་ཚུལ་དང་། ཡུལ་སྤངས་པའི་ཡུལ་ཅན་སྤང་ཚུལ། འོ་དེ་ཚོ་སྤང་ཚུལ་རེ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 ་མར་འདོན་ན་ཅིག་བྲིས་བྱས། ད་ཕྲ་རྒྱས་སྤངས་པ་ལ་ཡ། ད་དེ་གསུམ་པོ་གང་རུང་གྲངས་ངེས་དགོས་པ་ཡིན་པ་དང་། སྤངས་ན་དེ་འདྲས་ཅིག་སྤང་དགོས་པ་ཡིན་པ་དང་རོ། དེ་ལས་ལྷག་པ་ཡོད་ན་གསུམ་པོ་གསུམ་མི་བཤད་ཡ་ག་རེ་ཟེར་སྐད་ཆ་དྲི་ཆོག་གི་ར། ད་དེ་ངེས་དགོས་ཟེར་ན། ད་དང་པོ་དམིགས་པ་ཡོངས་ཤེས་ཀྱི་སྒོ་ནས་སྤང་ཚུལ་དེ་ག་རེ་བཞག་ཟེར། ད་སོ་སོའི་གོ་བ་ལེན་ཚུལ་ཅིག་དགོས་དགོས་ར་རེད། དམིགས་པ་ཡོངས་སུ་ཤེས་པའི་སྒོ་ནས་སྤངས་པ་ཟེར་དུས་ཕྲ་རྒྱས་དེ་གིས་དམིགས་པ་དེ་ཤེས་ནས་དེ་བཀག་པའི་སྒོ་ནས་སྤང་དགོས་ཀྱི་རེད་ཟེར། དེ་ཡང་ན་ཅིག་ཐོར་ཤེས་པས་མི་འཛིན་ལྡོག་པ་ཟེར་ཡ་དེ་རོ། འཛིན་སྟངས་དངོས་འགལ་གྱི་དགག་བྱ་དེ་ཕར་བཀག་ནས། ཨ་ནི་འདི་གི་ཡ་ཞེན་ཡུལ་སུན་ཕྱུང་བའི་སྒོ་ནས་ཕྲ་རྒྱས་དེ་སྤང་དགོས་ཀྱི་རེད་ཟེར་ན་ཅིག་ག་རེ་གསུངས་ཡོད་རེད་ཟེར་ན། མཆིམས་མཛོད་ནང་ལ་ཡ། བདེན་བཞིའི་རང་མཚན་ཡོངས་སུ་ཤེས་པས་སྤངས་ཏེ་རྣམ་པ་འགལ་བའི་ཕྱིར་རོ་ཟེར་ད་བཀོད་ཡོད་རེད། ད་དེ་ཡིན་པར་ཐལ། འདོད་ཟེར་ན། དམིགས་པ་ཡོངས་ཤེས་ཀྱི་སྒོ་ནས་སྤང་དགོས་པའི་སྤང་བྱ་དེ་ཡིན་ཟེར་ན། ཆོས་སྤངས་པ་ལ་དེ་ཡི་དམིགས་པ་ཡོངས་སུ་ཤེས་པའི་སྒོ་ནས་སྤང་དགོས་པ་ཡིན་པར་ཐལ། འདོད་ཟེར་བ་ཡིན་ན། འདུས་པའི་སྡུག་བསྔལ་མཐོང་སྤང་ངོ་བོར་གྱུར་པའི་འཇིག་ལྟ་དེ་ཆོས་ཅན། ད་ལྟ་གོང་དུ་ཞུས་པ་ནང་བཞིན་ཆོས་སྤངས་པ་ལ་ཡང་དམིགས་པ་ཡོངས་སུ་ཤེས་པའི་སྒོ་ནས་སྤང་དགོས་པར་ཐལ། དགོས་ཟེར་ན། འདུས་པ་ལ་ཆགས་པ་དང་བྲལ་བའི་གི་བསམ་གཏན་མངོན་གྱུར་ཐོབ་པའི་གི་ཕྱི་རོལ་པ་དེ་ཆོས་ཅན། དམིགས་པ་ཡོངས་སུ་ཤེས་པའི་སྒོ་ནས་སྤང་བར་ཐལ། འཇིག་ལྟ། འདུས་པའི་འཇིག་ལྟ་དེ་ར། སྤང་བར་ཐལ། འདུས་པའི་འཇིག་ལྟ་སྤངས་པའི་ཕྱིར་རོ། འདུས་པའི་ཉོན་མོངས་ཚང་མ་སྤངས་ཚར་ར། ད་འདུས་པའི་ཉོན་མོངས་ལ་ཆགས་པ་བྲལ་ཚར་ར་གོ། ཁོ་ཚོ་འདུས་པའི་འཇིག་ལྟ་སྤང་བར་ཐལ། འདོད་ཟེར་ན་འདུས་པའི་འཇིག་ལྟ་དེ་དམིགས་པ་ཡོངས་སུ་ཤེས་པའི་སྒོ་ནས་སྤང་བར་ཐལ་ཟེར་བ། འདོད་ཟེར་ན་འདུས་པའི་འཇིག་ལྟ་གི་དམིགས་པ་དེ་ཡོངས་སུ་ཤེས་པར་ཐལ། འདོད་ཟེར་བ་ནི་བདེན་བཞིའི་རང་མཚན་ཡོངས་སུ་ཤེས་པའི་སྒོ་ནས་སྤང་བར་ཐལ། མ་སྤངས་ན། དེའི་དམིགས་པ་ཡོངས་སུ་ཤེས་ནས་སྤང་ཚུལ་དེ་ཁས་ཞུགས་ཟེར་བ། ད་དེ་ར་ད་འཇིག་ལྟའི་གི་དམིགས་པ་དེ་བདག་དང་བདག་གི་བ་བཟུང་སྡོད་དུས་བདག་དང་བདག་གི་བ་བཀག་དགོས་ར། ད་བདག་དང་བདག་གི་བ་བཀག་དགོས་པ་ཡིན་ན། བདག་ཏུ་གྲུབ་པ་དང་བདག་གི་བར་འཛིན་པའི་གི་ཞེན་ཡུལ་དེ་བཀག་དགོས་ར། དེ་བཀག་ན་བདག་མེད་རྟོགས་དགོས་ཡ་ན་ཅི་རོ་ན་ནི་ན་ཕྱི་རོལ་པ་ཆོས་ཅན། བདག་མེད་རྟོགས་པར་ཐལ་ཟེར་དེ་ར། དེ་དམིགས་པ་ཡོངས་སུ་ཤེས་ཤེས་པའི་ཤེས་རྒྱུ་བ་གི་དམིགས་པ་དེ་ཁས་ཞུགས་ཟེར་དེ་ར་ད། ད་དམིགས་པ་ཡོངས་ཤེས་ཀྱི་སྒོ་ནས་མ་སྤངས་ཟེར་བ་ཡིན་ན་ལྔ་སྤྱོད་ནང་ལ་ཡང་དང་པོ་དེ་བཞག་བཞག་ཡོད་རེད། ད་དམིགས་པ་ཡོངས་ཤེས་ཀྱི་སྒོ་ནས་སྤང་ཚུལ་དེ་གཞན་པ་ཅིག་བཞག་འགྲོ་བ་ཡིན་པ་ཡིན་ན། ད་ཡུལ་ཅན་སྤངས་པའི་ཡུལ་སྤངས་པ་དང་ཡུལ་སྤངས་པའི་ཡུལ་ཅན་སྤངས་པ་དེ་ཚོ་ཚང་མ་དམིགས་པ་ཡོངས་ཤེས་ཀྱི་སྒོ་ནས་སྤངས་པ་ཡིན་པར་ཐལ་ཟེར་ནས་ཚུར་རྟགས་གསལ་བཏང་ཡོད་རེད་ར། འོ་དེ་འདྲས་ཅིག་བྱས། འོ་དེ་ལྔ་སྤྱོད་པ་ལ་མཐའ་ལ་ཡང་རྟགས་ག་རེ་བཀོད་ཡོད་རེད་ཟེར་ན། མཆིམས་མཛོད་བྱས་པ་ཡིན་པ་ཡིན་ན། ཐོར་ཤེས་པས་མི་འཛིན་ལྡོག་པ་ལྟར། མཐོང་ལམ་གྱིས་བདེན་བཞིའི་རང་མཚན་ཡོངས་སུ་ཤེས་པས་སྤངས་ཏེ་རྣམ་པ་འགལ་བའི་ཕྱིར་རོ། འོ་དེ་ཡིན་དུས་ཚང་མ་ལ་ཡང་བདེན་བཞིའི་རང་མཚན་ཡོངས་སུ་ཤེས་པའི་སྒོ་ནས་སྤང་ཚུལ་རྣམ་པ་འགལ་ཚུལ་གོ་བ་དེ་འདྲས་ཅིག་མ་ལེན་ན། གོ་བ་དེ་ག་འདྲས་ལེན་དགོས་ཀྱི་རེད་ཟེར། ད་ལྟ་གོང་དུ་ཞུས་པ་ནང་བཞིན་དེར་བསམ་བློ་མ་བཏང་དེ་ར། དེ་ཡིན་དུས་ཚང་མ་ལ་ཡང་། ཨ་ནི་བསམ་གཏན་མངོན་གྱུར་ཐོབ་པའི་ཕྱི་རོལ་པའི་གི་འཇིག་ལྟ། འདུས་པའི་འཇིག་ལྟ་དེ་ཆགས་པ་དང་བྲལ་བ་ཚང་མ་ལ་འདུས་པའི་འཇིག་ལྟ་གི་དམིགས་པ་ཡོངས་སུ་ཤེས་ཚུལ་དེ་ཁས་ཞུགས་ཟེར་བ། དེ་ཞེན་ཡུལ་བཀག་དགོས་ཀྱི་རེད་ཟེར་ཡ་ན་བསམ་བློ་གཏོང་དགོས་ཀྱི་རེད་དང་པོ། འོ་དེ་ཞེན་ཡུལ་བཀག་ན་བདག་ཏུ་གྲུབ་པ་བཀག་འགྲོ་གི། དེ་ནི་བདག་མེད་རྟོགས་འགྲོ་གི་འདུག་ཟེར་སྐྱོན་གཅིག་བཏང་པ་བྱས་ར། ད་གཉིས་པ་དེ་རེད། གཉིས་པ་དེ་ལ་ཡང་ང་ཚོ་ཡུལ་ཅན་སྤངས་པའི་ཡུལ་སྤངས་པ་ལ་བཞག་འོང་ཚང་མ་ལ་མཆིམས་མཛོད་ནང་ལ་ག་རེ་བཞག་ཡོད་རེད་ཟེར་ན། གང་སྐལ་བ་མི་མཉམ་པའི་ཀུན་འགྲོ་དགུ་དེ་བཞག་ཡོད་ར་རེད། ཁོ་ལ་དམིགས་པའི་སྐལ་བ་མཉམ་པའི་ཀུན་འགྲོ་11་ན་བརྗོད་ར། དེ་སྐལ་བ་མཉམ་པའི་ཀུན་འགྲོ་དེ་སྤང་དུས་དེ་སྤང་དགོས་ཀྱི་རེད། སྐལ་བ་མི་མཉམ་པའི་ཀུན་འགྲོ་དགུ་དེ་ཡིན་སོང་ཙང་ཡུལ་ཅན་སྤངས་པའི་ཡུལ་སྤངས་པ་བཞག་དགོས་ཀྱི་རེད། སྐལ་བ་མཉམ་པའི་ཀུན་འགྲོ་ཡི་དམིགས་པ་ནི་སྐལ་བ་མི་མཉམ་པའི་ཀུན་འགྲོ་དང་ཀུན་འགྲོ་ཡིན་པའི་ཕྱིར་རོ། ད་དེ་བལྟ་དགོས་ཡོད་ར། ད་དེ་ཡིན་པར་ཐལ་ཟེར་བ། ཡུལ་ཅན་སྤངས་པའི་ཡུལ་སྤངས་པ་ཟེར་དུས་སྐལ་བ་མི་མཉམ་པའི་ཀུན་འགྲོ་དགུ་དེ་ཆོས་ཅན། ཁྱོད་ཡུལ་ཅན་སྤངས་པའི་ཡུལ་སྤངས་པ་ཡིན་ཏེ། ཁྱོད་ལ་དམིགས་པའི་ཡུལ་ཅན་སྐལ་བ་མཉམ་པའི་ཀུན་འགྲོ་དག་སྤངས་པ་དེའི་ཚེ་ཁྱོད་སྤངས་པའི་ཕྱིར་རོ། ད་ཁྱབ་པར་ཐལ་ཟེར་བ། འོ་ཡུལ་ཅན་སྤངས་པའི་ཡུལ་སྤངས་པ་དེ་ལ་དེ་འདྲའི་བཞག་དགོས་པར་ཐལ། འདོད་ཟེར་བ་ཡིན་ན་ད་ཆོས་ཅན་འདི་འདྲ་ན་ཅིག་བཏང་ཡོད་མི་འགྲོ། མཐོང་ལམ་སྡུག་བསྔལ་ཆོས་ཤེས་བརྗོད་ར། མཐོང་ལམ་སྡུག་བསྔལ་ཆོས་ཤེས་ཆོས་ཅན། འདུས་པའི་ཀུན་ཉོན་མཐོང་སྤང་སྤང་བར་ཐལ་ཅེས་བཏང་ན་ར། འདུས་པའི་ཀུན་ཉོན་མཐོང་སྤང་སྤང་བར་ཐལ། དེ་ལ་དམིགས་པའི་ཡུལ་ཅན་སྡུག་བསྔལ་མཐོང་སྤང་གི་སྐལ་བ་མཉམ་པའི་ཀུན་འགྲོ་དེ་སྤངས་པའི་ཕྱིར་རོ། འདུས་པའི་སྡུག་བསྔལ་མཐོང་སྤང་སྤང་དགོས་ར། སྡུག་བསྔལ་ཆོས་ཤེས་དེ་གི། སྡུག་བསྔལ་ཆོས་ཤེས་དེ་གི་སྡུག་བསྔལ་མཐོང་སྤང་སྤང་བ་དེའི་ཚེ་ཀུན་ཉོན་མཐོང་སྤང་སྤང་བར་ཐལ། སྤང་བར་ཐལ། འདུས་པའི་སྡུག་བསྔལ་མཐོང་སྤང་དེ་ཀུན་ཉོན་མཐོང་སྤང་གི་ཡུལ་ཅན་ཡིན་པའི་ཕྱིར་རོ། རེད་བ། ད་ཁོ་ཀུན་ཉོན་མཐོང་སྤང་ལ་དམིགས་དགོས་ར། ཁོ་སྐལ་བ་མི་མཉམ་པའི་ཀུན་འགྲོ་ཆགས་བསྡད་ཡོད་རེད། སྐལ་བ་མཉམ་པའི་ཀུན་འགྲོ་ཆགས་བསྡད་ཡོད་རེད། ད་གང་ལྟར་འདུས་པའི་ཀུན་ཉོན་མཐོང་སྤང་ལ་དམིགས་དགོས་ར་རེད། སོང་ཙང་ཨ་ནི་འདུས་པའི་ཀུན་ཉོན་མཐོང་སྤང་སྤང་བར་ཐལ། དེ་ལ་དམིགས་པའི་ཡུལ་ཅན་སྡུག་བསྔལ་མཐོང་སྤང་གི་སྐལ་བ་མཉམ་པའི་ཀུན་འགྲོ་སྤངས་པའི་ཕྱིར་རོ། ཁྱབ་པར་ཐལ། སྐལ་བ་མི་མཉམ་པའི་ཀུན་འགྲོ་ནི་སྐལ་བ་མཉམ་པའི་ཀུན་འགྲོ་གི་ཡུལ་ཡིན་པའི་ཕྱིར་རོ་ཟེར་རྟགས་གསལ་ཅིག་བཏང་ཡིན་ས་ར། མ་ཁྱབ་ན་སྐལ་བ་མི་མཉམ་པའི་ཀུན་འགྲོ་དགུ་པོ་དེ་ཡུལ་ཅན་སྤངས་པའི་ཡུལ་སྤངས་པ་ཡིན་ཚུལ་དེ་ཤོག་ཟེར་ར། ཡུལ་ཅན་སྤངས་པའི་ཡུལ་སྤངས་པ་ཡིན་ཚུལ་ག་རེ་བཞག་དགོས་རེད་ཟེར་མཆིམས་མཛོད་རྟགས་དེ་བཀོད་ཡོད་ར་རེད། སྐལ་བ་མཉམ་པའི་ཀུན་འགྲོ་ཡི་དམིགས་པ་ནི་སྐལ་བ་མི་མཉམ་པའི་ཀུན་འགྲོ་དག་ཡིན་པའི་ཕྱིར་རོ་ཟེར་དེ་རེད། ད་ཀུན་ཉོན་མཐོང་སྤང་སྤངས་ཟེར་ན་འགྲིག་གི་ཡོད་མ་རེད། ད་ང་ཚོ་ཡོངས་ཤེས་སྐབས་སུ་སླེབས་དགོས་ར་རེད། ག་རེ་རེད་ཟེར་ན་ཡང་སྡུག་བསྔལ་ཆོས་བཟོད་དང་ཀུན་ཉོན་ཆོས་བཟོད་དེ་ཚོ་གི་སྤང་བྱ་ཁ་ཁ་བཀར་ནས་བཞག་དགོས་ར། གཅིག་ནི་དེ་རེད། ད་གཉིས་ནི་དོགས་པ་ག་རེ་ཡོད་རེད་ཟེར་ན། སྤངས་ཟེར་དབུ་བཟུང་བརྒྱབ་པ་ཡིན་ན། དེ་ལྟར་སྤངས་པ་ཡིན་ན་གོང་མའི་སྤང་བྱ་རིགས་ལྔ་པོ་ཡང་སྤང་བར་ཐལ་ཟེར་དགོས་རེད་ར། འདུས་པའི་སྡུག་བསྔལ་ཆོས་ཤེས་དེ་གི། འདུས་པའི་སྡུག་བསྔལ་ཆོས་ཤེས་མཐོང་ལམ་ཆོས་ཤེས་དེ་ཚོ་གི་ཡང་སྤང་ཐུབ་ཀྱི་ཡོད་མ་རེད་སྤྱིར་བཏང་། ད་སྒོམ་ལམ་དེ་ཡང་སྒོམ་ལམ་ཆོས་ཤེས་དེ་གི་ཡང་གོང་མའི་གཉེན་པོ་གཉིས་པོ་བཤད་པ་ཡོད་རེད་མ་གཏོགས་པའི། ཨ་ནི་སྡུག་བསྔལ་ཆོས་ཤེས་ཟེར་ཡ་ནི་དང་ཀུན་ཉོན་ཆོས་ཤེས་ཟེར་ཡ་ནི་དང་འོ་དེ་ཚོའི་རིགས་དེ་རྩ་བ་ཡོད་མ་རེད། ལྷག་པར་དུ་མཐོང་ལམ་ཡོད་མ་རེད། ཡོད་དུས་མེད་དུས་ཚང་མ་ད་ཡོད་པ་སྒྲུབ་ན་ག་རེ་སྒྲུབ་དགོས་འདུག་ཟེར་ན་ཡ། ཨ་ནི་སྡུག་བསྔལ་ཆོས་ཤེས་དེ་ཆོས་ཅན། གོང་མའི་གི་སྤང་བྱ་རིགས་ལྔ་པོ་ཡང་སྤང་བར་ཐལ་ཟེར་བ། སྤང་བར་ཐལ། དེ་ལ་དམིགས་པའི་གི་འདུས་པའི་གི་སྐལ་བ་མི་མཉམ་པའི་ཀུན་འགྲོ་དགུ་པོ་དེ་སྤངས་པའི་ཕྱིར་རོ། ཁྱབ་པར་ཐལ། དེ་ལ་དམིགས་པའི་སྐལ་བ་ག་རེ་ཟེར་བ། དེ་ལ་དམིགས་པའི་སྐལ་བ་མཉམ་པའི་ཀུན་འགྲོ་རྣམས་སྤངས་པའི་ཕྱིར་རོ་ཟེར་ཏེ་རིམ་པ་དེ་འདྲས་བཏང་དགོས་ཀྱི་འདུག་ཨ་རེད། ག་རེ་རེད་ཟེར་ན་ཡ་སྐལ་བ་མཉམ་པའི་ཀུན་འགྲོ་དེ་སྤངས་ཚང་མ་ལ་དེའི་ཡུལ་སྐལ་བ་མི་མཉམ་པའི་ཀུན་འགྲོ་སྤང་དགོས་ཀྱི་འདུག་སྐལ་བ་མི་མཉམ་པའི་ཀུན་འགྲོ་དེ་གཅིག་སྤངས་ཚར་ན་སྐལ་བ་མི་མཉམ་པའི་ཀུན་འགྲོ་ཟེར་ཡ་དེ་རང་ས་གི་སྤང་བྱ་རིགས་ལྔ་དང་གོང་ས་གི་སྤང་བྱ་རིགས་ལྔ་ཚང་མ་ལ་དམིགས་པའི་ཡུལ་ཅན་ར། དེ་ཡིན་དུས་ཚང་མ་ལ་སྐལ་བ་མི་མཉམ་པའི་ཁོང་ཁྲོ་དེ་སྤང་འགྲོ་ན་ད་ཁོ་གོང་མའི་གི་སྤང་བྱ་རིགས་ལྔ་ཡང་སྤང་འགྲོ་དགོས་ན་ག་རེ་རེད་ཟེར་ན་གོང་མའི་གི་སྤང་བྱ་རིགས་ལྔ་པོ་དེ་ཁོ་གི་ཡུལ་རེད་འདུག་ཨ། ཁོ་དེ་གི་ཡུལ་ཅན་རེད་འདུག་ཡུལ་ཅན་སྤངས་ཏེ་ཡུལ་སྤང་དགོས་རེད་བ། ཁྱབ་པར་ཐལ། རྒྱུ་མེད་པས་འབྲས་བུ་མི་སྲིད་པའི་ཕྱིར་རོ་ཟེར་དེ་རེད་ད། མཆིམས་མཛོད་ནང་ལ་རྟགས་དེ་བཀོད་བཞག་ཡོད་རེད་ཨ་རེད། སྐལ་བ་མཉམ་པའི་ཁོང་ཁྲོ་དེ་དག་སྤོང་བ་འདི། སྐལ་བ་མི་མཉམ་པའི་ཁོང་ཁྲོ་དེ་ཚོ་ཡུལ་ཅན་སྤངས་པའི་ཚུལ་གྱིས་ཡུལ་སྤངས་པ་ཆགས་དགོས་རེད། ག་རེ་རེད་ཟེར་ན་རྒྱུ་མེད་པས་འབྲས་བུ་མི་སྲིད་པའི་ཕྱིར་རོ། དེ་ཡིན་སོང་ད་གང་ལྟར་མདོར་བསྡུས་ན་རིམ་པ་འདི་འདྲ་བསྒྲིགས་པ་ཡིན་པ་ཡིན་ན། ཨ་ནི། སྐལ་བ་མི་མཉམ་པའི་ཁོང་ཁྲོ་དེ་སྤང་འགྲོ་ན། སྐལ་བ་མི་མཉམ་པའི་ཁོང་ཁྲོ་སྤང་འགྲོ་བ་བྱེད། སྐལ་བ་མི་མཉམ་པའི་ཁོང་ཁྲོ་སྤང་འགྲོ་བ་ཡིན་ན་སྐལ་བ་མི་མཉམ་པའི་ཁོང་ཁྲོ་གི་ཡུལ་དེ་སྤང་དགོས་པ་བྱེད། ཡུལ་དེ་ཚོ་ག་རེ་བཞག་དགོས་ཟེར་ན་རང་ས་ཡི་ཉོན་མོངས་དང་གོང་ས་ཡི་ཉོན་མོངས་ཚང་མ་ཡོད་ར། དེ་དུས་ཚང་མ་ལ་ཡ། འདོད་པའི་ཉོན་མོངས་དེ་སྤང་བ་དེའི་ཚེ་འདོད་པའི་ཉོན་མོངས་ཟེར་བ་ར་ད་སྐལ་བ་མཉམ་པའི་ཁོང་ཁྲོ་དེ་སྤང་བ་དེའི་ཚེ་སྐལ་བ་མི་མཉམ་པའི་ཁོང་ཁྲོ་སྤང་འགྲོ་དགོས། དེ་སྤང་ན་སྐལ་བ་མི་མཉམ་པའི་ཁོང་ཁྲོ་གི་ཡུལ་དེ་ཁམས་གོང་འོག་གི་ཡ་སྤང་བྱ་ཁམས་གོང་འོག་ཟེར་ཡ་མ་རང་ས་དང་གོང་མའི་གི་སྤང་བྱ་རིགས་ལྔ་ཡང་སྤང་འགྲོ་གི་འདུག་ཟེར་ནོ་རྟགས་ཚིག་གཅིག་དེ་བཏང་ཡ་ཡིན་ས་རེད་རོ། ད་གསུམ་པ་དེ་རེད། གསུམ་པ་དེ་ཡུལ་སྤངས་པའི་ཡུལ་ཅན་སྤངས་པ་དེ་ལ་ཡང་རྟགས་ག་འདྲ་བཀོད་ཡོད་རེད་ཟེར་དུས་ང་ཚོ། ཡུལ་སྤངས་ག་རེ་ཟེར་ཡུལ་མེད་པའི་གི་ཡུལ་ཅན་མི་སྲིད་པའི་ཕྱིར་རོ་ཟེར་རྟགས་དེ་བཀོད་ཡོད་ར་རེད། དེ་གསུངས་དུས་ཚང་མ་ལ་ཡུལ་དེ་སྤངས་ན་ཡུལ་ཅན་དེ་སྤང་དགོས་ཀྱི་རེད་ཟེར་ན་ཅིག་སྤང་བྱ་དེ་ཚོ་རེད་དེ་ར། དེ་སྤང་དགོས་ན་རྟགས་གསལ་ག་འདྲ་ན་ཅིག་བཏང་འདུག་ཟེར་ན་ཡང་སྒོམ་སྤང་དགོས་ཀྱི་ཡོད་ར། སྒོམ་སྤང་དགོས་འདི་རིམ་པ་བཞིན་དུ་སྤང་དགོས་ཀྱི་ར་རེད། མཐོང་ལམ་ཡིན་ན་ག་རེ་ཟེར་རེད། མཐོང་སྤང་ཡིན་ན་ཨ་ནི་མཐོང་ལམ་གྱི་ཡང་དུ་སྤང་དགོས་རེད་ཟེར་འོག་ལ་དེ་ཡོད་ར་རེད། དམིགས་པ་ཤེས་པས་ཅི་ཕྱིར་སྤོང་བ་དང་། གཉེན་པོ་གོམས་པས་རིམ་གྱིས་སྤང་བའི་ཕྱིར་ཟེར། ད་གང་ལྟར། སྒོམ་སྤང་དེ་ཚོ་རིམ་གྱིས་སྤང་དགོས་རེད། མཐོང་ལམ་དེ་ཚོ་མཐོང་སྤང་དེ་ཚོ་མཐོང་ལམ་གྱི་ཡ་ཅི་ཕྱིར་དུ་སྤང་དགོས་རེད་ཟེར། འོག་ལ་ཡ་མཐོང་ལམ་དང་སྒོམ་ལམ་གཉིས་ཀྱི་ཁྱད་པར་རྒྱས་བཤད་འོང་དེ་གསུངས་ཡོད་ར། དེ་དུས་ཚང་མ་ལ་སྒོམ་སྤང་རྣམས་རིམ་གྱིས་སྤང་བ་ཡིན་པར་ཐལ་ཟེར་བ་འདོད་ཟེར་བ་ཡིན་པ་ཡིན་ན་རེད་ད། ད་སྒོམ་སྤང་དགུ་རིམ་གྱིས་སྤངས་པ་མ་ཡིན་པར་ཐལ། ཨ་ནི་དགུ་པ་མ་སྤངས་པར་གཞན་རྣམས་མ་སྤངས་པའི་ཕྱིར་རོ་ཟེར་དེ་ལབ་དགོས་ཀྱི་རེད། ག་རེ་རེད་ཟེར་ན་ཡ་སྒོམ་སྤང་སྐོར་དགུ་ཡིན་ན་ལ་དགུ་པ་དེ་ཡུལ་ཅན་ལ་བཞག་ནས་དེ་དག་དང་པོ་བརྒྱད་པོ་དེ་ལ་དམིགས་བསྡད་དགོས་ར་རེད། དམིགས་བསྡད་པ་ཡིན་པ་སོང་ཙང་དང་པོ་བརྒྱད་དེ་སྤངས་པ་ལ་དགུ་པ་དེ་སྤང་དགོས་ཡ་ན་ཅི་རེད་ཡང་། དགུ་པ་མ་སྤངས་བར་དུ་དང་པོ་བརྒྱད་དེ་ལྷག་བསྡད་ཡ་ན་ཅི་རེད་བ། དེ་ཡིན་སོང་ཙང་དགུ་པ་མ་སྤངས་པར་གཞན་རྣམས་མ་སྤངས་པའི་ཕྱིར་ཏེ། དགུ་པའི་གི་དང་པོ་བརྒྱད་ལ་དམིགས་པའི་ཕྱིར་རོ། ཁྱབ་སྟེ། ཨ་ནི་བརྒྱད་སྤངས་ཟིན་ན་ཡུལ་མེད་པས་ཡུལ་ཅན་མི་སྲིད་པའི་ཕྱིར་རོ། ད་བརྒྱད་པ་དེ་སྤངས་ཚར་ན་དགུ་པ་དེ་ཡང་སྤང་འགྲོ་གི། ཡང་སྤང་བྱ་གཅིག་ཅར་ཆགས་འགྲོ་ངེས་ཀ་ཡོད་རེད་ར། སྤང་བྱ་མཉམ་དུ་སྤང་འགྲོ་ས་དགུ་དེ་རིམ་པ་བཞིན་དུ་སྤང་དགོས་ཀྱི་ར་རེད། འོ་དེ་ཡིན་སོང་ཙང་བརྒྱད་པ་སྤངས་ཟིན་པ་ཡིན་ན། དགུ་པ་དེ་མེད་དགོས་ཀྱི་རེད། ད་ག་རེ་བྱས་རེད་ཟེར་ན། བརྒྱད་པ་ཡན་ཆད་དེ་དགུ་པའི་གི་ཡུལ་ཆགས་བསྡད་དགོས་ར། ཡུལ་སྤངས་པ་ཡིན་ན་ཡུལ་ཅན་དེ་མེད་དགོས་ཀྱི། ག་རེ་རེད་ཟེར་ན་ཡུལ་མེད་པས་ཡུལ་ཅན་མི་སྲིད་པའི་ཕྱིར་རོ་ཟེར་རྟགས་བཀོད་འདུག་ཨ་ཟེར་བ། ད་འདི་ཚོ་འདི་ནི་གཞུང་དེ་ཚོ་ནང་ལ་ལན་དུ་བསྐྱོན་ཡོད་རེད། འདི་ཚོའི་སྐོར་ལ་ར། དམིགས་ཟེར་ར་ད་རང་དུས་སུ་མ་དམིགས་ཟེར་ན་འོ་དེ་འདྲའི་སྐད་ཆ་མང་པོ་ཡོད་རེད། ད་དེ་ཡིན་དུས་སོང་ཙང་ཨ་ནི་གསུམ་ཀ་ལ་ཡ་རྟགས་གསལ་དེ་འདྲ་འདྲ་ཅིག་བཏང་ཡོད་ས་རེད་ར། ད་གང་ལྟར་དམིགས་པ་ཡོངས་ཤེས་ཀྱི་སྒོ་ནས་སྤངས་པ་ཟེར་དུས་ཞེན་ཡུལ་སུན་ཕྱུང་བའི་སྒོ་ནས་སྤང་དགོས་ཀྱི་འདུག་མི་འདུག་ར། ཡུལ་ཅན་སྤངས་པས་ཡུལ་སྤངས་པ་ཟེར་དུས་སྤང་བྱ་དེ་ལ་དམིགས་པའི་གི་ཡུལ་ཅན་དེ་སྤངས་པ་དེ་ཡི་ཚེ་ཡུལ་དེ་སྤང་དགོས་པ་ཡིན་པ་ཡིན་ན་སྐལ་བ་མཉམ་པའི་ཁོང་ཁྲོ་སྤོང་བ་དེ་སྐལ་བ་མི་མཉམ་པའི་ཁོང་ཁྲོ་སྤོང་དགོས་པ་ཆགས་འགྲོ་གི་འདུག་དེ་གཞུང་ནས་གསུངས་ཤག་ད་སྐལ་བ་མི་མཉམ་པའི་ཁོང་ཁྲོ་དེ་ཚོ་སྤོང་ཚང་མ་ལ་དེ་གི་ཡུལ་ཨ་ནི་རང་ས་ཡི་སྤང་བྱ་དང་གོང་མའི་གི་སྤང་བྱ་དེ་ཚོ་སྤང་འགྲོ་དགོས་ཐུག་དགོས་ཀྱི་འདུག་ཐུག་དགོས་པ་ཡིན་ན་ཨ་ནི་ཆོས་བཟོད་དེ་ཚོ་གི་ཡ་མཐོང་ལམ་མཐོང་སྤང་། འདོད་པའི་མཐོང་སྤང་དེ་ཚོ་སྤང་བ་ཚང་མ་ལ་སྐལ་བ་མི་མཉམ་པའི་ཁོང་ཁྲོ་དེ་ཚོ་སྤང་བ་དེ་ཨ་ནི་ཁམས་གོང་མའི་གི་མཐོང་སྤང་དེ་ཚོ་ཡང་སྤང་འགྲོ་གི་འདུག་ཨ་ནི་སྡུག་བསྔལ་ཆོས་བཟོད་དང་ཀུན་འབྱུང་ཆོས་བཟོད་ལ་སོགས་པའི་གི་ཆོས་བཟོད་དེ་ཚོ་གིས་ཨ་ནི་གོང་མའི་གི་ཡང་ཉོན་མོངས་ཀྱི་གཉེན་པོ་ཆགས་འགྲོ་གི། དེ་ཡིན་སོང་ན་ཁོ་ག་རེ་ཆགས་འགྲོ་གི་རེད་ཟེར་ན་ཡང་རྗེས་བཟོད་ཆགས་འགྲོ་གི་ར། ཆོས་བཟོད་ཀྱི་རྗེས་བཟོད་ནི་གཞི་མཐུན་ཆགས་འགྲོ་གི་འདུག་ཆོས་ཤེས་དེ་རྗེས་ཤེས་ནི་གཞི་མཐུན་ཆགས་འགྲོ་གི་འདུག་ཟེར། འོ་དེ་ཚང་མ་བང་རིམ་བྱས་ན་བཏང་ཡ་ཡོད་ས་རེད་ར། ད་གསུམ་པ་དེ་རེད། གསུམ་པ་དེ་ནི་ཡུལ་སྤངས་པའི་ཡུལ་ཅན་སྤངས་པ་ཞེས་པའི་སྐབས་སུ། ཡུལ་ཅན་སྤངས་པའི་ཡུལ་སྤང་དགོས་པ་ཡིན་ན་སྤང་བྱ་སྒོམ་སྤང་སྐོར་དགུ་པོ་དེ་རིམ་པ་བཞིན་དུ་སྤང་བ་དེ་ཚེ་བརྒྱད་པ་དུ་སྤངས་ཚར་དུས་དགུ་པ་ཡང་སྤང་འགྲོ་གི་འདུག་ཡང་ན་དགུ་པ་མ་སྤངས་བར་དུ་ཡང་བརྒྱད་པ་ཡན་ཆད་དེ་སྤང་མ་ཐུབ་པ་ཆགས་འགྲོ་གི་འདུག་དེ་ལྷག་བསྡད་ཀྱི་འདུག་ཟེར་དེ་ག་རེ་རེད་ཟེར་ན་ཡུལ་མེད་པའི་ཡུལ་ཅན་མི་སྲིད་པའི་ཕྱིར་ཟེར་ན་ཅི་ལྟར་ཀུན་ཏུ། འོ་དེ་ཚོ་བང་རིམ་བྱས་ན་ཡང་རྟགས་གསལ་གཏོང་ཆོག་གི་ཡོད་ས་རེད། ཅི་དེ་རེད་ར། ད་འདིའི་སྐོར་ལ་ཡང་ལན་ན་དེ་ཚོ་གཞུང་དེ་ཚོ་ནི་ཏོག་ཙམ་ཏོག་ཙམ་ན་ཅི་འདུག་ལན་སྐོར་དང་འགྲོ་སྟངས་འདྲ་པོ་དེ་ར། ད་གོ་བ་འདི་ག་འདྲས་ན་ཅི་ཡིན་ན་སོ་སོ་ན་ཅི་ད་གང་ལྟར་ཁོ་ཅི་ལྟ་ཐུབ་པ་ཡིན་པ་ཡིན་ན་མོ་མི་འདུག་ར། འོ་ཁ་ཤས་ནི་ག་རེ་གསུངས་འདུག་ཟེར་ན་ཡང་སྐལ་བ་མི་མཉམ་པའི་ཁོང་ཁྲོ་དེ་ཚོ་ཡང་དམིགས་པ་ཡོངས་ཤེས་ཀྱི་སྒོ་ནས་སྤངས་པ་རེད། ཡིན་ན་ཡང་རང་གི་དམིགས་པ་ཡོངས་སུ་ཤེས་པའི་སྒོ་ནས་སྤངས་པ་མ་རེད་ཟེར་ན་རྒྱལ་བ་ཚོས་དེ་འདྲས་ཅིག་གསུངས་འདུག་ར། ད་སྐལ་བ་མཉམ་པའི་ཁོང་ཁྲོ་རྣམས་ཀྱང་ཡང་ཡུལ་ཅན་ཡང་དག་པར་ཟད་པའི་གི་སྤངས་པའི་སྤངས་པ་དེ་བཞག་ཆོག་གི་རེད། འོ་དེ་གཅིག་བྱས། ཡང་འགོག་ལམ་མཐོང་སྤང་གི་མ་རིག་པ་དེ་ཚོ་ཡོད་ར། དེ་འོ་དེ་ཚོ་ཡང་དམིགས་པ་ཡོངས་ཤེས་ཀྱི་སྒོ་ནས་སྤངས་པ་རེད་ཟེར་ར། རང་གི་དམིགས་པ་ཡོངས་སུ་ཤེས་པའི་སྒོ་ནས་སྤངས་པ་མ་ཡིན། དམིགས་པ་ཡོངས་ཤེས་ཀྱི་སྒོ་ནས་སྤངས་པ་ཡིན་ཟེར། ད་དེ་ཚོ་སེམས་ཙམ་ག་འདྲ་ཡིན་ན། འོ་དེ་ཚོ་ད་རིགས་པ་དེ་ཚོ་ཁྱེར་ན་ཡང་རྟགས་གསལ་གཏོང་ཆོག་གི་ཡིན་ས་རེད། ད་དེ་འདྲས་ཅིག་བྲིས་མེད་འགྲོ་འདིའི་སྐོར་ལ། འོ་ད་ཡོངས་ཤེས་ཀྱི་སྐབས་སུ་ཡོངས་ཤེས་སྡོམ་ཚུལ་དང་སྤངས་པ་སྡོམ་ཚུལ་དང་ཡང་ཟད་པ་སྡོམ་ཚུལ་དེ་ཚོ་སྐོར་ལ་ཐུབ་པ་ནས་ཀྱི་བརྗོད་པ་ཡིན་ན་ར། མཆིམས་མཛོད་ནང་དུ་ག་རེ་གསུངས་ཡོད་རེད་ཟེར་ན། སྐད་ཅིག་མ་16པའི་ཚེ་སྦྱོར་ལམ་བཏང་བ་ལ་སོགས་པའི་རྒྱུ་ཚང་ཡོད་ཀྱི་སྤངས་པ་སྡོམ་པར་བཤད་པའི་ཕྱིར་རོ་ཞེ་ན། དེའི་ཚེ་སྤངས་པ་སྡོམ་པ་ཡིན་གྱི་ཡོངས་ཤེས་སྡོམ་པ་འདི་མ་ཡིན་པས་འགལ་བ་མེད་དོ་ཞེས་བཀྲ་ཤིས་རྟགས་འཆད་དོ་གསུངས་ཡོད་རེད་ར། དེ་ལྟར་སྤངས་པ་སྡོམ་པ་དང་ཡོངས་ཤེས་སྡོམ་པ་གཉིས་པོ་དེ་ཁྱད་པར་ཡོད་པ་དེ་སྲིད་པ་ར། ད་ནང་ཆོས་ང་ཚོ་ལན་ལ་དེ་སྐྱོན་དེ་དགོས་ར། འོ་དེ་གཅིག་བྱས། ད་དེ་མ་ཡིན་པར་ཐལ་ཟེར། ག་རེ་རེད་ཟེར་དུས་ང་ཚོ་ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་དེ་ཚོ་གིས་ཡ་ཡོངས་ཤེས་ཐོབ་པ་དེ་ཡི་ཚེ་ཡོངས་ཤེས་གཅིག་པུ་དེ་ཐོབ་ཀྱི་མ་རེད། གཞན་པ་དེ་ཚོ་ཡ་ལྡོག་འགྲོ་གི་རེད་ཟེར་ན་ད་བཏང་འགྲོ་གི་རེད་ཟེར་ན་སྐད་ཆ་བཤད་དུས་གོ་ར། ད་ལྡོག་ཟེར་དུས་ལྡོག་ལུགས་ལྡོག་སྟངས་དེ་ཧ་གོ་དགོས་ཀྱི་ཡིན་ས་རེད་ར། ད་དེ་མ་ཡིན་པར་ཐལ། ཡོངས་ཤེས་ལྡོག་པ་དང་ཟད་པ་ལྡོག་པ་དང་སྤངས་པ་ལྡོག་ཚུལ་གསུམ་ལ་ཡ་ཁྱད་པར་ཅིག་བཤད་རྒྱུ་ཡ་ཅིག་ར། ད་ཡོངས་ཤེས་ལྡོག་ཞེས་པའི་ཡོངས་ཤེས་དང་ཟད་པ་ལྡོག་ཞེས་པའི་ཟད་པ་ག་རེ་ལ་བཞག་དགོས་ཀྱི་རེད་ར། ཟད་པ་ལྡོག་ཟེར་དེ་ཟད་པ་དྲི་བ་འགོག་བདེན་ལ་བཞག་གི་རེད་པས། ཡང་ན་ཡ་ཟད་པའི་ཐོབ་པ་ལ་བཞག་གི་རེད་པས་ར། སྤྱིར་བཏང་ལྡོག་མི་ལྡོག་ཟེར་དེ་བྱེ་བྲག་སྨྲ་བའི་ལུགས་དེ་ལ་ཡ་ཟད་པ་ལྡོག་ཟེར་ན་ཟད་པའི་གི་ཐོབ་པ་ལ་བཞག་དགོས་ཀྱི་རེད་མ་གཏོགས་པའི་ཟད་པ་དེ་སོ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 ་ནས་ཡོད་དགོས་ཀྱི་རེད། དྲི་བ་ཟད་པ་སྤངས་པ་ཡོངས་ཤེས་དེ་ཚོ་དེ་རེད་བ། ཁོ་ག་རེ་རེད་ཟེར་ན་དྲི་བ་སོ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 ་ཡིན་སོང་དུས་སྤངས་པའི་གི་ཉོན་མོངས་སྤངས་པའི་གི་དྲི་བ་དེ་ཚོ་ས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 ོ་ནས་གནས་བསྡད་དགོས་ཡོད་ས་རེད་ར། ད་དྲི་བའི་གི་ཐོབ་པ་དང་ཡ་ཟད་པའི་ཐོབ་པ་དང་ཡ་སྤངས་པའི་ཐོབ་པ་དེ་ཚོ་ལྡོག་དགོས་ཀྱི་རེད་གསུང་གི་ར། དེ་གསུང་སྟངས་ལ་བལྟས་པ་ཡིན་པ་ཡིན་ན་ཡོངས་ཤེས་ལྡོག་ཞེས་པའི་ཡོངས་ཤེས་དེ་དང་། སྤངས་པ་ལྡོག་པ་དང་ཟད་པ་ལྡོག་ཞེས་པའི་ལྡོག་ཚུལ་གྱི་འདུག་བ། ལྡོག་ཡ་དེ། གང་ལྡོག་རྒྱུ་བ་དེ་ཕལ་ཆེར་གཅིག་པ་ན་གཅིག་རེད་འདུག་ར། ད་ལྡོག་ཚུལ་འདྲ་མ་རེད་ཟེར་ལབ་དགོས་ཀྱི་ར། ད་ལྡོག་ཚུལ་མ་འདྲ་ན་ལྡོག་ལུགས་ལྡོག་སྟངས་དེ་བཤད་ཤེས་དགོས་ཀྱི་རེད་ར། འོ་དེ་གཅིག་བྱས། ད་ནམ་རྒྱུན་ལབ་སྟངས་ག་འདྲ་ན་ཅིག་འདུག་ཟེར་ན་ཡ་སྤངས་པ་ལྡོག་པ་དང་ཡོངས་ཤེས་ལྡོག་ཟད་པ་ལྡོག་ཟེར་ཡ་དེ། ཐོབ་བྱ་ཡི་ཆོས་ཐ་དད་ཀྱང་དེ་དག་གི་ཐོབ་པ་ན་ཡང་ཅིག་ཅར་རམ་དུས་གཅིག་ཏུ་ཐོབ་པ་དེ་ལ་ཡང་ཟད་པ་ལྡོག་ཟེར་ལབ་ཀྱི་རེད་ཟེར་གྱི་འདུག་མཛོད་ཊཱིཀ་ནང་ལ་དེ་འདྲ་ཞིག་གསུངས་འདུག་ར། དེ་གཅིག་བྱས། ཡོངས་ཤེས་ལྡོག་པ་ཟེར་ཡ་དེ་ཐོབ་པ་ན་ཡང་གཅིག་ཏུ་གྱུར་པའམ། ཐོབ་པ་ན་ཡང་གཅིག་ཏུ་ལྡོག་པ་དེ་ལ་ཡང་ཡོངས་ཤེས་ལྡོག་ཟེར་ལབ་ཀྱི་རེད། ད་དེ་འདྲའི་ནང་གི་ཡོངས་གྲགས་ཆགས་བསྡད་ཀྱི་ཡོད་ས་རེད་ནམ་རྒྱུན་ལ་ར། ད་དེ་ཡིན་པར་ཐལ་ཟེར་བ། ཡིན་ཟེར་བ་ཡིན་ན་དང་པོ་ག་རེ་བཏང་དགོས་ཀྱི་འདུག་ཟེར་ན་ཡ། དྲི་བའི་ཐོབ་པ་ཟག་མེད་དེ་ཚོ་ཡོད་ར། དྲི་བའི་ཐོབ་པ་ཟག་མེད། ཟག་མེད་ཟེར་ན་འདྲ་གང་ལྟར། ཟད་པའི་གི་ཐོབ་པ་དང་སྤངས་པའི་གི་ཐོབ་པ་དེ་ཚོ། འོ་དེ་ཚོ་གཅིག་ཏུ་གྱུར་པའམ་གཅིག་ཏུ་ལྡོག་པ་དེ་ལ་ཡོངས་ཤེས་ལྡོག་ཟེར་དགོས་པ་ཡིན་པར་ཐལ། རེད་བ། ད་འདོད་ཟེར་ན་ད་ཟེར་དང་པོ་གཅིག་ན་ག་རེ་བཏང་ཡ་འདུག་ཟེར་ན་ང་ཚོ་འབྲས་བུ་རིམ་གྱིས་པ་ཡོད་ར། རིམ་གྱིས་པའི་རྒྱུན་ཞུགས་འབྲས་གནས་དང་ཕྱིར་འོང་འབྲས་གནས་དེ་ཚོ་ཡོད་ར། རིམ་གྱིས་པའི་རྒྱུན་ཞུགས་འབྲས་གནས་དང་ཕྱིར་འོང་འབྲས་གནས་ལ་སོགས་པ་དེ་ཚོ་ཐོབ་པ་དེ་ཡི་ཚེ། ཡ། ཡོངས་ཤེས་ལྡོག་པར་ཐལ། ལྡོག་དགོས་མ་ར། རིམ་གྱིས་པའི་གི་རྒྱུན་ཞུགས་ཐོབ་པ་དེའི་ཚེ་ཁོའི་རྒྱུད་ལ་ཡ་མཐོང་སྤང་སྤངས་པའི་ཡོངས་ཤེས་དྲུག་ཀ་ཡོད་ར། ཕྱིར་འོང་དེ་ལ་ཡ་དྲུག་ཀ་ཡོད་ར། ཕྱིར་མི་འོང་ཐོབ་པ་དེའི་ཚེ་ཡོངས་ཤེས་ལྡོག་པའི་རྒྱུ་དེ་ཚང་དུས་ལྡོག་འགྲོ་དགོས་ར་མ་གཏོགས་པའི་དེ་གཉིས་ལ་ཡོངས་ཤེས་དྲུག་ཡོད་ར། ད་ཡོངས་ཤེས་དྲུག་མེད་པར་ཐལ། དེའི་སྐབས་སུ་ཡོངས་ཤེས་ལྡོག་ཚར་ཡོད་ཕྱིར་རོ། ཡོངས་ཤེས་ལྡོག་ཚར་བར་ཐལ། ཨ་ནི་དྲི་བའི་ཐོབ་པ་དེ་དག་གཅིག་ཏུ་ལྡོག་ཚར་ཡོད་ཕྱིར་རོ་ཟེར་བ། གཅིག་ཏུ་ལྡོག་ཚར་བར་ཐལ། ཨ་ནི་ཟད་པ་ལྡོག་ཚར་ཡོད་ཕྱིར་རོ་ཟེར། ད་ཟད་པ་ལྡོག་ཟེར་དུས་ཟད་པའི་གི་ཐོབ་པ་དེ་ཚོ་གཅིག་ཏུ་ལྡོག་པ་ལ་བཞག་དགོས་ཀྱི་རེད་བ་རེད། ད་གཅིག་ཏུ་ལྡོག་པ་ལ་བཞག་པ་རྟགས་མ་གྲུབ། གཅིག་ཏུ་ཐོབ་པ་ལ་བཞག་གི་ཡིན། གཅིག་ཏུ་ཐོབ་པ་ལ་མ་བཞག་ཟེར་ན་བཞག་པར་ཐལ། དང་པོ་མཛོད་ལུང་གཅིག་དྲངས་དགོས་ཡིན་ས་རེད་ར། ག་རེ་རེད་ཟེར་ན་འབྲས་ལ་སྔོན་ལ་དང་གཞན་ཐོབ་པ་དང་ཟད་ལྡོག་དང་ཞེས་གསུངས་པའི་ཕྱིར་རོ། ཟད་ལྡོག་དང་ཟེར་དུས་ད་དེ་ཟད་པ་ལྡོག་ཟེར་འདུག་ཡོངས་ཤེས་ལྡོག་ཟེར་ལབ་མི་འདུག་ཟེར་ན་ཟད་པ་ལྡོག་ཟེར་བའི་ལྡོག་ཚུལ་དེ་ཁྱེར་ཤོག་ཟེར་དེའི་སྐབས་སུ་ར། རྩ་བ་དེའི་འགྲེལ་པ་ལ་ཟད་པ་ལྡོག་ཟེར་བ་དེ་ཟད་པའི་ཐོབ་པ་ན་ཡང་གཅིག་ཏུ་གྱུར་པ་དང་ཟད་པའི་ཐོབ་པ་གཅིག་རྙེད་པ་ལ་མ་བཞག་ཐལ་ཟེར་བ། ཟག་མེད་གཅིག་རྙེད་པ་ལ་མ་བཞག་ཐལ། འདོད་ཟེར་བ་ཡིན་པ་ཡིན་ན་ད་ནི་ང་ཚོ་མཛོད་རང་འགྲེལ་དང་མཆིམས་མཛོད་གཉིས་ཀ་ལ་འདུག་ཨ་རེད། མཛོད་རང་འགྲེལ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན་སྤངས་པ་ལྡོག་པ་ནི་ཐམས་ཅད་ཀྱིས་ཐོབ་པ་གཅིག་རྙེད་པའི་ཕྱིར་རོ་ཟེར་ཏེ་གསུངས་ཡོད་རེད། གཅིག་རྙེད་པའི་ཕྱིར་རང་ལ་གསུངས་འདུག་ད་མཆིམས་མཛོད་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན་ཡ་སྤང་བྱ་ཟད་པ་ལྡོག་པའི་གི་ཐོབ་པ་གཅིག་རྙེད་པའི་ཕྱིར་རོ་ཟེར། ད་གཅིག་རང་རྙེད་གསུངས་འདུག་ད་དེ་ཡིན་སོང་ཙང་ཡ་དེ་ཡིན་པར་ཐལ་ཟེར་བ། ཟད་པ་ལྡོག་ཞེས་པའི་སྐབས་སུ་ཡ་ཟད་པའི་གི་ཐོབ་པ་དེ་གཅིག་རྙེད་པ་ལ་བཞག་པ་ཡིན་པར་ཐལ། ཡིན་ཟེར་ན་འབྲས་བུ་རིམ་གྱིས་པའི་གི་རྒྱུན་ཞུགས་ཀྱི་འབྲས་གནས་ཐོབ་པ་དང་འབྲས་བུ་རིམ་གྱིས་པའི་རྒྱུན་ཞུགས་འབྲས་གནས་ཐོབ་པ་དེའི་ཚེ། ཟད་པའི་ཐོབ་པ་གཅིག་རྙེད་པ་ཡིན་པར་ཐལ། འདོད་ཟེར་ན་ཟད་པའི་ཐོབ་པ་གཅིག་རྙེད་པ་མ་ཡིན་པར་ཐལ། དེའི་སྐབས་སུ་ཟད་པའི་ཐོབ་པ་དྲུག་ཡོད་པའི་ཕྱིར་རོ། ཡོངས་ཤེས་དྲུག་དེ་ཡོད་ར། ད་ཟད་པའི་ཐོབ་པ་གཅིག་རྙེད་ཟེར་བ་ནི་ཚང་མ་ལྡོག་ཚར་བ་ཡིན་པར་ཐལ། འདོད་ཟེར་ན་དེའི་གནས་སྐབས་སུ་ཡོངས་ཤེས་གཅིག་པུ་དུ་མེད་པར་ཐལ། འདོད་ཟེར་ན་ཡོངས་ཤེས་དྲུག་ཀ་རྒྱུད་ལ་ལྡན་མཁན་གང་ཟག་ཅིག་མེད་པར་ཐལ། ཕལ་ཆེར་རྒྱུན་ཞུགས་དང་ཕྱིར་འོང་གཉིས་དེ་ར་རིམ་གྱིས་པའི་ར། ཁོ་གཉིས་ལ་ཡོངས་ཤེས་དྲུག་དེ་ཡོད་ར་རེད། འོ་དེ་ཅིའི་ཕྱིར། འོ་དེ་ཅིའི་ཕྱིར་ར། ད་དེ་སྒང་ལ་ཡ། བསམ་བློ་ནང་གི་ག་རེ་བཏང་ཡ་འདུག་ཟེར་ན། ཡོངས་ཟད་པ་ལྡོག་ཟེར་ལབ་དགོས་ར་ད། ག་རེ་རེད་ཟེར་ན་ཡ། འབྲས་ལ་སྔོན་ལ་བཏང་བ་དང་གཞན་ཐོབ་པ་དང་ཟད་ལྡོག་ཟད་པ་ལྡོག་ཚར་རེད་ཟེར་བ་ར། ཟད་པ་ལྡོག་ཞེས་པའི་ཟད་པ་དེ་ཞིག་ཁོས་ཞུ་ཟེར་ར། ཟད་པ་ལྡོག་ཞེས་པའི་ཟད་པ་དེ་ཡ་དྲི་བའི་ཐོབ་པ་དེ་ཡིན་ཟེར་བ་ནི་དྲི་བའི་ཐོབ་པ་ལྡོག་ཚར་བ་ཡིན་པར་ཐལ། ལྡོག་ཚར་ན་ཡོངས་ཤེས་ཡང་ལྡོག་ཚར་བ་ཡིན་པར་ཐལ། དྲི་བའི་ཐོབ་པ་ལྡོག་ཚར་བའི་ཕྱིར་དུ་ཡོངས་ཤེས་ལྡོག་ཞེས་པའི་ཡོངས་ཤེས་དེ་དྲི་བའི་ཐོབ་པ་དེ་ལ་བཞག་དགོས། དྲི་བ་ལ་བཞག་ཡོད་མ་ར། དྲི་བ་དེ་འགོག་བདེན་སོ་སོ་བརྟགས་འགོག་དེ་སོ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 ་ནས་ཡོད་ར། དྲི་བ་སོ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 ་ཡིན་གསུངས་འདུག་ར། འོ་དེ་ཡིན་ཅེས་བྱས། ད་ལྡོག་ཚུལ་མ་འདྲ་ཟེར་ལབ་དུས་ན་ཁོ་ཡོངས་ཤེས་མ་ལྡོག་ཡོངས་ཤེས་ལྡོག་ལུགས་ལྡོག་ཚུལ་དེ་ཚང་ཡོད་མ་རེད་ན་ཅེས་ཟེར་བ་ཡིན་པ་ཡིན་ན། ད་ཡོངས་ཤེས་ལྡོག་ཚུལ་དང་སྤངས་པ་ལྡོག་ཚུལ་དང་ཟད་པ་ལྡོག་ཚུལ་ད་ལྟ་གོང་དུ་ཞུས་པ་ནང་བཞིན་ཁ་ཁ་ནས་བཤད་ཟིན། དེ་དང་འགལ་འདུག་མི་འདུག་ཅེས་བརྟག་བྱེད་ར། གཅིག་དེ་རེད། ད་གཉིས་པ་དེ་ག་རེ་བཞག་དགོས་ཀྱི་འདུག་ཟེར་ན། ང་ཚོ་ད་ཁོ་ནི་ཟད་པ་ལྡོག་པ་དང་ཡོངས་ཤེས་ལྡོག་པ་གཉིས་ཀ་འབྲས་བུ་འབྲས་བུ་ནས་ཆགས་འགྲོ་བ་ཡིན་ན། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་ཞུ་ར་རེད། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་འབྲས་གནས་ཐོབ་པ་ན་ཟད་པ་ལྡོག་པ་དང་ཡོངས་ཤེས་ལྡོག་པ་གཉིས་ཀ་ཡིན་པར་ཐལ་ཟེར་ད་ཟེར་བཏང་ཡོད་ས་རེད་ར། ཟད་པ་ལྡོག་པ་དང་ཡོངས་ཤེས་ལྡོག་པ་གཉིས་ཀ་ཡིན་པར་ཐལ། ག་རེ་རེད་ཟེར་ན་ཡ། དྲོད་ཐུབ་པ་ཟག་མེད་གཅིག་རྙེད་པ་ནི་རེད་འདུག་ག་རེ་རེད་ཟེར་ན་ཁོ་འབྲས་གནས་ཐུབ་འདུག་ཨ་ཟེར་དེ་རེད་རོ། འབྲས་གནས་ཐུབ་པ་ཡིན་པས་ཀྱི་ཟད་པ་སྡོམ་པ་ནི་རེད་ཤག་ཡོན་ཤེས་སྡོམ་པའི་རྒྱུ་མཚན་ཡང་ཚང་གི་འདུག་ཟེར་རྟགས་གསལ་གཏོང་དགོས་ཡིན་ས་རེད་ར། དེ་འདུས་པ་ཡིན་པ་ཡིན་ན་ཐུབ་པ་རྣམས་དུས་གཅིག་ཏུ་ཐུབ་ཅེས་པ་དང་ཐུབ་པ་རྣམས་ཡང་གཅིག་ཏུ་གྱུར་ཞེས་པ་དང་འགལ་ལོ་ཟེར་རྟགས་གསལ་གཅིག་གཏོང་དགོས་ཡིན་ས་རེད་ར། ཐུབ་པ་རྣམས་དུས་གཅིག་ཏུ་ཐུབ་ཟེར་དེ། ཐུབ་པ་རྣམས་དུས་གཅིག་ཏུ་ཐུབ་ཟེར་དུས་གཅིག་ལ་ཐུབ་རེད་ཟེར་དུས་ཡང་ཐུབ་པ་མཉམ་ན་མཉམ་ན་ཁ་ཤས་ཁ་ཤས་ཡོད་དེ་ཡང་ན་ཅོ་ར་རྐང་གཅིག་པུ་དུ་མེད་ན་དུས་གཅིག་ལ་ཐུབ་ཟེར་ནི་ཁོ་སྒྲ་སྦྱར་སྟངས་མེད་མཁན་ན་ཅོ་ར་རེད། ད་ཐུབ་པ་རྣམས་དུས་གཅིག་ཏུ་ཐུབ་ཟེར་གསུངས་པ་ར་ཡང་ཐུབ་པ་རྣམས་དུས་གཅིག་ཏུ་ཐུབ་ཟེར་དུས་ཐུབ་པ་ཁ་ཤས་ཁ་ཤས་ཀྱི་དུས་ཚོད་ཅིག་ནི་མཉམ་ལ་ཐུབ་ཡ་ན་ཅིག་གོ་དགོས་དགོས་ད། ཅིག་ཅིག་རེད། ད་དེ་ཡིན་ཟེར་འགྲོ་ན་ཁོ་ཟད་པ་སྡོམ་ཚུལ་དེ་བཤད་ན་འདྲ་ཡོན་ཤེས་སྡོམ་ཚུལ་དེ་བཤད་ན་འདྲ་ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་འབྲས་གནས་ཐུབ་པ་དེ་ཚོ་དུས་གཅིག་ཏུ་ཐུབ་པ་དང་དུས་གཅིག་ཏུ་ཐུབ་དུས་གཅིག་ཏུ་ཡ་དེ་འདྲའི་ཁ་ཤས་ཁ་ཤས་ཅིག་ཡོད་ཨ་ད། ཡོད་སོང་ན་ཡོན་ཤེས་ཁ་ཁ་ཁ་ནས་བཞག་དགོས་ཐུག་གི་འདུག་ཐུབ་པ་ཁ་ཁ་ནས་ཡོད། ཡང་ཡུལ་གཅིག་ལ། ཡང་ཟད་པ་སྡོམ་ཟེར་ན་འདྲ་ཡོན་ཤེས་སྡོམ་ཟེར་ན་འདྲ་ཐུབ་པ་རྣམས་གཅིག་ཏུ་འཇོག་དགོས་རེད། གཅིག་ཏུ་སྡོམ་དགོས་ཀྱི་རེད། རྐང་གཅིག་པུ་དུ་ལྷག་གི་མ་རེད་ཟེར་བ་ཡིན་ན་དེའི་སྐབས་སུ་ཡང་དུས་གཅིག་ཏུ་ཐུབ་ཟེར་ཡ་དེ་སྐད་ཆ་དེ་བཤད་ས་རག་གི་མ་རེད། མ་རག་དུས་ནང་འགལ་ཆགས་འགྲོ་གི་འདུག་ད་གང་ལྟར་ཡོན་ཤེས་སྡོམ་ཚུལ་དང་ཟད་པ་སྡོམ་ཚུལ་དེ་གོང་དུ་སོང་བ་ནང་བཞིན་ནམ་རྒྱུན་ང་ཚོས་ཀྱི་ལབ་བསྡད་ཡ་ནང་བཞིན་ཐོབ་བྱ་ཆོས་ཐ་དད་པ་ཡིན་ན་ཡང་དེ་དག་གི་ཐུབ་པ་རྣམས་ཡང་ཅིག་ཅར་རམ་དུས་གཅིག་ཏུ་ཐུབ་པ་དེ་ལ་ཡང་ཟད་པ་སྡོམ་པ་བཞག་གི་ཡིན། ཡོན་ཤེས་སྡོམ་ཟེར་ན་ཐུབ་པ་དང་གཅིག་ཏུ་གྱུར་པ་དེ་ལ་བཞག་དགོས་ཀྱི་རེད་ཟེར་ན་གཅིག་ཏུ་གྱུར་ཟེར་ན་ད་གཅིག་ཆགས་ཟེར་དགོས་ར། ཅིག་ཅར་དང་དུས་གཅིག་ཏུ་ཐུབ་ཟེར་བ་ཡིན་ན་ཡོན་ཤེས་དུས་ཚོད་མཉམ་དུ་མཉམ་དུ་ཐུབ་པ་ན་ཅིག་བཞག་དགོས་ཀྱི་ར་དུས་ཚོད་གཅིག་ལ། དེ་མཉམ་དུ་མཉམ་དུ་ཐུབ་ན་མཉམ་དུ་ཡོད་དགོས་འདུག་གཅིག་ཏུ་གྱུར་པ་ཡིན་ན་མཉམ་དུ་མེད་དགོས་འདུག་རྐང་གཅིག་པུ་དུ་མེད་དགོས་ཀྱི་འདུག་ད་ཨ་ལས་དང་པོ་ཁྱེད་རང་ག་རེ་བཞག་གི་ཡིན་ཟེར་ད་སྡོམ་ཟེར་དེ་ར། དེ་འདི་ཚང་མ་ལ་ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་འབྲས་གནས་ཐོབ་པ་དེའི་ཚེ། ཟད་པ་སྡོམ་ཟེར་ལབ་དགོས་ཀྱི་ར་ད་མ་ལབ་ར་ཁོ་ག་རེ་ཆགས་བསྡད་ཡོད་ཀྱི་རེད་ཟེར་ན། འབྲས་གནས་ཟད་པ་ཅིག་ཐོབ་བཞག་ར། འབྲས་ལ་ངོ་ལ་གཞན་ཐུབ་པ་ལ་ཟད་སྡོམ་ཡིན་ཟེར་གི་ལབ་དགོས་ཐུག་པ་ར། ཟད་སྡོམ་ཡིན་པ་དང་ཟད་པ་སྡོམ་པ་ཡིན་པ་ཡིན་ན་ཐུབ་པ་རྣམས་ཅིག་ཅར་དུ་ཐོབ་པར་ཐལ། ཐུབ་པ་རྣམས་ཅིག་ཅར་དུ་མ་ཐོབ་པར་ཐལ། ཐུབ་པ་གཅིག་པུ་དུ་མེད་པས་ཐུབ་པ་གཅིག་ཏུ་མ་ཐུབ་མེད་པར་ཐལ། ཡོན་ཤེས་སྡོམ་པའི་གི་དུས་ཡིན་པས་དུས་དུས་ཆགས་བྲལ་སྔོན་སོང་ཕྱིར་མི་འོང་འབྲས་གནས་ཐོབ་པ་དེའི་ཚེ་སྔར་མཐོང་སྤང་སྤངས་པའི་ཡོན་ཤེས་དུས་ཚོད་ཚང་མ་ཐ་མལ་ཆ་མཐུན་སྤངས་པའི་ཡོན་ཤེས་ནང་ལ་ཚུར་བསྡུས་འགྲོ་དགོས་ར། ཡོན་ཤེས་སྡོམ་ཟེར་ན་ཡོན་ཤེས་རྣམས་གཅིག་ཏུ་གྱུར་པ་ཡིན་པ་དང་ཡིན་ཙང་བྲལ་བའི་ཐུབ་པ་རྣམས་གཅིག་ཏུ་གྱུར་པ་དང་བྲལ་བའི་ཐུབ་པ་རྣམས་གཅིག་ཏུ་མ་གྱུར་པ་དང་བྲལ་བའི་ཐུབ་པ་རྣམས་དུས་གཅིག་ཏུ་ཐོབ་པའི་ཕྱིར་དེར་ཐལ། དུས་གཅིག་ཏུ་ཐོབ་ན་ཁ་ཁ་ཡོད་དགོས་ར། དུས་ཚོད་གཅིག་ཏུ་ཐོབ་དགོས་ར། འོ་དེ་རེད། ད་ཚིག་གི་གོ་དོན་དེ་རེད། ད་དུས་གཅིག་ཟེར་དུས་ཁ་ཁ་ཁ་མཉམ་དུ་གཅིག་དུས་ཚོད་གཅིག་ཏུ་གོ་དགོས་ཡ་ན་ཅི་ར། རྐང་གཅིག་ལ་ཁོ་དུས་གཅིག་ལ་ཐོབ་ཟེར་ཡ་དེ་གོ་ཡ་ན་ཅི་མི་འདུག་གཞན་པ་གཅིག་དང་མཉམ་དུ་སྦྱར་དགོས་ར་མ་གཏོགས་ར། འོ་དེ་གཅིག་རེད། ད་མདོར་བསྡུས་ན་དུས་གཅིག་ཏུ་ཐོབ་ཟེར་ན་ཁ་ཁ་མཉམ་དུ་ཡོད་དགོས་ཀྱི་འདུག་གཅིག་ཏུ་སྡོམ་ཟེར་ན་རྐང་གཅིག་པུ་དུ་མེད་དགོས་ཀྱི་འདུག་ཟད་པ་སྡོམ་པ་ཡང་ཡིན་ལབ་དགོས་ཀྱི་འདུག་ཡོན་ཤེས་སྡོམ་པ་ཡང་ཡིན་ལབ་དགོས་ཀྱི་འདུག་ཟད་པ་སྡོམ་པ་ཡིན་པར་ཐལ། འབྲས་གནས་ཟད་པ་རྙེད་པའི་ཕྱིར། ཡོན་ཤེས་སྡོམ་པ་ཡིན་པར་ཐལ། དེ་ཡིན་ན་ཁོ་ཆགས་བྲལ་སྔོན་སོང་ཕྱིར་མི་འོང་འབྲས་གནས་ཐོབ་པ་དེ་མཐོང་སྤང་སྤངས་པའི་ཡོན་ཤེས་དེ་དུ་སྡོམ་པའི་ཕྱིར། མ་སྡོམ་ཟེར་བ་ཡིན་པ་ནི་དེའི་སྐབས་སུ་ཡོན་ཤེས་ད་བདུན་བརྒྱད་ཅིག་ཡོད་ཨ། ད་བདུན་ཡོད་ཨ། ད་ལོག་ག་ར་མཐོང་སྤང་སྤངས་པའི་ཡོན་ཤེས་དྲུག་དེ་ཡོད་ལབ་དགོས་ཐུག་གི་རེད། ཨ་ནི་ཐ་མལ་ཆ་མཐུན་སྤངས་པའི་ཡོན་ཤེས་ཡིན། ཡོན་ཤེས་བདུན་རྒྱུད་ལ་ལྡན་མཁན་ད་ཡོན་ཤེས་བདུན་རྒྱུད་ལ་ལྡན་མཁན་ཡོད་མ་རེད། དེ་ཡིན་སོང་ཙང་ཡོན་ཤེས་ཚང་མ་སྡོམ་པ་རེད་གསུངས་ར། ང་མཐོང་སྤང་སྤངས་པའི་ཡོན་ཤེས་ལྔ་དེ་ཡང་ཐ་མལ་ཆ་མཐུན་སྤངས་པའི་ཡོན་ཤེས་ནང་དུ་འདུས་པ་རེད་ཟེར་ཏེ་གསུངས་པ་རེད། སྡོམ་པ་རེད་ཟེར་ནས། འོ་ད་འདི་དང་འབྲེལ་ནས་ཡང་ཆགས་བྲལ་སྔོན་སོང་གི། འོ་འདི་ཡིན་དུས་ད། ད་འདི་དང་འབྲེལ་བ་དེ་ཕལ་ཆེ་བ་དེ་སྐར་གྲངས་གཉིས་པའི་སྐབས་སུ་བཤད་རྒྱུ་དེ་ནང་དུ་ཕལ་ཆེར་ཅིག་ཡོད་དེ་དྲན་སོང་ར། དེ་ནང་བཞིན་ད་སྲིད་རྩེ་མངོན་སུམ་ཐོབ་པའི་གི་ཕྱིར་མི་འོང་དེ་གི་ཡ། མཐོང་ལམ་སྡུག་བསྔལ་རྗེས་ཤེས་ཀྱི་གནས་སྐབས་སུ་ཡོན་ཤེས་ཐོབ་དང་མ་ཐོབ་ར། ཡོན་ཤེས་ཐོབ་ཟེར་ན་འགྲིག་གི་མ་རེད་ར། ཡོན་ཤེས་མ་ཐོབ་ཟེར་ན་ཡོན་ཤེས་ཐོབ་པ་དང་ཡོན་ཤེས་ཐོབ་པའི་རྒྱུ་མཚན་ཚང་བའི་ཕྱིར་ཟེར་ཡ་ན་དང་། ད་སྤངས་པ་སྡོམ་ཟེར་ན་འདྲ་ཡོན་ཤེས་སྡོམ་ཟེར་ན་འདྲ་དེ་ཚོའི་གནས་སྐབས་སུ་ཡ། བྲལ་བའི་ཐུབ་པ་ནི་ཅིག་ཅར་དུ་ཐོབ་ཟེར་ན་ཅིག་ཅར་དུ་མ་ཐོབ་པ་དང་དེའི་སྔོན་དུ་ཐོབ་ཚར་ཡོད་ཕྱིར་ར། མཐོང་སྤང་སྤངས་པའི་གི་ཡོན་ཤེས་དེ་ཚོ་ཡོན་ཤེས་ཟེར་ན་འདྲ་སྤངས་པ་དེ་ཚོ་སྔོན་ལ་ཡ་ཐོབ་ཡོད་ར། ད་མཐོང་ལམ་སྐད་ཅིག་དྲུག་པ་བདུན་པ་བརྒྱད་པ་དེ་ནི་མ་བང་རིམ་བྱས་ན་མ་ཐོབ་འོང་ཚང་མ་ལ་ཡ། 16་པ་ལམ་རྗེས་ཤེས་གནས་སྐབས་སུ་ཡ་དེའི་སྐབས་སུ་ཟད་པ་སྡོམ་ཡོན་ཤེས་སྡོམ་ཟེར་ན་འདྲ་ཅིག་ཅར་དུ་ཐོབ་ཟེར་ན་འགྲིག་གི་མི་འདུག་དེ་གོང་དུ་ཐོབ་ཚར་སོང་ཟེར་ཡ་ན་དང་། འོ་དེ་ཚོའི་རྟགས་གསལ་དེ་ཚོ་ད་ནང་ཆོས་ཡོངས་གྲགས་ཀྱི་རྟགས་གསལ་མང་པོ་ཡོད་ར། ད་དེ་ཚོ་ཕལ་ཆེར་འགྲིག་མི་འགྲོ་སོང་ཙང་ན་ཅི་འདུག་ར། འོ་དེ་འདྲ་ཅིག་རེད་ཤག་ཨ་ནི་མཆན་མཛོད་ཀྱི་སྲིད་བྱུས་དེ་ཡག་པོ་བྱས་བལྟ་བྱས། ཨ་ནི་ཡོན་ཤེས་འདིའི་སྐོར་ཚོ་རྩ་བ་དེ་ཚོ་བང་རིམ་བྱས་ན་མ་བྱས་སུ་ཐུབ་པ་ཡིན་པ་ཡིན་ན། རྟགས་གསལ་ཁག་མང་པོ་རེད་ར། ད་འདི་གཅིག་པུ་གི་རྟགས་གསལ་ན་ཅི་རེད། ད་ཡོན་ཤེས་ལྡན་ཚུལ་དང་ཡོན་ཤེས་ཐོབ་ཚུལ་དང་ཡོན་ཤེས་གཏོང་ཚུལ་དང་ཡོན་ཤེས་ཐོབ་པའི་ཐོབ་པ་དེའི་ཚུལ་ཡོན་ཤེས་སྡོམ་པའི་གི་རྒྱུ་མཚན་དང་དེ་ཚོ་ཚང་མ་ལ་ཡང་རྟགས་གསལ་ཁག་ཁག་བཏང་ཡོད་ར་རེད། འོ་ད་གནས་དྲུག་པ། མཐོང་ལམ་དང་སྒོམ་ལམ་གཉིས་ཀྱི་ཁྱད་པར་ལ་རྩོད་ནས་ཀྱི་གསུངས་པ་ཡིན་ན་ས་བཅད་དེ་ཚང་བཞིན་ཡོད་ཚུལ་གྱི་མདོ་བསྟན་པ་ཟེར་དེའི་སྐབས་སུ་སྐད་བསྟན་ས་རེད་ར། ད་མཉམ་དུ་གྲུབ་པའི་ས་བཅད་དེ་ཚོ་ཡག་པོ་ཅིག་གསུང་དགོས་ཡིན་ས་རེད། གནས་དྲུག་པ་སྐབས་སུ་གྲ་སྒྲིག་སོང་ན། དམིགས་པའི་ཡུལ་བདེན་པ་བཞི་པ་བཤད་པའི་སྐབས་སུ་བདེན་བཞི་དང་བདེན་གཉིས་ཀྱི་སྐད་ཆ་དེ་དོན་དུ་འགྲོ་བ་བྱེད་ར། མངོན་པར་རྟོགས་པའི་གི་རིམ་པ་བཤད་པའི་སྐབས་སུ་ད་ཚོགས་ལམ་དང་སྦྱོར་ལམ་དང་མཐོང་ལམ། འོ་དེ་གསུམ་ཕལ་ཆེར་དེ་ནི་ཡོད་རེད་དྲན་སོང་ར། ད་སྒོམ་པ་པོ་གང་ཟག་གི་རྣམ་པར་གཞག་པ་བཤད་པའི་སྐབས་སུ་ཞུགས་གནས་ཀྱི་སྐད་ཆ་ཚང་མ་དེ་ནི་ཡོད་རེད་ད། འོ་དེ་ཅི་ད་མངོན་པར་རྟོགས་པའི་ལམ་བཤད་པ་ཟེར། འོ་དེའི་གནས་སྐབས་སུ་ད་བྱང་ཆུབ་སོ་བདུན་ལ་སོགས་པ་དེ་ཚོ། འོ་ད་གནས་དྲུག་པ་དེ་དེ་འདྲའི་ནང་ཅིག་ནང་ལ་འགྲོ་བསྡད་དགོས་ཡོད་ས་རེད། དེ་གཅིག་བྱས། ད་མཐོང་ལམ་དང་སྒོམ་ལམ་གཉིས་ཀྱི་ཁྱད་པར་མ་འཆོལ་བའི་གནས་སྐབས་སུ་ལམ་སྤྱི་ཡི་རྣམ་གཞག་དེ་ཏོག་ཙམ་ཅིག་ཤེས་དགོས་ཡིན་ས་རེད། འདིའི་སྐབས་སུ་ར། ད་ལམ་གྱི་མཚན་ཉིད་དུ་ནམ་རྒྱུན་ད་འཛུལ་བྱས་པ་ཡིན་པ་ཡིན་ན་རྣམ་པར་གྲོལ་བའི་འཇུག་ངོགས་སུ་གྱུར་པ། ནམ་རྒྱུན་ང་ཚོ་དངོས་སྟོབས་ཀྱི་ལམ་ཟེར་ན་འདྲ་དེ་འདྲའི་ནང་ཅིག་བཞག་དགོས་ཡོད་ས་རེད་ར། ད་ཚོགས་ལམ་གྱི་མཚན་ཉིད་ད་ནི་ང་ཚོ་འོག་ལ་ཡ་རྟགས་གསལ་བཏང་ན་འགྲིག་གི་རེད་ར། ཨ་ནི་མཐོང་ལམ་དེ་ལ་ཡ་ག་འདྲ་ནས་ཅིག་བཞག་འདུག་ཟེར་ན་མཚན་ཉིད་དེ་ཡ་བདེན་བཞི་ཡི་དེ་ཁོ་ན་ཉིད་མངོན་པར་མཐོང་བའི་དངོས་སྟོབས། འོ་དེ་མངོན་སུམ་དུ་མཐོང་བ། འོ་དེ་བྱས། ད་ནམ་རྒྱུན་ང་ཚོ་བདེན་པ་ལྔ་མ་གཏོགས་པ་སོ་སོར་མཐོང་ཡོད་ཀྱི་ལམ་གྱི་ཡང་ལམ་ཟེར་ན་འདྲ་བདེན་པ་དངོས་སྟོབས་ཟེར་ན་འདྲ་དེ་མཐོང་ལམ་གྱི་མཚན་ཉིད་བཞག་དགོས་པ་རེད་ཟེར་འཛུལ་ལ་ར། དེ་ཅི་ལོ་དེ་གོ་ར། ད་འདི་ནང་ལོགས་དེ་ག་རང་བདེན་བཞི་ཡི་དེ་ཁོ་ན་ཉིད་སྔར་མ་མཐོང་རུང་མངོན་སུམ་དུ་མཐོང་བ་ཟེར་དེ་བཞག་འདུག་ད་མཐོང་སྒོམ་གཉིས་ཀྱི་ཁྱད་པར་ལ་རྩོད་དགོས་ན་མཐོང་ལམ་དང་སྒོམ་ལམ་གཉིས་ཀྱི་ཁྱད་པར་དེ་ལ་ཡང་ག་ཚོད་ཡོད་ཟེར་ད་ཁྱད་པར་བརྒྱད་ནང་ཅིག་བཞག་ཡོད་ར་ཨ་རེད། ད་ཁྱད་པར་བརྒྱད་མ་བཞག་ཚར་བའི་རྗེས་ལ་ཡ། ད་དེ་ཚང་མ་ནང་དུ་བ་ཅི་ཆུ་སོ་སོ་ནང་གི་ཁ་ཤས་ཁ་ཤས་ཤིག་འདུག་ད་དེ་ཚོ་ཕལ་ཆེར་འགྲིག་ས་རེད་ར། ད་དང་པོ་གཅིག་ག་རེ་བཞག་དགོས་ནི་ཟེར་ན་ཡ་མཐོང་སྒོམ་གཉིས་ཀྱི་ཁྱད་པར་བརྒྱད་ལས་ཡ། རྟེན་གྱི་ཁྱད་པར་དེ། རྟེན་གྱི་ཁྱད་པར་མ་རེད། ང་ཚོ་རྒྱུད་ལ་ལྡན་པའི་གི་ཁྱད་པར་དེ་རྒྱུད་ལ་ཡ་འཕགས་པ་ཁོ་ན་དང་ཡ་སྐྱེས་པ་གཉིས་ཀ་ཟེར་དེ་གསུངས་བཞག་ཡོད་ར། ད་དེ་མཐོང་ལམ་དེ་འཕགས་པ་ཁོ་ན་རྒྱུད་ལ་ཡོད། ཨ་ནི་སྒོམ་ལམ་དེ་སོ་སོ་སྐྱེ་བོ་དང་འཕགས་པ་གཉིས་ཀའི་རྒྱུད་ལ་ཡོད་ཟེར་དེ་ཡིན་པར་ཐལ་ཟེར་བ། འདོད་ཟེར་བ་ཡིན་ན་སྒོམ་ལམ་དེ་ཆོས་ཅན་སོ་སོ་སྐྱེ་བོ་དང་འཕགས་པ་གཉིས་ཀའི་རྒྱུད་ལ་ཡོད་པར་ཐལ། འདོད་ཟེར་བ་ཡིན་ན་སོ་སོ་སྐྱེ་བོ་ལ་སྒོམ་ལམ་ཡོད་པར་ཐལ། འདོད་ད་བྱེ་བྲག་སྨྲ་བའི་ལུགས་ད་ནམ་རྒྱུན་ལུགས་སྟངས་གཉིས་ཡོད་རེད་ཆོས་ར་ནང་ལ་ར། སྒོམ་ལམ་དེ་བྱེ་བྲག་སྨྲ་བའི་ལུགས་ལ་ཡ་ཡོད། སོ་སོ་སྐྱེ་བོ་ལ་ཡོད། ལུགས་མ་ཞུགས་ལ་ཡོད། འོ་དེ་ཚོ་ཚང་མ་ལུགས་སྟངས་གཅིག་ཡོད་ཡིན་ས་རེད། འཇིག་རྟེན་པའི་སྒོམ་ལམ་སྒོམ་ལམ་ཡིན་ཟེར་གཅིག་བྱས། ཁ་ཤས་བྱས་པ་ཡིན་ན་སྒོམ་ལམ་བཏགས་པ་བ་རེད་མ་གཏོགས་སྒོམ་ལམ་མཚན་ཉིད་པ་མ་རེད། འོ་དེ་འདྲའི་ལུགས་སྟངས་གཅིག་ཡོད་ས་རེད། ད་སྒོམ་ལམ་བཏགས་པ་བ་དང་མཚན་ཉིད་པ་གི་ཁྱད་པར་ཤེས་འོང་བ་ཡིན་ན་སྐབས་འདིའི་ཁྱད་པར་བཤད་ཡ་དང་སྤྱིར་བཏང་མཐོང་ལམ་སྒོམ་ལམ་གཉིས་ཀྱི་ཁྱད་པར་བཤད་དུས་སྐབས་རེད་མ་གཏོགས་ཅིག་སྒོམ་ལམ་བཏགས་པ་བ་དང་མཐོང་ལམ་གཉིས་ཀྱི་ཁྱད་པར་བཤད་པའི་སྐབས་མ་རེད། དེ་ཡིན་སོང་ཙང་མཐོང་ལམ་སྒོམ་ལམ་གཉིས་ཀྱི་ཁྱད་པར་ཡིན་དགོས་དགོས་རེད་ར། ད་དེ་གཅིག་བྱས། ད་གང་ལྟར་རྟགས་གསལ་ཕར་བཏང་བཞག་པ་ཡིན་པ་ཡིན་ན་སྒོམ་ལམ་དེ་ཆོས་ཅན་སོ་སོ་སྐྱེ་བོའི་རྒྱུད་ལ་ཡོད་པར་ཐལ། འདོད་ཟེར་ན་མེད་ཨ་སོ་སོ་སྐྱེ་བོའི་རྒྱུད་ཀྱི་སྒོམ་ལམ་དེ་ཤོག་ཟེར་ར། ད་འཇིག་རྟེན་པའི་སྒོམ་ལམ་ཆོས་ཅན་ན་ཅི་མ་ལོ་རང་ལོ་རེད་ཨ་རེད། ད་འཇིག་རྟེན་པའི་སྒོམ་ལམ་ཆོས་ཅན་ཟེར་ན་ད་འཇིག་རྟེན་པའི་སྒོམ་ལམ་དེ་སྒོམ་ལམ་ཡིན་པར་ཐལ། འདོད་ཟེར་བ་ཡིན་ན་ད་ལུགས་མ་ཞུགས་ལ་ཡང་སྒོམ་ལམ་ཡོད་པར་ཐལ། འདོད་ཟེར་ན་ལུགས་མ་ཞུགས་ཀྱི་སྒོམ་ལམ་རྒྱུད་ལ་ལྡན་པའི་གང་ཟག་ཡོད་པར་ཐལ། འདོད་ཟེར་ན་དེ་གང་ཟག་དེ་ཆོས་ཅན་ལམ་ཞུགས་ཀྱི་གང་ཟག་ཡིན་པར་ཐལ། ཡིན་པར་ཐལ། སྒོམ་ལམ་ལ་ཞུགས་པའི་གང་ཟག་ཡིན་པའི་ཕྱིར་རོ། རྟགས་མ་གྲུབ་ཟེར་ཡིན་པར་ཐལ། ཁོའི་རྒྱུད་ལ་ཡང་སྒོམ་ལམ་ཡོད་པའི་ཕྱིར་རོ། ཁྱབ་པ་མ་བྱུང་ཟེར་ཁོའི་རྒྱུད་ལ་སྒོམ་ལམ་ཡོད་ན་ཁོ་སྒོམ་ལམ་ལ་ཞུགས་པའི་གང་ཟག་ཡིན་པས་མ་ཁྱབ་པར་ཐལ། མ་ཁྱབ་ན་ཁོའི་རྒྱུད་ལ་ཡང་མི་སློབ་པའི་ལམ་ཡོད་ན་མི་སློབ་པའི་ལམ་ཞུགས་ཀྱི་གང་ཟག་ཡིན་པས་མ་ཁྱབ་པར་ཐལ། ཁོའི་རྒྱུད་ལ་ཡང་འཕགས་ལམ་ཡོད་ན་འཕགས་ལམ་ལ་ཞུགས་པའི་གང་ཟག་ཡིན་པས་མ་ཁྱབ་པར་ཐལ། ད་དེ་ཚོ་རེ་རེ་བཏང་ན་མ་ཁྱབ་ཟེར་ན་ད་ལམ་ཞུགས་ཀྱི་གང་ཟག་གི་ཚད་ཞུགས་ཟེར་ད་ཟེར་གཏོང་དགོས་རེད་ར། དེ་གཅིག་རེད། ད་ཁོ་རྒྱུད་ལ་ཡང་སྒོམ་ལམ་དེ་ཡོད་ཟེར་ན་ད་ཕྱི་རོལ་པ་དེ་ཚོ་ཡང་སྒོམ་ལམ་ལ་ཞུགས་པའི་གང་ཟག་ཡིན་པར་ཐལ། སྒོམ་ལམ་ལ་ཞུགས་པར་ཐལ། ཞུགས་ན་ངེས་འབྱུང་གི་བསམ་པའི་རྒྱུད་ལ་ལྡན་པའི་གང་ཟག་ཡིན་པར་ཐལ། སྒོམ་ལམ་ལ་ཞུགས་པ་ལ་ངེས་འབྱུང་བསམ་པ་མ་ཚང་དགོས་རྒྱུ་ར་དང་མོ། འོ་དེ་ཚོ་ཚང་མ་པ་རྟགས་གསལ་གཅིག་བཏང་ཡ་བྱེད་ར། ད་ལོག་སྟངས་བྱས་པ་ཡིན་ན་སྒོམ་ལམ་ཡོད། སྒོམ་ལམ་ལ་ཞུགས་པ་མ་ཡིན། ལམ་ཞུགས་ཀྱི་གང་ཟག་མ་ཡིན་ན་ཅིག་ལོག་དགོས་ཐུག་ཡིན་ས་རེད། ཐུག་པ་ཡིན་ན་ད་ལམ་ཞུགས་ཀྱི་གང་ཟག་གི་ཚད་ཞུགས་ཟེར་ན་རྟགས་གསལ་གཏོང་དགོས་དགོས་ར་རེད། འོ་དེ་གཅིག་རེད། ད་གཉིས་ནས་ད་རྟགས་གསལ་ག་རེ་གཏོང་དགོས་ཀྱི་འདུག་ཟེར་ན་ཡ་སྒོམ་ལམ་དེ། སྒོམ་ལམ་དེ་གི་སྤང་བྱ་སྤང་ཚུལ་དེ་ག་རེ་གསུངས་རེད་ཟེར་ན་ཡ། གཉེན་པོ་གོམས་པའི་གི་རིམ་གྱིས་སྤངས་པ་ཡིན་ཟེར་ར་རེད། དེ་ད་ལྟ་མཐོང་ལམ་དེ་གི་སྤང་བྱ་སྤང་ཚུལ་དེ་དམིགས་པ་ཤེས་པའི་སྐྱེ་འཇིག་སྤོང་བ་དང་། སྒོམ་ལམ་དེ་གི་གཉེན་པོ་གོམས་པའི་རིམ་གྱིས་སྤངས་པ་ཟེར། ད་རིམ་གྱིས་སྤངས་པ་དེ་ལ་ད་ལྟ་གོང་དུ་ཡ་རྟགས་གསལ་བཏང་རྒྱུ་དེ་དམིགས་པ་ཡོངས་ཤེས་ཀྱི་སྒོ་ནས་སྤང་མ་སྤང་སྐོར་སོགས་ཀྱི་རྟགས་གསལ་ཅིག་བཏང་ཡ་དེ་དེ་ག་རང་དེ་བཏང་ནས་འགྲིག་རེད་ར། རིམ་གྱིས་སྤངས་པ་ཡིན་པར་ཐལ། རིམ་གྱིས་དང་པོ་སྒོམ་སྤང་སྐོར་དགུའི་ནང་ལ་དང་པོ་སྤང་། གཉིས་པ་སྤང་། གསུམ་པ་སྤང་། ཨ་ནི་དགུ་པ་ཐ་མ་སྤང་བ་ཡིན་པར་ཐལ་ཟེར་རྟགས་གསལ་བཏང་ཡ་བྱེད་ར། འདོད་ཟེར་བ་ཡིན་པ་ནི་དགུ་པ་ཐ་མ་སྤང་བ་མ་ཡིན་པར་ཐལ། དགུ་པ་སྤངས་པའི་སྐབས་སུ་ཡ། ཨ་ནི་དང་པོ་གཉིས་པ་གསུམ་པ་བརྒྱད་པ་བར་དུ་ཚང་མ་དེ་ཡོད་པའི་ཕྱིར། ཡོད་པར་ཐལ། དེ་དེའི་ཡུལ་ཡིན་པའི་ཕྱིར་རོ་ཟེར་ར། ཡུལ་དེ་མ་ཡིན་ན་ཡུལ་སྤངས་ཚར་བ་ཡིན་པར་ཐལ། ཡུལ་སྤངས་ཚར་ན་ཡུལ་ཅན་དགུ་པ་ཡང་སྤངས་ཚར་བར་ཐལ། སྤངས་ཚར་དུས་ཡུལ་སྤངས་ཚར་བའི་ཕྱིར། སྤངས་པར་ཐལ། ཡུལ་མེད་པའི་ཡུལ་ཅན་མི་སྲིད་པའི་ཕྱིར་རོ་ཟེར་ན་རྟགས་གསལ་དེ་དེ་བཏང་དགོས་དགོས་ཡིན་ས་རེད་ར། ད་དེ། ད་ནམ་རྒྱུན་ང་ཚོ་ཕར་ཕྱིན་དང་དེ་ཚོའི་སྐབས་སུ་ཡིན་པ་ནི་ད་སྣང་བ་མི་འགྲོ་ཡ་ན་ཅི་རེད་བ་གོ། ག་རེ་རེད་ཟེར་ན་ཡ། ཡུལ་ཡིན་པ་ཡིན་ན་ཡུལ་ཅན་ཡིན་ན་འདྲ་གི་གཅིག་སྤངས་ཏེ་གཅིག་སྤང་དགོས་ཡ་དེ་བསམ་བློ་འཁོར་མི་དགོས་ཡ་ན་ཅི་རེད། ག་རེ་རེད་ཟེར་ན་ཡ་དགུ་པ་དེ་གི་བརྒྱད་པ་ལ་དམིགས་ཟེར་ན་ཡ་ཁོ་དགོས་དགོས་ཡོད་མ་རེད་ལ། ཡ་དང་པོ་གཉིས་པ་དེ་ཚོ་སྤངས་པ་དེ་ལ་ཡ་དགུ་པ་དེ་ཡུལ་སྤང་དགོས་ཡ་ཁྱད་པར་ཡོད་མ་རེད། ཡིན་ན་འཛུལ་ལུགས་ལ་དགོས་ཡིན་ས་རེད། ད་ཡག་པོ་ཞིག་ཚུད་པ་ན་ཅིག་བལྟས་པ་ཡིན་ན། དང་པོ་གཉིས་པ་གསུམ་པ་དེ་ཚོ་རིམ་པ་བཞིན་དུ་ཡང་དགུ་པའི་གི་ཡུལ་ཡིན་དེ་ཉན་ན་ཅི། ད་དགུ་པ་དེ་སྤངས་པ་ལ་དང་པོ་མ་ར་ཡུལ་དེ་ཚོ་སྤངས་པ་ལ་ཡུལ་ཅན་སྤང་དགོས་ཡ་ན་ཅི། དེ་ཡིན་སོང་ཙང་དགུ་པ་གི་ཡུལ་དེ་མེད་པ་ཡིན་པ་ཡིན་ན་ཡང་དགུ་པ་དེ་ཡང་སྤངས་འགྲོ་ཡ་ན་ཅི། དེ་བྱེ་བྲག་སྨྲ་བ་ཁོ་རང་གི་ལུགས་དེ་ཡིན་ས། དེ་ཡིན་སོང་ཙང་ད་ཡིག་ཆ་དེ་ཚོ་ནང་ལ་ཡང་སེམས་ཙམ་ཚོ་འདུག་ཨ་རེད། རང་དུས་སུ་མ་དམིགས་ཟེར་ཡ་ན་དང་དམིགས་ཟེར་ཡ་ན་འོ་དེ་ཚོ་སྤངས་པ་ཡིན་པ་ཡིན་ན་དམིགས་ཀྱི་རེད། རང་དུས་སུ་དམིགས་ཀྱི་མ་རེད། རང་དུས་སུ་སྤངས་ཚར་རེད་ཟེར་ན་དེ་འདྲའི་སེམས་ཙམ་བཟོ་དགོས་ཡ་དེ་འདྲའི་ཅིག་ཐུག་ཡིན་ས་རེད། ད་ཡིན་ན་ཡང་སྤང་བྱ་སྤང་ཚུལ་སྒོ་ནས་ཡང་སྒོམ་ལམ་མཐོང་ལམ་གཉིས་ཀྱི་ཁྱད་པར་ལ་རྩོད་ན་དེ་འདྲའི་ཅིག་རྩོད་བྱ་འདྲ་ཡིན་ས་རེད་རོ། འདི་བར་དུ་གཏོང་ཤེས་ཀྱི་མི་འདུག་ད། འོ་ད་དེའི་འོག་ཏུ་ལམ་སྤྱིའི་རྣམ་པར་གཞག་པ་དང་ཚོགས་ལམ་སྦྱོར་ལམ་དེ་ཚོའི་སྐོར་ལ་དོགས་པ་གཅོད་ཞུ་ན་ཅིག་གསུངས་པ་ཡིན་ན་ད་དེ་ག་རེ་ལ་བཏང་ན་འགྲིག་ཡིན་ས་རེད། གང་ཅི་ལམ་སྤྱི་ལ་བཏང་བཞག་ན་རོ། ད་རྣམ་པར་གྲོལ་བའི་འཇུག་ངོགས་སུ་གྱུར་པ་ཟེར་དེ་ལམ་སྤྱི་ཡི་མཚན་ཉིད་ལ་བཞག་ཡིན་ས་རེད་རོ། ད་དེ་ལ་དབྱེ་ན་ཡང་ཚོགས་ལམ་ནས་ཡང་མི་སློབ་ལམ་བར་དུ་ལྔ་བཞག་དོ། འོ་དེ་བཞག་འོང་ཚང་མ་ལ་ཡང་ད་རྣམ་པར་གྲོལ་བའི་འཇུག་ངོགས་སུ་གྱུར་པ་ཆོས་ཅན། དེ་ལམ་གྱི་མཚན་ཉིད་ཡིན་པར་ཐལ། འདོད་ཟེར་ན་རྣམ་པར་གྲོལ་བ་འབྱུང་ཁུངས་སུ་གྱུར་པ་ཡིན་ན་ལམ་ཡིན་དགོས་པར་ཐལ། དགོས་ཟེར་ན་ཚོགས་ལམ་དང་སྦྱོར་ལམ་གཉིས་དེ་ཆོས་ཅན། ལམ་ཡིན་པར་ཐལ། རྟགས་གསལ་ཅིག་བཏང་ཡོད་ས་རེད་ར། འདོད་ཟེར་བ་ཡིན་ན་མཆིམས་མཛོད་ནང་ལ་ད་ལམ་བཏགས་པ་བ་ཡིན་ན་ཅིག་གསུངས་འདུག་ཨ་རེད། དེ་ནས་ལམ་དང་པོ་ཉིད་ནས་ཡང་རིམ་པ་ལྟར་ལམ་དངོས་ལ་ཡང་འཇུག་པའི་སྒོ་དང་དངོས་སུ་སྦྱོར་བ་ཡིན་པས་ལམ་དུ་བཏགས་པ་ཡིན་ལ། ཕྱི་མ་གསུམ་ནི་རིམ་པ་ལྟར་བདེན་པ་མངོན་སུམ་དུ་མཐོང་བ་དང་དེའི་རྒྱུན་གོམས་པར་བྱེད་པ་དང་གོམས་པ་མཐར་ཕྱིན་པའི་ཕྱིར་ལམ་མཚན་ཉིད་པ་ཡིན་ནོ་ཞེས་གསུངས་པ་ར་རེད། དེ་ཡིན་པའི་ཕྱིར་རོ་ཟེར་ར། ཞེས་གསུངས་པའི་ཕྱིར། ཚོགས་ལམ་དང་སྦྱོར་ལམ་གཉིས་དེ་ཡང་ལམ་བཏགས་པ་བ་གསུངས་པའི་ཕྱིར་རོ་ཟེར་དེ་གཅིག་རེད། ད་ནང་ཆོས་ཀྱི་ནི་ཚོགས་ལམ་སྦྱོར་ལམ་ལམ་རེད་དེ། ད་འདིའི་སྐབས་སུ་ཁ་ཤས་ཀྱིས་ལམ་ཡིན། ཚོགས་ལམ་སྦྱོར་ལམ་ཕལ་པ་དེ་ཚོགས་ལམ་སྦྱོར་ལམ་མ་ཡིན་ཟེར་ཡ་ན་དང་ད་སེམས་ཙམ་མང་པོ་འདུག་ཨ་རེ་བྱུང་དེ་ཚོ་ད་དེ་ཚོ་ཕལ་ཆེར་འགྲིག་ཡིན་ས་རེད། ད་གང་ཅི་དེ་དྲང་བ་བྱེད། ད་ཚོགས་ལམ་སྦྱོར་ལམ་གཉིས་དེ་ལམ་མ་ཡིན་ཟེར་ན་ལམ་མ་ཡིན་ཏེ་ཟེར་རྟགས་གསལ་ཅིག་གཏོང་དགོས་ཀྱི་རེད་ར། ཟག་བཅས་ཡིན་པའི་ཕྱིར་ལབ་ཀྱི་ཡིན་པས། ཡང་ན་སོ་སོ་སྐྱེ་བོའི་རྒྱུད་ལ་ཡོད་རེད་ཟེར་ལབ་ཀྱི་ཡིན་པས། ཡང་ན་ལམ་མ་ཞུགས་ལ་ཡོད་རེད་ཟེར་ལབ་ཀྱི་ཡིན་པས། ད་རྟགས་ག་རེ་བཀོད་ནས་བལྟ་དགོས་ར། ད་ཚོགས་ལམ་སྦྱོར་ལམ་གཉིས་དེ་ཡང་ལམ་མ་ཞུགས་ལ་ཡོད་རེད། ལམ་མ་ཞུགས་ལ་ཡང་ཚོགས་ལམ་སྦྱོར་ལམ་ཡོད་པ་སོང་ཙང་ལམ་ཆགས་ཀྱི་མ་རེད་ཟེར་ན་ལམ་མ་ཞུགས་ལ་ཡོད་པའི་རྒྱུ་མཚན་གང་ཞིག་ཟེར་ར་གཅིག་དེ་ར། གཉིས་ནི་ད་འོ་ན་དེ་འདྲའི་ནང་ཅིག་ཡིན་པ་ཡིན་ན། ཨ་ནི་སྒོམ་ལམ་དེ་ཡང་ལམ་མཚན་ཉིད་པ་མ་ཡིན་པར་ཐལ། མ་ཡིན་པར་ཐལ། ལམ་མ་ཞུགས་ལ་ཡོད་པའི་ཕྱིར། ད་ལྟ་གོང་དུ་རྟགས་གསལ་དེ་བཏང་ཡོད་ར་རེད། ལམ་མ་ཞུགས་ལ་ཡོད་པའི་ཡོད་པར་ཐལ། འཇིག་རྟེན་པའི་སྒོམ་ལམ་ལམ་མ་ཞུགས་ལ་ཡོད་པའི་ཕྱིར། ཁྱབ་པ་མ་བརྗོད་ཟེར་ན་འཇིག་རྟེན་པའི་སྒོམ་ལམ་ལམ་མ་ཞུགས་ལ་ཡོད་ན་ལམ་མ་ཞུགས་ལ་ཡོད་པས་མ་ཁྱབ་པར་ཐལ། ལམ་དེ་ར། མ་ཁྱབ་ཟེར་ན་འཇིག་རྟེན་པའི་སྒོམ་ལམ་དེ་སོ་སོ་སྐྱེ་བོའི་རྒྱུད་ལ་ཡོད་ལ་སྒོམ་ལམ་དེ་སོ་སོ་སྐྱེ་བོའི་རྒྱུད་ལ་ཡོད་པས་མ་ཁྱབ་པར་ཐལ། མ་ཁྱབ་ན་སྒོམ་ལམ་ཆོས་ཅན། སོ་སོ་སྐྱེ་བོའི་རྒྱུད་ལ་མེད་པར་ཐལ། འདོད་ཟེར་ན་སྒོམ་ལམ་དེ་ཆོས་ཅན། སོ་སོ་སྐྱེ་བོ་དང་འཕགས་པ་གཉིས་ཀའི་རྒྱུད་ལ་མེད་ཡོད་མཁན་དེ་མ་ཡིན་པར་ཐལ། མ་ཡིན་ཟེར་ན་མཐོང་ལམ་དང་སྒོམ་ལམ་གཉིས་ཡང་རྒྱུད་ལ་ལྡན་པའི་གང་ཟག་གི་ཁྱད་པར་བཞག་འོང་དུས་མཐོང་ལམ་དེ་འཕགས་པ་ཁོ་ན་དང་སྒོམ་ལམ་དེ་བྱིས་པ་གཉིས་ཀའི་རྒྱུད་ལ་ཡོད་པ་བཞག་པ་ར་རེད། ད་འདོད་ཟེར་སྒོམ་ལམ་དེ་ཡང་བཏགས་པ་བ་ཡིན་མཚན་ཉིད་པ་མ་ཡིན། སྒོམ་ལམ་ཡིན་ཏེ་མཚན་ཉིད་པ་ཡིན་པས་མ་ཁྱབ་ན་ཅིག་གསུངས་བསྡད་པ་ཡིན་ན་ད་ཚོགས་ལམ་སྦྱོར་ལམ་དེ་གཅིག་པ་ཆགས་སོང་། གཅིག་པ་ཆགས་པ་ཡིན་ན་ད་ལྟ་མཆིམས་མཛོད་ནང་ལ་ཡང་ཕྱི་མ་གསུམ་ནི་ལམ་མཚན་ཉིད་པ་ཡིན་གསུངས་ར་རེད། འོ་དེ་མཐར་ཕྱིན་པའི་ཕྱིར་ལམ་མཚན་ཉིད་པ་ཡིན་ནོ་ཟེར་ད་དེ་གསུངས་ད། འོ་དེ་སྤྱིའི་དེ་ཡིན་ས་རེད། དེ་འདྲའི་ན་ཅིག་རྟགས་གསལ་གཏོང་ཆོག་གི་ཡིན་ས་རེད་ར། དེ་རེད། ད་ཚོགས་ལམ་སྦྱོར་ལམ་དེ་ཚོ་ལམ་མ་ཡིན་ཟེར་ན་ལམ་ཡིན་པར་ཐལ། རྣམ་པར་གྲོལ་བའི་འབྱུང་ཁུངས་སུ་གྱུར་པ་ཡིན་པའི་ཕྱིར་རོ་ཟེར་བ། རྣམ་པར་གྲོལ་བའི་འབྱུང་ཁུངས་སུ་གྱུར་པ་དེ་ལམ་གྱི་མཚན་ཉིད་བཞག་ས་གོ་ར། ད་ཡིན་པར་ཐལ་མ་གྲུབ་ཟེར་ན་ཡིན་པར་ཐལ། རྣམ་པར་གྲོལ་བའི་སྒོ་ཡིན་པའི་ཕྱིར་རོ་ཟེར་བ། ནི་རྣམ་གྲོལ་ལ་འཇུག་པའི་སྒོ་ཡིན་པའི་ཕྱིར། རྟགས་མ་གྲུབ་ཟེར་ན་ཚོགས་ལམ་གྱི་མཚན་ཉིད་དེ་བཞག་ར། རྣམ་གྲོལ་ལ་འཇུག་པའི་སྒོ་སྦྱོར་ལམ་གྱི་སྔ་རོལ་དུ་བྱུང་བའི་དགེ་བའི་ཚོགས་དེ་ནི་ཚོགས་ལམ་གྱི་མཚན་ཉིད་བཞག་ས་དོ། དེ་ཡིན་དུས་རྣམ་གྲོལ་ལ་འཇུག་པའི་སྒོ་ཡིན་ན་རྣམ་པར་གྲོལ་བའི་གི་འབྱུང་ཁུངས་འདྲ་པོ་ཆགས་འགྲོ་གི་ར། འོ་དེ་ཡིན་སོང་ཙང་ནི་ལམ་མཚན་ཉིད་པ་ཆགས་འགྲོ་གི་འདུག་ལམ་གྱི་མཚན་ཉིད་ཚང་འགྲོ་གི་འདུག་ཟེར་ད་ཟེར་གཅིག་དེ་བཏང་ཆོག་གི་ཡིན་ས་རེད་ར། ད་གཅིག་ལས་གཞན་པ་ཅིག་ག་རེ་བཏང་ཡ་འདུག་ཟེར་ན་ཡ། ང་ཚོ་འདི་ནང་ལ་ཡ་ག་རེ་གསུངས་འདུག་ཟེར་ན་ཚོགས་ལམ་དེ་གིས་ཡ་ནི་བདེན་བཞི་རྟོགས་གི་མ་རེད་འདུག་འདུག་ཅེས་གསུངས་འདུག་ར། འདི་ད་ལྟ་འདི་སྦྱོར་ལུགས་ན་ཅི་འགྲོ་དྲན་སོང་དེ་སུ་མཐོང་གི་མི་འདུག་དེས་ན་ཚོགས་ལམ་ནི་བདེན་བཞི་ལ་ཡང་མི་དམིགས་ལ། སྦྱོར་ལམ་གྲོལ་ནས་ཡང་བདེན་བཞི་ལ་དམིགས་པར་ཤེས་པར་བྱའོ། འདི་ག་རེ་གསུང་དགོས་ཡིན་རྟགས་གསལ་གཏོང་ཆོག་གི་ཡིན་ས་རེད། ད་ཚོགས་ལམ་ཟེར་ཡ་དེ་དེ་འདྲས་ཅིག་རེད། ཁོ་ལམ་མཚན་ཉིད་པ་མ་རེད། བདེན་བཞི་ལ་དམིགས་གི་མ་རེད་ཟེར་དེ་འདྲས་རྟགས་ལབ་པ་ཡིན་པ་ཡིན་ན་ཚོགས་ལམ་གྱིས་བདེན་བཞི་ལ་མ་དམིགས་པར་ཐལ་ཟེར་ར། ཚོགས་ལམ་གྱིས་བདེན་བཞི་ལ་མི་དམིགས་ན་བདེན་བཞི་ལ་དམིགས་པའི་གི་ཐོས་བསམ་གྱི་ཤེས་རབ་མེད་པར་ཐལ། བདེན་བཞི་ལ་དམིགས་པ་ཡིན་ན་སྒོམ་བྱུང་ཡིན་དགོས་པར་ཐལ་ར། སྦྱོར་ལམ་ནས་འགོ་བཙུགས་དགོས་ན། བདེན་བཞི་ལ་དམིགས་པའི་གི་རྗེས་དཔག་ཚད་མ་ཡོད་ར། བདེན་བཞི་རྟོགས་པའི་རྗེས་དཔག་ཚད་མ་དང་བདེན་བཞི་ལ་དམིགས་པའི་ཐོས་བསམ་ཤེས་རབ་མེད་པར་ཐལ། མེད་པ་ཡིན་ན་བདེན་བཞི་ལ་སྒོམ་བྱུང་གི་མྱོང་བ་ཐོབ་པ་དེའི་ཚེ་ཐོས་བསམ་སྔོན་དུ་འགྲོ་དགོས་པ་མ་ཡིན་པར་ཐལ། གཅིག་ཏུ་བཏང་ཆོག་གི་རེད་ར། གཉིས་ནི་ག་རེ་རེད་ཟེར་ན་བདེན་བཞི་ལ་དམིགས་པའི་གི་ཚོགས་ལམ་མེད་པ་ཡིན་པ་ཡིན་ན་ཚོགས་ལམ་གྱིས་བདེན་བཞི་རྟོགས་པ་མེད་པར་ཐལ། དེ་མེད་ན་ཚོགས་ལམ་གྱིས་བདག་མེད་རྟོགས་པ་མེད་པར་ཐལ། མེད་པ་ན་ཆོས་ཐམས་ཅད་བདག་མེད་རྟོགས་པའི་གི་ཚོགས་ལམ་མེད་པར་ཐལ། མེད་ཟེར་བ་ཡིན་ན་ཚོགས་ལམ་གྱི་ཁྱད་པར་ལྔ་ཅིག་བཤད་ཡོད་ར། ད་ལྟ་དེ་གོང་ལ་ཁྱད་པར་ལྔ་ནང་ལ་ཡང་རྟོགས་པའི་ཁྱད་པར་བཤད་ཡོང་དུས་ག་རེ་བཤད་ཡོད་རེད་ཟེར་ན་ཐོས་བསམ་གྱི་ཤེས་རབ་ཀྱིས་ཆོས་ཐམས་ཅད་ཡང་བདག་མེད་པ་སྤྱི་ཡི་ཚུལ་དུ་རྟོགས་པའོ་ཟེར་ཏེ་གསུངས་ཡོད་རེད། ཆོས་ཐམས་ཅད་བདག་མེད་སྤྱི་ཡི་ཚུལ་དུ་རྟོགས་པ། ད་འདི་ལྟར་ལུང་དུ་བཟོས་ནས་ཡང་འོག་ལ་ཡང་གནད་བདུན་པ་རྟགས་གསལ་བཏང་ཡོད་རེད་ར། ཆོས་ཐམས་ཅད་བདག་མེད་རྟོགས་པ་ཡོད་མེད་མདོ་སྡེ་པའི་ལུགས་ལ་ཡོད་པ་དང་བྱེ་བྲག་སྨྲ་བའི་ལུགས་ལ་ཆོས་ཐམས་ཅད་བདག་མེད་རྟོགས་པ་མེད་པ་འདྲ་བོ་བཤད་ཡོད་ར། བདག་མེད་གང་ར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 ་མ་གཏོགས། ད་དེ་ཐོས་བསམ་གྱི་རྟོགས་པ་ཡོད་སྒོམ་བྱུང་གི་རྟོགས་པ་མེད་ཟེར་སྤྱིར་བཏང་སོ་སོ་ཤེས་དགོས་ཀྱི་རེད། འདི་ཚོ་རིགས་དེ་ཁེལ་ནས་ཆོས་ཐམས་ཅད་སྐྱེ་མཆེད་དུ་རྟོགས་པ་ཡོད་མེད་ར། འོ་འདི་ཚོ་རིགས་པ་དེ་མཉམ་དུ་འགྲོ་ས་རེད་ས་ས་ན་ཅི་འདུག་ར། བཏང་ཆོག་གི་ཡོད་ས་རེད། ལུང་དེ་ཚོ་ས་ན། ད་ལམ་ཁོ་རང་གི་མཚན་ཉིད་ལ་རྣམ་པར་གྲོལ་བའི་འབྱུང་ཁུངས་སུ་གྱུར་པ་ཞིག་དེ་གསུངས་བཞག་ཡོད་ར་རེད། ད་རྣམ་པར་གྲོལ་བའི་འབྱུང་ཁུངས་སུ་གྱུར་པ་ཡིན་དགོས་པར་ཐལ། རྣམ་པར་གྲོལ་བའི་འབྱུང་ཁུངས་སུ་དེ་ད་རྣམ་གྲོལ་གང་ཟག་དེ་ཚོ་གི་འཇུག་ས་ན་ཅི་རོ། འོ་དེ་འདྲས་ལམ་མངོན་གྱུར་བ་ན་དེ་འདྲས་ཀྱི་དགོས་པ་ཡིན་པ་ཡིན་ན་ལམ་བདེན་ལ་དེ་འདྲས་དགོས་པར་ཐལ་ཟེར་རྟགས་གསལ་བཏང་ཡོད་ས་རེད་ར། ད་དགོས་པ་ཡིན་པ་ཡིན་ན་ལམ་བདེན་ལ་ལམ་ཡིན་དགོས་དགོས་ར། ལམ་བདེན་ལ་ལམ་ཡིན་དགོས་ཟེར་ན་ལམ་བདེན་གྱི་ཐོབ་པ་དེ་ཚོ་ཅི་ཡོད་ར། ཨ་ནི་ལམ་བདེན་གྱི་ཐོབ་པ་ལ་སོགས་པའི་གི་ཤེས་པ་མངོན་གྱུར་བ་མ་ཡིན་མཁན་གྱི་ཡང་ཟག་མེད་འདུས་བྱས་དེ་ཚོ་ཡོད་ར། དེ་ཚང་མ་ད་ལུང་མ་བསྟན་པའི་འདུས་བྱས་ལ་ཟག་བཅས་གསུངས་དུས་ཟག་མེད་ཀྱི་ཡང་འདུས་བྱས་དེ་ལ་ཡང་ལམ་བདེན་ཡིན་དགོས་ཡིན་ན་ཅིག་གསུངས་ཡོད་ར། དེ་ཡིན་ཙང་ལམ་བདེན་གྱི་ཐོབ་པ་དང་མཚུངས་ལྡན་མ་ཡིན་པའི་གི་ལམ་བདེན་ཡོད་ར། མཚུངས་ལྡན་མ་ཡིན་པའི་ལམ་བདེན་དེ་ཚོ་ལམ་ཡིན་པར་ཐལ། ལམ་ཡིན་པར་ཐལ། ལམ་བདེན་ཡིན་པའི་ཕྱིར་རོ། ཁྱབ་པར་ཐལ། ལམ་བདེན་ཡིན་ན་ལམ་ཡིན་དགོས་པའི་ཕྱིར་རོ། མཆིམས་མཛོད་ནང་ལ་ཡང་ལམ་བདེན་ཡིན་ཡང་ལམ་མ་ཡིན་ན་འཕགས་པ་རྣམས་འཁྲུལ་པར་འགྱུར་ཏེ་གསུངས་ཡོད་ར། ལམ་བདེན་ཡིན་ལམ་མ་ཡིན་ཟེར་བ་ན་འཕགས་པ་རྣམས་འཁྲུལ་པར་ཆགས་འགྲོ་གི་ག་རེ་རེད་ཟེར་ན་ལམ་མ་ཡིན་པ་ལ་ལམ་བདེན་དུ་གཟིགས་པའི་ཕྱིར་རོ་ཟེར་རྟགས་གསལ་དེ་བཏང་འདུག་དེ་ཡིན་དུས་ལམ་བདེན་ཡིན་ན་ལམ་ཡིན་དགོས་འདྲ་པོ་ཅིག་གསུངས་འདུག་ལམ་བདེན་ཡིན་ན་ལམ་ཡིན་དགོས་པ་ཡིན་པ་ཡིན་ན་ལམ་ཟེར་ཡ་དེ་མཚུངས་ལྡན་ན་ཅིག་དགོས་མ་རེད་པས་ཟེར་རྟགས་གསལ་དེ་རེད། ད། མཐོང་ལམ་ལམ་བདེན་ཐོབ་པ་དེ་ཚོ་རེད་བ། མཐོང་ལམ་ཡིན་ཟེར་བ་ཡིན་པ་ཡིན་ན་བདེན་པ་ལྔ་མ་རྟོགས་པའི་གསར་དུ་ཐོབ་པའི་གི་བློ་ཡིན་པར་ཐལ། ད་ལྟ་ང་ཚོ་གོང་དུ་ཡང་ལམ་བདེན་གྱི་མཚན་ཉིད་ཀྱི་སྲོལ་ཡོད་ར། མཐོང་ལམ་གྱི། མཐོང་ལམ་གྱི་མཚན་ཉིད་ད་ལྟ་མཐོང་ལམ་བཤད་པའི་སྐབས་སུ་འོག་ལ་ཡོད་རེད་ར། མཐོང་ལམ་གྱི་མཚན་ཉིད་ནི་བདེན་བཞིའི་དེ་ཁོ་ན་ཉིད་སྔར་མ་མཐོང་བ་མངོན་སུམ་དུ་མཐོང་བའོ། སྔར་མ་མཐོང་བ་མངོན་སུམ་དུ་མཐོང་བ་དེ་ཡིན་དགོས་པའི་ཕྱིར་རོ། ད་བྱས་ཙང་མཐོང་ལམ་ལམ་བདེན་བརྗོད་ར་འདི་གི་ཐོབ་པ་དེ་ཚོ་ཡང་ལམ་བདེན་ཡིན། ལམ་ཡིན་ཟེར་ན་ལམ་ཡིན་ན་ལམ་ལྔ་པོ་གང་རུང་ག་རེ་རེད་ཟེར་ར། ད་མཐོང་ལམ་རེད་ན་ཅི་ཟེར་བ་ཡིན་པ་ཡིན་ན་ད་ཟེར་དེ་གཏོང་དགོས་ཀྱི་ཡིན་ས་རེད་ར། བདེན་བཞིའི་དེ་ཁོ་ན་ཉིད་སྔར་མ་མཐོང་བ་མངོན་སུམ་དུ་མཐོང་བ་ཡིན་པ་དང་མཐོང་ཟེར་ན་དེ་གི་མཐོང་ཡུལ་གྱི་ཡུལ་ཡོད་པ་དང་། ཡོད་ཟེར་ན་ཁྱོད་ཡུལ་ཅན་ཤེས་པ་ཡིན་པ་དང་། ཡིན་ཟེར་ན་མཚུངས་ལྡན་ཡིན་པ་དང་། ཡིན་ཟེར་ན་ལམ་བདེན་ལ་མཚུངས་ལྡན་ཡིན་དགོས་པ་དང་ཟེར་བ། ད་མཚུངས་ལྡན་དང་མཚུངས་ལྡན་མ་ཡིན་པ་གཉིས་ཡོད་དེ་ཡང་ན་ཞོར་ཨ་རེད། འོ་དེ་ཚོ་ཚང་མ་ཡང་ཤོད་ཅིག་ལ་འབྲི་ཆོག་གི་ཡིན་ས་རེད། འོ་ལགས་སོ། ད་དེ་ནས་གནད་བདུན་པ་བཟོད་ཤེས་ལྟ་གསུམ་གྱི་སྐོར་ལ་ཚུལ་ཡོད་ན་ཅིག་གསུངས་པ་ཡིན་ན་བཟོད་པ་དང་ཤེས་པ་དང་ལྟ་བ་དེ་གསུམ་སྐོར་ལ་རྟགས་གསལ་གཏོང་དགོས་ཀྱི་ཡིན་ས་རེད་ར། ད་བཟོད་ཤེས་ལྟ་གསུམ་ནང་ཚན་གཅིག་པའི་ཤེས་པ་ཟེར་ན་འདྲ། སྤྱིར་བཏང་ཤེས་པ་ཟེར་ན་འདྲ། གང་ལྟར་གནད་བདུན་པའི་ཁོ་རང་གི་བསྟན་བསྡད་ཡག་གི་བཟོད་པ་དང་ཤེས་པ་དང་ལྟ་བ་འོ་དེ་གསུམ་ཟེར་ནས་ཉར་དགོས་ཀྱི་རེད་ཨ་རེད། འོ་དེ་བྱས་ན་ཡང་། དང་པོ་ས་བཅད་དང་པོ་དེ་བཟོད་པ་དང་ཤེས་པ་དང་ལྟ་བའི་གི་ཁྱད་པར། གཉིས་པ་ཤེས་པ་བྱེ་བྲག་ཏུ་བཤད་པ་དང་། གསུམ་པ་དེ་དེ་དག་གི་ཡོན་ཏན་བཤད་པ་སྟེ་ས་བཅད་གསུམ་དུ་ངེས་པར་དུ་ཡག་པོ་བཟོ་དགོས་ན་གནད་བདུན་པ་ངེས་པ་ལ་རག་འོ་དེ་གཅིག་ད་དང་པོ་མ་ཡིན་པ་དང་དེ་བཟོད་ཤེས་ལྟ་གསུམ་བསྟན་པའི་གི་རྩ་བ་དེ་ངོ་མ་བཞག་ནས་བཟོད་ཤེས་ལྟ་གསུམ་གྱི་ཁྱད་པར་ཁས་ཞུ་ཟེར་བ། དེ་དག་བཟོད་པ་དང་ཤེས་པ་དང་ལྟ་བའི་གསུམ་པོ་ནང་ལ་ཡང་གཞི་མཐུན་ཡོད་པ་དེ་ཤེས་པ་དང་ལྟ་བ་དེ་ཚོ་གཞི་མཐུན་ཡོད་དེ་ཡོད་ར་རེད། འོ་དེ་ཚོ་མ་གཅིག་བཞག་ཆོག་ཡ་བྱེད་ར། ད་དང་པོ་དྲི་མེད་བཟོད་རྣམས་ཤེས་པ་མིན། དེ་ལ་རྟགས་གསལ་ན་ཅིག་བཏང་པ་ཡིན་པ་ཡིན་ན། དྲི་མེད་བཟོད་རྣམས་ཤེས་པ་མིན་ཟེར་ར་རེད། དྲི་མ་མེད་པའི་བཟོད་པ་བརྒྱད་པོ་དེ་ད་མཐོང་ལམ་བཟོད་པ་བརྒྱད་ཡོད་ར། དེ་བརྒྱད་པོ་དེ་ཤེས་པ་མ་རེད་གསུངས་ར་ཨ་རེད། ཤེས་པ་མ་ཡིན་ཏེ། ཨ་ནི་ཤེས་པ་ནི་ངེས་པའི་བདག་ཉིད་ཅན་ཡིན་ན་བཟོད་པ་རྣམས་ག་རེ་ཟེར། བཟོད་པ་རྣམས་ནི་ཡང་བར་ཆད་མེད་པའི་ལམ་ཡིན་པས་དེའི་ཚེ་རང་གི་སྤང་བྱ་ཕྲ་རྒྱས་མ་སྤངས་པས་རང་གི་ཡུལ་ལ་ཐེ་ཚོམ་དང་བཅས་པ་ཡིན་པའི་ཕྱིར་རོ་ཟེར་དེ་གསུངས་ར་རེད། ཐེ་ཚོམ་དང་བཅས་པའི་ཕྱིར་རོ་ཟེར། ད་དེ་ཡིན་པར་ཐལ་ཟེར་བ། འདོད་ཟེར་བ་ཡིན་པ་ཡིན་ན། དུས་ཁྱོད་བར་ཆད་མེད་པའི་ལམ་ཡིན་ཞིང་དེའི་ཚེ་རང་གི་སྤང་བྱ་ཕྲ་རྒྱས་མ་སྤངས་པས་རང་ཡུལ་ལ་ཐེ་ཚོམ་དང་བཅས་པ་ཡིན་ན་ཤེས་པ་མ་ཡིན་པས་ཁྱབ་པར་ཐལ། རྟགས་དེ་བཀོད་ར། ད་གང་ལྟར་བཟོད་པ་བརྒྱད་ཆོས་ཅན། ཤེས་པ་མ་ཡིན་ཏེ། བར་ཆད་མེད་པའི་ལམ་ཡིན་པས་རང་གི་སྤང་བྱ་ཕྲ་རྒྱས་མ་སྤངས་པས་རང་ཡུལ་ལ་ཐེ་ཚོམ་དང་བཅས་པའི་ཕྱིར་རོ་ཟེར་རྟགས་བཀོད་ན་དེ་ཡིན་ན་ཤེས་པ་མ་ཡིན་པས་ཁྱབ་པར་ཐལ་ཟེར་བ། ད་བློ་རིག་པ་ཤེས་པ་ཟེར་རྟགས་གསལ་བཏང་དགོས་མ་རེད། ད་གང་ལྟར་འདིའི་སྐབས་སུ་བཤད་པའི་གི་ཤེས་པ་དེ་མ་ཡིན་པས་ཁྱབ་པར་ཐལ། ཤེས་པ་ཁྱོད་ཀྱི་ཡོད་ར་རེད། དེ་བསམ་བློ་བཏང་ན་འདྲ། ད་གང་ལྟར་ཁོ་རང་གི་ཤེས་པ་བཤད་ཡག་གི་དོན་དེ་ར། དེ་མ་ཡིན་པས་ཁྱབ་པར་ཐལ། ཁྱབ་ཟེར་ན་ཆོས་ཅན་གཅིག་ག་རེ་འཕངས་ཡ་ཡོད་ས་རེད་ཟེར་ན། ད་འགྲིག་གི་ཡོད་ན་མེད་ན་གང་ཤེས། ང་ཚོ་འདི་བརྗོད་ར། འདོད་པའི་ཉོན་མོངས་ལ་གཉེན་པོ་བྱེད་པའི་གི་ཉེར་བསྡོགས་ཟག་བཅས་ཤེས་རབ་བརྗོད་ར། ཟག་བཅས་ཀྱི་ཉེར་བསྡོགས་བརྗོད་ར་ཨ་རེད། ཟག་བཅས་ཀྱི་ཉེར་བསྡོགས་ཤེས་རབ། ཤེས་རབ་ངོ་བོར་གྱུར་པའི་ཟག་བཅས་ཀྱི་ཉེར་བསྡོགས་བརྗོད་ར། འདོད་པའི་ཉོན་མོངས་ལ་གཉེན་པོ་བྱེད་པའི། འོ་དེ་ཆོས་ཅན་ཟེར་བ། ཟག་བཅས་ཀྱི་བསམ་གཏན་དང་པོ་ཉེར་བསྡོགས་མི་ལྕོགས་མེད་ངོ་བོར་གྱུར་པའི་ཤེས་རབ་ཆོས་ཅན་ལབ་ན་འགྲིག་ཡིན་ས་རེད་ར། ཟག་བཅས་ཀྱི་ཤེས་རབ་དེ་ཆོས་ཅན། ཡ། ཤེས་པ་མ་ཡིན་པར་ཐལ། ད་ཅིའི་ཕྱིར་ཟེར་ཁ་ཅིག་གོ་ར། ཤེས་པ་མ་ཡིན་པར་ཐལ། ཁྱོད་བར་ཆད་མེད་པའི་ལམ་ཡིན་ཞིང་དེའི་ཚེ་རང་གི་སྤང་བྱ་ཕྲ་རྒྱས་མ་སྤངས་པས་རང་ཡུལ་ལ་ཐེ་ཚོམ་དང་བཅས་པ་ཡིན་པའི་ཕྱིར་རོ། ཁྱོད་གང་སྤང་ཡོད་མ་རེད། དེ་རྒྱུ་མཚན་ནང་ལ་ཚང་མ་ཚང་བསྡད་ཡོད་རེད། ད་ཁོ་བར་ཆད་མེད་པའི་ལམ་ནི་རེད། འདོད་པའི་ཉོན་མོངས་དངོས་གཉེན་ཆགས་བསྡད་ཡོད་རེད། ཕྲ་རྒྱས་ནི་སྤང་ཡོད་མ་རེད། ཕྲ་རྒྱས་ཀྱི་ལ་གཉེན་པོ་བྱེད་པའི་སྐོར་རེད། རང་ཡུལ་ལ་ཐེ་ཚོམ་དང་བཅས་པ་རེད། ཐེ་ཚོམ་སྤང་ཡོད་མ་རེད། འདོད་པའི་ཐེ་ཚོམ་དང་སྤང་ཡོད་མ་རེད། གོང་མའི་ཐེ་ཚོམ་སྤང་ཡོད་མ་རེད། གསུམ་ཀ་ཚང་འདུག་ཨ། ཕྱི་དེ་ནང་ལ་ཟུར་གསུམ་ཀ་ད་ཡིན་པར་ཐལ། འདོད་ཟེར་ན། དེ་ཆོས་ཅན། ཤེས་པ་མ་ཡིན་པར་ཐལ། མ་ཡིན་པར་ཐལ། བར་ཆད་མེད་པའི་ལམ་ཡིན་པས་རང་གི་སྤང་བྱ་ཕྲ་རྒྱས་ལ་ཨ་ནི་སྤངས་པའི་གི་རང་གི་རང་ཡུལ་ལ་ཐེ་ཚོམ་དང་བཅས་པ་ཡིན་པའི་ཕྱིར། རང་གི་ཕྲ་རྒྱས་མ་སྤངས་པས་རང་ཡུལ་ལ་ཐེ་ཚོམ་དང་བཅས་པ་ཡིན་པའི་ཕྱིར་རོ་ཟེར་ར། ད་ཤེས་པ་མ་ཡིན་ཟེར་ཁ་ཅིག་དགོས་འགྲོ་བ་ད། བཟོད་པ་འགྲུབ་པ་ཆགས་འགྲོ་ད་ཁོ་ལ། ད་ཤེས་པ་མ་ཡིན་ཟེར་ན་ཤེས་པ་ཡིན་པར་ཐལ། ཟག་བཅས་ཀྱི་ཤེས་རབ་ཡིན་པའི་ཕྱིར་རོ། ཁྱབ་པ་མ་བྱུང་ཟེར་ན་ཟག་བཅས་ཀྱི་ཤེས་རབ་དེ་ལ་ཤེས་པ་ཡིན་པས་མ་ཁྱབ་པར་ཐལ། འདོད་ཟེར་བ་ཡིན་ན་ང་ཚོ་དེ་འོག་ལ་ཡ། གཞན་ཤེས་གསུངས་ར་ད། གཞན་ཤེས་དྲུག་ནི་ལྟ་བ་ཡིན་ཞེས་པའི་སྐབས་སུ་ག་རེ་གསུངས་པ་རེད་ཟེར། གཞན་ཟག་བཅས་ཀྱི་འཇིག་རྟེན་པའི་ཤེས་རབ་ཐམས་ཅད་ནི་ཀུན་རྫོབ་ཤེས་པ་ཡིན་ཏེ། ད་འོ་ཤེས་པ་ཡིན་པར་ཐལ། ཀུན་རྫོབ་ཤེས་པ་ཡིན་པའི་ཕྱིར་རོ་ཟེར་ད་ཟེར་བཏང་དགོས་ད་རེད། ཀུན་རྫོབ་ཤེས་པ་ནི་ཤེས་པ་ཡིན་དགོས་རེད། ཤེས་པ་བཅུ་པོ་གང་རུང་ཆགས་འགྲོ་ར་ཁོ་དེར་ཅིག་ཅེས། ད་འོག་ལ་ལུང་ག་རེ་ཡོད་རེད་ཟེར་ན། ཟག་བཅས་ལ་ཤེས་རབ་མ་ཡིན་པའི་ག་རེ་ཟ། ཟག་བཅས་ལ་ཤེས་པ་མ་ཡིན་པའི་ཤེས་རབ་མི་སྲིད་པའི་ཕྱིར་ཟེར་བ་དེ་གསུངས་ཡོད་རེད་ར། འོ་ད་ཤེས་རབ་གང་ཡིན་ཡང་ཤེས་པ་ཡིན་པའི་ཕྱིར་ན་ཅི་གསུངས་ན་ཡིག་ཆུང་ད་གང་ལྟར་ཡིག་ཆུང་དུ་འགོད་མ་རེད། ཟག་བཅས་ལ་ཤེས་པ་མ་ཡིན་པའི་ཤེས་རབ་མི་སྲིད་པའི་ཕྱིར་རོ་ཟེར། ད་དེར་ཟག་བཅས་ཀྱི་ཤེས་རབ་ཡིན་ན་ཤེས་པ་ཡིན་པས་ཁྱབ་རེད་ཟེར་དེ་གསུངས་ས་འདུག་དེ་དུས་ཚང་མ་ལ་དེ་ལྟ་བུ་ཤེས་རབ་ངོ་བོར་གྱུར་པའི་འདོད་པའི་ཉོན་མོངས་ཀྱི་གཉེན་པོ་བྱེད་པའི་གི་ཉེར་བསྡོགས་དེ་ཆོས་ཅན་ཟེར་དགོས་ད། ཟག་བཅས་ཀྱི་ཤེས་རབ་ནི་རེད། ཨ་ནི་སྤང་བྱ་ལ་གཉེན་པོ་བྱེད་ཀྱི་བར་ཆད་མེད་ལམ་ནི་རེད་ཤག་དེ་དུས་ཨ་ལས་དང་པོ་ཟག་བཅས་ཀྱི་ཤེས་རབ་ཡིན་ན་ཤེས་པ་ཡིན་དགོས་ཀྱི་འདུག་ཀུན་རྫོབ་ཤེས་པ་ཆགས་འགྲོ་འདུག་ད་ཀུན་རྫོབ་ཤེས་པ་མ་ཡིན་པར་ཐལ། ཤེས་པ་མ་ཡིན་པའི་ཕྱིར་རོ། ཤེས་པ་མ་ཡིན་པར་ཐལ། བར་ཆད་མེད་པའི་ལམ་ཡིན་པས་དེའི་ཚེ་རང་གི་སྤང་བྱ་ཕྲ་རྒྱས་མ་སྤངས་པས་རང་ཡུལ་ལ་ཐེ་ཚོམ་དང་བཅས་པ་ཡིན་པའི་ཕྱིར་རོ། ཁྱབ་པ་མ་བྱུང་ཟེར་ན་ད་ཚར་གཅིག་པ་རྒྱབ། ཨ་ནི་དྲི་མེད་བཟོད་རྣམས་ཤེས་པ་མིན་ཞེས་པའི་དྲི་མ་མེད་པའི་བཟོད་པ་དེ་ཤེས་པ་མ་ཡིན་པའི་རྒྱུ་མཚན་ཁས་ཞུ་ཟེར་དེ་གཅིག་རེད་ར། འོ་ད་ཟེར་གཅིག་རེད། དེ་བཏང་ན་འགྲིག་མི་འགྲོ། ད་གཉིས་པ་དེ་ཆགས་བྲལ་མངོན་སུམ་གྱི་བཟོད་པ་དེ་བཏང་ཡ་ཡོད་ས་རེད། དེ་སྤྱིར་བཏང་ཁྱེད་ཚོའི་ཡིག་ཆུང་ནང་ལ་ཡ་སེམས་ཙམ་སོ་ས་འདུག་ད་ནང་ཆོས་དེ་བཏང་དེ་དགོས་ར་རེད། ཆགས་བྲལ་མངོན་སུམ་གྱི་བཟོད་པ་དེ་ཚོ་ཡོད་ར་རེད། ཆགས་བྲལ་མངོན་སུམ་གྱི་བཟོད་པ་མཐོང་ལམ་བཟོད་པ་དེ་ཚོ་ཨ་ནི་སྡུག་བསྔལ་ཆོས་བཟོད་དང་འོ་དེ་ཚོ་ཆོས་ཅན། སྡུག་བསྔལ་ཆོས་བཟོད་དེ་ཆོས་ཅན་ལབ་ན་ཡག་དོ། ཤེས་པ་ཡིན་པར་ཐལ། ཡིན་པར་ཐལ། ད་ཤེས་པའི་རང་ཡུལ་ལ་ཐེ་ཚོམ་སྤངས་ས་དགོས་ར་རེད། དེ་ཡིན་སོང་ཙང་ཤེས་པ་ཆགས་འགྲོ་གི་འདུག་ཟེར་ན་རྟགས་གསལ་བཏང་དགོས་ཀྱི་ཡིན་ས་རེད། ཡིན་ད་ཡིག་ཆུང་ནང་ལ་སེམས་ཙམ་སོ་ཡོད་རེད། དེ་གཅིག་བྱས་ར། ཡང་གཅིག་ག་རེ་བཏང་ཡ་འདུག་ཟེར་ན། གཟུགས་པ་དེ་ཚོ་ཤེས་པ་ཡིན་པར་ཐལ། ཨ་ནི་ཟག་མེད་ཀྱི་ཤེས་པ་ཡིན་པའི་ཕྱིར་རོ། རྟགས་གསལ་ཅིག་བཏང་ཡོད་ས་ར། ཟག་མེད་ཀྱི་ཤེས་པ་ཡིན་པར་ཐལ། ཟག་མེད་ཀྱི་རིག་པ་ཡིན་པའི་ཕྱིར་རོ་ཟེར་རྟགས་གསལ་བཏང་ཡོད་ས་ར། ད་འདི་ལ་མཛོད་ཁོ་རང་གི་འགྲོ་སྟངས་བྱས་པ་ཡིན་ན་རིག་པ་ཡིན་པའི་ཕྱིར་ཤེས་པ་ཡིན་པའི་ཕྱིར་བཏང་ས་ཞེ་དྲག་ཡོད་མ་རེད། ད་ཁོ་ལ་ར་ཡོད་མ་རེད་དེ། ད་ཡིན་ན་ཡང་ཁོ་རིགས་པའི་གི་འགྲོས་ཅིག་རེད་བ། ཅིག་བཏང་བཞག་ན་ཁོ་འགྲིག་ཡིན་ས་རེད་ར། འོ་དེ་རེད་ཤག་ད་དྲི་མེད་སྨོན་དགོས་ཡོད་རྒྱུ་མཚན་དེ་ཚོ་དེ་ནང་ལ་ཡོད་ར། དེ་གི་འགྲིག་དེ་མིན་འགྲོ་སོ་སོ་ན་ཅི་འདུག་དེ་ཅིའི་ཕྱིར། ད་ཟད་དང་མི་སྐྱོ་བློ་ལྟ་མིན་ཟེར། ད་ཟད་པ་ཤེས་པ་དང་མི་སྐྱོ་བའི་ཤེས་པའི་བློ་དེ་ཚོ་ལྟ་བ་མ་རེད་གསུངས་ར་རེད། ལྟ་བ་མ་ཡིན་ཏེ། ཡང་དག་པར་རྟོགས་པ་མེད་པའི་ཕྱིར་དང་ཡང་དམིགས་པ་དང་རྣམ་པ་མཚུངས་པའི་གི་ག་རེ་ཟེར་བསམ་པ་ཅན་མ་ཡིན་པའི་ཕྱིར་རོ་ཟེར་ད་དེ་བཀོད་བཞག་ཡོད་ར། ད་འདི་ལ་ཡང་རྟགས་གསལ་ན་ཅིག་བཏང་ཡ་ཡོད་ས་རེད་ར། ད་འདི་ལ་ག་འདྲ་ན་ཅིག་བསམ་བློ་བཏང་ཡ་འདུག་ཟེར། ད་འགྲིག་གི་ཡོད་མེད་ན་ཧ་གོ་མ་སོང་། ད་འདི་ལ་ཡང་འདི་འདྲས་ཅིག་འདུག་ཟད་པ་དང་མི་སྐྱོ་བའི་ཤེས་པའི་བློ་དེ་ལྟ་བ་མ་རེད། ལྟ་བ་མ་ཡིན་ཏེ་ཡང་དག་པར་རྟོགས་པ་མེད་པའི་ཕྱིར་རོ་ཟེར་ཏེ་གསུངས་འདུག་ཨ་རེད། ཡང་དག་པར་རྟོགས་པ་མེད་པའི་ཟེར། ད་ཡང་དག་པར་རྟོགས་པ་ཟེར་འདི་རྟོགས་པ་དེ་སྤྱིར་བཏང་ཞེན་རིག་གི་རྟོག་པ་དེ་ཡིན་ས་མ་རེད། དཔྱད་པ་དཔྱད་པ་མེད་པའི་ཕྱིར་ཟེར་དེ་ཡང་ན་ཅི་རེད་འདུག་ཨ་རེད། འདི་སྒང་ལ་ཡིག་ཆུང་ནང་ལོགས་ལ་སེམས་ཙམ་སུ་ཡོད་རེད་བ། ད་དེ་འདྲས་ཀྱི་བསམ་བློ་བཏང་པ་ཡིན་ན་འདྲ། ད་གང་ལྟར་དེ་ཡི་ཉིན་གོ་བ་དང་ཡང་དག་པར་རྟོགས་པ་མེད་པའི་ཕྱིར་དང་དམིགས་པ་དང་རྣམ་པ་མཚུངས་པའི་བསམ་པ་ཅན་མ་ཡིན་ན། ད་ལྟ་ཟུར་གཉིས་ཀ་ཚང་དགོས་ན་ཟུར་གཉིས་ཀ་ཚང་དགོས་ཡིན་ས་མ་རེད། ད་ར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 ྟགས་ཡིན་ས་རེད། དེ་ཡིན་སོང་ན་ལྟ་བ་མ་ཡིན་པས་ཁྱབ་པར་ཐལ། ཁྱབ་སོང་ན་ད་གཟུགས་པ་དང་ཤེས་པ། གཟུགས་པ་བརྒྱད་དང་ཟད་པ་ཤེས་པ་དང་མི་སྐྱོ་བའི་ཤེས་པ་མ་ཡིན་པའི་གི་ཡ་ཆོས་ཤེས་རྗེས་ཤེས་ལ་སོགས་པའི་ཤེས་པ་དེ་ཚོ་ཤེས་པ་དང་ལྟ་བ་གཉིས་ཀ་ཡིན་གསུངས་ར་རེད། ཡིན་སོང་ན་སྡུག་བསྔལ་ཆོས་ཤེས་ལྟ་བུ་ཆོས་ཅན་ལྟ་བ་ཡིན་པར་ཐལ། འདོད་སོང་ལྟ་བ་མ་ཡིན་པ་དང་ཡང་དག་པར་རྟོགས་པ་མེད་པའི་ཕྱིར་རོ་ཟེར་བཏང་ཡ་ཡོད་ཡིན་ས་རེད་ར། ཡང་དག་པར་རྟོགས་པ་མེད་པའི་ཕྱིར་རོ་ཟེར། ཁྱབ་པ་མ་བྱུང་ཟེར་ན། ངེས་པར་རྟོགས་པ་མེད་པའི་ཕྱིར་རོ་ཟེར། ངེས་པར་རྟོགས་པ་མེད་པར་ཐལ། ཁྱོད་ལ་ངེས་པར་རྟོགས་པ་མེད་པའི་ཕྱིར་ཏེ་ཁྱོད་ངེས་རྟོག་མ་ཡིན་པའི་ཕྱིར་རོ། གང་ལྟར་ཁོ་དང་མཚུངས་ལྡན་ལ་ངེས་རྟོག་ཡང་མེད་པའི་ཕྱིར་རོ། ངེས་རྟོག་མེད་པར་ཐལ། ཁྱོད་ཏིང་ངེ་འཛིན་རྩེ་གཅིག་པ་ཡིན་པའི་ཕྱིར་རོ། རྟགས་ཤིག་བཏང་ཡོད་ས་རེད་ར། ཆོས་ཤེས་རྗེས་ཤེས་དུས་ཚོད་དེ་ར། ད་ཁྱབ་པ་མ་བྱུང་ཟེར་ན་ཁྱོད་ཏིང་ངེ་འཛིན་རྩེ་གཅིག་པ་ཡིན་ཟེར་ན་ངེས་པར་རྟོགས་པ་མ་ཡིན་པས་མ་ཁྱབ་པར་ཐལ། མ་ཁྱབ་ཟེར་ན་ང་ཚོ་ངེས་པར་རྟོག་དང་རྗེས་དྲན་པས་རྣམ་པར་རྟོག་པས་རྣམ་པར་རྟོག་ཞེས་པའི་སྐབས་སུ་ཡང་ཡིད་ཀྱི་རྣམ་པར་ཤེས་པ་དང་མཚུངས་ལྡན་དུ་གྱུར་པའི་ག་རེ་ཅི་བྱ་བའི་ར་ངེས་པར་རྟོག་པའི་གི་དོན་དེ། ཡིད་ཀྱི་རྣམ་ཤེས་དང་མཚུངས་པར་ལྡན་པའི་གི་ཤེས་རབ་ཡུལ་ལ་རྣམ་པར་གཡེང་བ། འོ་དེ་ངེས་རྟོག་གི་དོན་ལ་བྱ་ཡོད་ར། ཡིད་ཀྱི་རྣམ་ཤེས་དང་མཚུངས་པར་ལྡན་པའི་ཤེས་རབ་ཡུལ་ལ་རྣམ་པར་གཡེང་བ་དེ་མ་ཡིན་པའི་ཕྱིར། ཁྱོད་རྣམ་པར་གཡེང་བ་མ་ཡིན་པར་ཐལ། རྩེ་གཅིག་པའི་ཏིང་ངེ་འཛིན་ཡིན་པའི་ཕྱིར་རོ་ཟེར་རྟགས་གསལ་ཅིག་བཏང་ཡོད་ས་རེད་ར། ད་ཡིན། འོ་དེ་ཡིན། དེ་ཡིན་སོང་ཙང་ཁོ་ལ་ངེས་པར་རྟོག་པ་མེད་ཟེར། ཡུལ་ལ་ཡང་དག་པར་རྟོག་པ་ཡོད། དེ་གི་ཡང་ལྟ་བ་བཞག་ཆོག་གི་རེད། ངེས་པར་རྟོག་པ་ཡོད་མ་རེད་ཟེར་ན། ད་ངེས་པར་རྟོག་པ་མེད་ན་ལྟ་བ་མ་ཡིན་པས་མ་ཁྱབ་པར་ཐལ་ཟེར་ན་འོ་རྟགས་གསལ་དེ་བཏང་ཡོད་ས་རེད། འདོད་ཟེར་བ་ཡིན་པ་ཡིན་ན་ང་ཚོ་སྒོ་ལྔ་རྣམ་ཤེས་ལ་སོགས་པ་དེ་ཚོ་གང་ལ་ཅིག་བཏང་ཡོད་ར། སྒོ་ལྔ་རྣམ་ཤེས་ལ་སོགས་པ་དེ་ཚོ་ལྟ་བ་མ་རེད། ག་རེ་རེད་ཟེར་ན་ཡུལ་ལ་ཡང་ངེས་པར་རྟོག་པ་ཡོད་མ་རེད་ཟེར་ར། ག་རེ་རེད། འོ་དེའི་གོང་དུ་འདུག་ཨ། ད་རྩ་བ་དེ། ང་ཚོ་རྣམ་ཤེས་ལྔ་དང་མཚུངས་སྐྱེས་བློ། ངེས་རྟོག་མེད་ཕྱིར་ལྟ་མ་ཡིན་ཞེས་པའི་སྐབས་སུ་ར་སྟོད་ཆ་ནང་ལ་ཡ། དེ་ན་ག་རེ་གསུངས་འདུག་ཟེར་ན་ཡ། མིག་ལ་སོགས་པའི་གི་རྣམ་ཤེས་ལྔ་དང་མཚུངས་ལྡན་དུ་སྐྱེས་པའི་གི་བློ་དེ་ཤེས་རབ་དགེ་བ་ནི་འཇིག་རྟེན་པའི་ཡང་དག་པའི་ལྟ་བ་མ་ཡིན་ཏེ། ག་རེ་ཟེར་ན་དེ་ནི་ཡ་ངེས་པར་རྟོག་པ་ཡིན་ན་དེ་དག་ནི་ངེས་པར་རྟོག་པ་མེད་པའི་ཕྱིར་རོ་དེ་གསུངས་ཡོད་རེད་ད། ད་མིག་གི་རྣམ་པར་ཤེས་པ་ལ་སོགས་པ་དེ་དག་དེ་ངེས་པར་རྟོག་པ་མེད་པ་ཡིན་པ་སོང་ཙང་འཇིག་རྟེན་པའི་ཡང་དག་པའི་ལྟ་བ་མ་རེད་གསུངས་ར་རེད། ད་ངེས་པར་རྟོག་པ་མེད་པ་ཡིན་ན་འཇིག་རྟེན་པའི་ཡང་དག་པའི་ལྟ་བ་མ་ཡིན་པས་ཁྱབ་པར་ཐལ། ཁྱབ་སོང་ན་མཐོང་ལམ་སྡུག་བསྔལ་ཆོས་ཤེས་དང་རྗེས་ཤེས་ལ་སོགས་པ་ཆོས་ཅན། ལྟ་བ་མ་ཡིན་པར་ཐལ། ཤེས་པ་དང་ལྟ་བ་གཉིས་ཀ་ཡང་གི་བྱ་བ་མ་ཡིན་པར་ཐལ། ལྟ་བ་མ་ཡིན་པའི་ལྟ་བ་མ་ཡིན་པར་ཐལ། ངེས་པར་རྟོག་པ་མེད་པའི་ཕྱིར་ཏེ། ཡིད་ཀྱི་རྣམ་ཤེས་དང་མཚུངས་པར་ལྡན་པའི་ཤེས་རབ་ཡུལ་ལ་གཡེང་བ་མེད་པའི་ཕྱིར་རོ་ཟེར། ད་དེ་མ་རེད་ཟེར། དེ་རྟགས་བཀོད་ས་དེ་འཇིག་རྟེན་པའི་ཡང་དག་པའི་ལྟ་བ་དེ་ལ་བཀོད་དགོས་རེད། ཟག་བཅས་དེ་ཚོ་ལ། ཆོས་ཤེས་རྗེས་ཤེས་དེ་ཚོ་ཟག་མེད་རེད་ཟེར་དེ་འདྲའི་སེམས་ཙམ་ན་ཅིག་གསུངས་པ་ཡིན་པ་ཡིན་ན། འོ་ད་དེ་ཡིན་པར་ཐལ། ཡིན་ཙང་འཇིག་རྟེན་པའི་ཡང་དག་པའི་ལྟ་བ་དེ་ཚོ་ལ་ཡང་དེ་འདྲའི་ཡོད་པ་ཅིག་དགོས་པར་ཐལ་ཟེར་བ། མིག་གི་རྣམ་པར་ཤེས་པ་ལ་སོགས་པ་དེ་ཚོ་འཇིག་རྟེན་པའི་ཡང་དག་པའི་ལྟ་བ་མ་རེད། ལྟ་བ་མ་ཡིན་ཏེ། ག་རེ་རེད་ཟེར་ན་ཡང་ངེས་པར་རྟོག་པ་མེད་པའི་ཕྱིར་རོ་ཟེར་རྟགས་བཀོད་པ་ཡིན་པ་ཡིན་ན། ཨ་ནི་དེ་ག་རང་རེད། ད་འཇིག་རྟེན་པའི་ཡང་དག་པའི་ལྟ་བ་ག་རེ་བཞག་གི་ཡིན། ད་མཐོང་ལམ་མ་ལ་ད་སྦྱོར་ལམ་མཉམ་བཞག་ཡེ་ཤེས་དེ་ཚོ་བཞག་དགོས་ཡ་ན་བཅོས་ར། ད་སྦྱོར་ལམ་མཉམ་བཞག་ཡེ་ཤེས་དེ་ཚོ་བཞག་པ་ཡིན་ན་དེ་འཇིག་རྟེན་པའི་ཡང་དག་པའི་ལྟ་བ་མ་ཡིན་པར་ཐལ། དེ་ལ་ཡང་ངེས་པར་རྟོག་པ་མེད་པའི་ཕྱིར་ཏེ། ཡིད་ཀྱི་རྣམ་ཤེས་དང་མཚུངས་པར་ལྡན་པའི་ཤེས་རབ་ཡུལ་ལ་གཡེང་བ་མེད་པའི་ཕྱིར་རོ་ཟེར། འོ་དེ་རྟགས་བཀོད་ཆོག་ཡིན་ས། ཡིད་ཀྱི་རྣམ་ཤེས་དང་མཚུངས་པར་ལྡན་པའི་ཤེས་རབ་ཡུལ་ལ་གཡེང་བ་མེད་པར་ཐལ། ཤེས་རབ་ཡུལ་ལ་མ་ཡེངས་པའི་ཕྱིར། མ་ཡེངས་པར་ཐལ། མཉམ་བཞག་ཡིན་པའི་ཕྱིར། རྩེ་གཅིག་པའི་ཏིང་ངེ་འཛིན་ཡིན་པའི་ཕྱིར་རོ་ཟེར། འོ་དེ་ལ་སྐྱོན་ཡིན་གྱི་ས་རེད་ར། འོ་དེ་ནི་ད་སྤྱིར་བཏང་འདིའི་སྐབས་སུ་ཡང་འདྲ་ཡིན་ས་མ་རེད་པ། ཡག་པོ་བཏང་ན་ངེས་རྟོག་ཟེར་ཡ་དང་ངེས་པར་རྟོག་པ་ཟེར་ཡ་དེ་འདྲ་ཡིན་ས་མ་རེད་ར། ངེས་རྟོག་མེད་ཕྱིར་ལྟ་མ་ཡིན་ཞེས་པའི་སྐབས་སུ་ཡང་ངེས་པར་རྟོག་པ་ཟེར་ཡ་དེ་རྟོག་པ་ལ་བཞག་དགོས་ཡིན་ས་རེད་གསུངས་ན་ཅི་འདུག་སྒྲ་དོན་འབྲེལ་རུང་འཛིན་པའི་ཤེས་རིག་འདིའི་སྐབས་སུ་ངེས་རྟོག་ཟེར་ཡ་དེ་དེ་ཡིན་ས་མ་རེད་ད། ང་ཚོ་ནམ་རྒྱུན་ཡ་ཡུལ་ལ་ཡ་དཔྱད་པ་དཔྱད་པའི་བློ་ཅིག་ལ་བཞག་དགོས་ཀྱི་རེད་ཟེར་དེ་ལབ་བསྡད་ཡ་བརྗོད་ར། འོ་དེ་ལ་བཞག་དགོས་མིན་འགྲོ་སོང་ས་ན་ཅི་འདུག་ར། ཅི་དེ་རེད། ད་ཐ་མ་དེ་རེད། དེ་ལས་གཞན་འཕགས་བློ་རྙེད་དཀའ། གཞན་ཤེས་དྲུག་ནི་ལྟ་བ་ཡིན་ཟེར་བརྗོད་ར། འོ་འདིའི་སྐབས་སུ་ཡ་རྟགས་གསལ་ན་ཅིག་ག་རེ་བཏང་ཡ་ཡོད་ས་རེད་ཟེར་ན་ཡ། སྒོ་ལྔ་ཡང་རྣམ་པར་ཤེས་པ་བརྗོད་ར། སྒོ་ལྔ་རྣམ་ཤེས་ལ་སོགས་པ་དེ་ཚོ། ཨ་ནི་འདིའི་སྐབས་སུ་ཡ་ག་རེ་གསུངས་འདུག་གསུངས་དུས། དེ་ཡང་སྒོ་ལྔ་རྣམ་ཤེས་ཀྱི་འཁོར་དུ་བྱུང་བའི་གི་ཤེས་རབ་དགེ་མི་དགེ་ལུང་མ་བསྟན་ཐམས་ཅད་དང་། ཡིད་ཤེས་ཀྱི་འཁོར་དུ་བྱུང་བའི་གི་ཤེས་རབ་ལྟ་བ་དྲུག་པོ་མ་གཏོགས་པའི་ཉོན་མོངས་ཅན་དང་མ་བསྒྲིབས་ལུང་མ་བསྟན་རྣམས་ནི་ཤེས་པ་ཁོ་ན་ཡིན་ནོ་ཟེར་ཏེ་གསུངས་ར། ཤེས་པ་ཁོ་ན་ཡིན་ནོ་གསུངས་ཏེ་དེ་སྒང་ལ་མ་དཔྱད་ག་རེ་དཔྱད་བྱ་ལ་བཞག་ཡོད་རེད་ཟེར་ན། སྒོ་ལྔ་རྣམ་ཤེས་དང་འཁོར་དུ་བྱུང་བའི་ཤེས་རབ་དགེ་མི་དགེ་ལུང་མ་བསྟན་དང་། ཡིད་ཤེས་ཀྱི་འཁོར་དུ་བྱུང་བའི་གི་ལྟ་བ་དྲུག་བརྗོད་ར། དེ་མ་གཏོགས་པའི་གི་ཡ། ཉོན་མོངས་ཅན་དང་མ་བསྒྲིབས་ལུང་མ་བསྟན་དེ་ཚོ་ཤེས་པ་ཁོ་ན་རེད། དེ་ཚོ་ག་རེ་རེད་ཟེར་ན་གོང་ལ་ཡ་སྒོ་ལྔ་རྣམ་ཤེས་དང་འཁོར་དུ་བྱུང་ཡོད་ཀྱི་ཤེས་རབ་དགེ་མི་དགེ་ལུང་མ་བསྟན་དང་ཡ་ལྟ་བ་དྲུག་པོ་དེ་ཤེས་རབ་ག་རེ་ཟེར་ཤེས་པ་དང་ལྟ་བ་གཉིས་ཀ་རེད་ཟེར་ཡ་རེད་ཅེས་འདུག་ཤེས་པ་ཁོ་ན་མ་རེད། ལྟ་བ་ཡང་རེད། ཤེས་པ་ཁོ་ན་ཡིན་མཁན་དེ་ཉོན་མོངས་ཅན་མ་བསྒྲིབས་ལུང་མ་བསྟན་དེ་ཚོ་བཞག་དགོས་རེད། འོག་ལ་ད་ལྟ་དེ་མ་གཏོགས་པའི་གི་ཉོན་མོངས་ཅན་མ་བསྒྲིབས་ལུང་མ་བསྟན་དེ་ཚོ་བཞག་དགོས་རེད་ཟེར་འོང་དུས་སྒོ་ལྔ་ཡི་རྣམ་ཤེས་དང་འཁོར་དུ་བྱུང་ཡོད་ཀྱི་ཤེས་རབ་དགེ་མི་དགེ་ལུང་མ་བསྟན་དེ་ཚོ་ཤེས་པ་དང་ལྟ་བ་གཉིས་ཀ་ཡིན་མཁན་རེད་ཟེར། གོ་བ་དེ་ལེན་ཆོག་མི་འགྲོ་སོང་ན་ཅི་འདུག་དེ་མ་ལེན་ན་མ་གཏོགས་ཟེར་ལབ་དགོས་ཡ་ཡོད་མ་རེད། ད་སྒོ་ལྔ་རྣམ་ཤེས་དང་འཁོར་དུ་བྱུང་བའི་ཤེས་རབ་དགེ་མི་དགེ་ལུང་མ་བསྟན་དེ་ཚོ་ཤེས་པ་དང་ལྟ་བ་གཉིས་ཀ་ཡིན་པ་དང་ད་དེ་དངོས་གནས་འདི་བཏང་ཆོག་ད། ད་འདོད་ཟེར་ན་སྒོ་ལྔ་རྣམ་ཤེས་ད་གང་དེ་སྒོ་ལྔ་ཡི་རྣམ་ཤེས་ཡིན་ས་ན་དེ་ཡིན་དགོས་དགོས་ན་ཤེས་པ་དང་ལྟ་བ་དེ་ར་སྒོ་ལྔ་རྣམ་ཤེས་ངོ་བོ་གྱུར་པའི་གི་ཤེས་རབ་ཡིན་ས་ན་དེ་ཤེས་པ་དང་ལྟ་བ་གཉིས་ཀ་ཡིན་དགོས་ཨ་ད། ཡིན་ས་སྒོ་ལྔ་རྣམ་ཤེས་ངོ་བོར་གྱུར་པའི་གི་ལྟ་བ་ཅིག་ཡོད་ཨ་ད། འདོད་ཟེར་ན་རྣམ་ཤེས་ལྔ་དང་མཚུངས་ཕྱིར་ལོ། ངེས་རྟོག་མེད་ཕྱིར་ལྟ་མ་ཡིན། རྣམ་ཤེས་ལྔ་ཨ་ཚོ་སྒོ་ལྔ་རྣམ་ཤེས་དེ་ར་སྒོ་ལྔ་རྣམ་ཤེས་དང་མཚུངས་པར་ལྡན་པའི་གི་ཤེས་རབ་དེ་ཚོ། ལྟ་བ་མ་རེད་གསུངས་ར། ད་སྒོ་ལྔ་རྣམ་ཤེས་དེ་ཚོ་ད་གང་ལྟར་མིག་ལ་སོགས་པའི་རྣམ་ཤེས་ལྔ་དང་མཚུངས་ལྡན་དུ་བྱས་པའི་གི་བློ་དེ་ཤེས་རབ་དགེ་བ་ནི་འཇིག་རྟེན་པའི་ཡང་དག་པའི་ལྟ་བ་མ་ཡིན་ཏེ། ངེས་པར་རྟོག་པ་ཡིན་ན་དེ་དག་གིས་ངེས་པར་རྟོག་པ་མེད་པའི་ཕྱིར་རོ་ཟེར། དེ་ནི་ངེས་པར་རྟོག་པ་ཡིན་དེ་དག་ངེས་པར་རྟོག་པ་མེད་པའི་ཕྱིར། དེ་དག་ལ་ངེས་པར་རྟོག་པ་མེད་པའི་ཕྱིར་རོ་ཟེར་དེ་རེད་ད། དུས་ལ་ངེས་པར་རྟོག་པ་མེད་པ་ཡིན་པ་སོང་ཙང་ལྟ་བ་མ་ཡིན་ཞེས་གསུངས་འདུག་འདི་ལས་དུས་དེ་ཤེས་པ་དང་ལྟ་བ་གཉིས་ཀ་གསུངས་འདུག་ད་ལྟ་བ་ཤེས་པ་དང་ལྟ་བ་གཉིས་ཀ་གསུངས་ཡོད་མ་རེད་ཟེར་ན། འོ་ན་མ་གཏོགས་པ་ཉོན་མོངས་ཅན་དང་མ་བསྒྲིབས་ལུང་མ་བསྟན་རྣམས་ནི་ཡང་ཤེས་པ་ཁོ་ན་ཡིན་གསུང་དགོས་ཡ་དེ་ག་རེ་རེད་ཟེར་བ། གོང་དུ་དུས་ཚ་ནི་ཤེས་པ་ཡིན་པ་དེ་གཏན་འཁེལ་ས་ར་ད། ཤེས་རབ་ཡང་ཟག་བཅས་ཡིན་ཟེར་ན་ཤེས་པ་ཡིན་དགོས་ཟེར་གསུངས་ས་ར་ད། དེ་ལྟ་བ་མ་ཡིན་ན་དེ་ཡང་ཤེས་པ་ཁོ་ན་རེད་ད། དེ་ཡང་ཤེས་པ་ཁོ་ན་ཡིན་སོང་ན་སྒོ་ལྔ་རྣམ་ཤེས་མཚུངས་པར་ལྡན་པའི་དེ་མ་གཏོགས་ཟེར་ལབ་དགོས་ཡ་མི་འདུག་ཚང་མ་མ་ནི་ཤེས་པ་ཁོ་ན་ཡིན་ཟེར་ལབ་ཀྱང་འགྲིག་གི་རེད་ཨ་རེད། དེ་ཡིན་སོང་ཙང་སྒོ་ལྔ་རྣམ་ཤེས་ཀྱི་འཁོར་དུ་ཞུགས་པའི་ཤེས་རབ་དགེ་མི་དགེ་ལུང་མ་བསྟན་ཐམས་ཅད་དང་ཡིད་ཤེས་ཀྱི་འཁོར་དུ་ཞུགས་པའི་ཤེས་རབ་ལྟ་བ་དྲུག་པོ་མ་གཏོགས་པ་ཉོན་མོངས་ཅན་དང་མ་བསྒྲིབས་ལུང་མ་བསྟན་རྣམས་ནི་ཤེས་པ་ཁོ་ན་ཡིན་ནོ་ཟེར་དུས་དེ་མ་གཏོགས་པའི་ཉོན་མོངས་ཅན་མ་བསྒྲིབས་ལུང་མ་བསྟན་དེ་ཚོ་ཤེས་པ་ཁོ་ན་རེད་མ་གཏོགས་གཞན་པ་དེ་ཚོ་ཨ་ནི་ཤེས་པ་ལྟ་བ་གཉིས་ཀ་ཡིན་ཟེར་ན་དབང་ཤེས་དེ་ཆོས་ཅན་ག་ནས་ལྟ་ཟེར་གྱི་བཏང་ཡོད་ཡིན་ས་རེད་ར། འོ་ད་དེ་འདྲའི་ནང་གི་འདྲ་མི་འདྲ། འོ་ད་དེ་ནས་ཤེས་པའི་ངོ་བོའི་དབྱེ་བ་སྐོར་ལ་ལྟ་ཟེར་ན་ཅིག་བཏང་ཤོག་ཟེར་བ་ཡིན་ན་འདིའི་སྐོར་སུ་སྲིད་ཅེས་རྒྱས་འདུག་དེ་ཡག་པོ་ཞིག་བཟོ་ཡ་བྱེད་ར། ད་ཤེས་པའི་ངོ་བོའི་དབྱེ་བ་ཟེར་ན་ཡང་འདྲ་འདིའི་སྐོར་སུ་ད་རྩ་བ་དེ་པ་བཞག་ནས་རྩ་བ་དེ་དང་དེའི་ནས་སྐོར་སུ་ཀུན་རྫོབ་ཤེས་པའི་ཡུལ་ག་རེ་གཏོགས་པ་དང་ཆོས་ཤེས་དང་རྗེས་ཤེས་དང་ཕ་རོལ་སེམས་ཤེས་དེ་ཚོ་ཡུལ་ག་རེ་གཏོགས་པ་ནི་ནི་མ་རྩ་བ་ཚང་མ་ལ་ཡང་དོགས་པ་ཏོག་ཙམ་ཏོག་ཙམ་ཡོད་རེད། དེ་ཚོ་བྱེད། གཙོ་བོ་དེ་སྲིད་ཅེས་རྒྱས་དེའི་ནས་སྐོར་སུ་སྲིད་ཅེས་རེ་རེ་སྐོར་སུ་ཡང་ད་སྲིད་ཏོག་ཙམ་ཏོག་ཙམ་འདུག་ཨ་རེད། གནད་འགག་ཡོད་ས་དེ་ཚོ་འོ་དེ་གཅིག་ངེས་ས་ན་འགྲིག་ཡིན་ས། ད་དང་པོ་དེ་ཤེས་པ་ཟག་བཅས་ཟག་པ་མེད་ཟེར་ནས་ཤེས་པའི་ངོ་བོའི་དབྱེ་བ་སྐོར་སུ་སྤང་བྱས་ནས་སླེབས་འོང་དུས་དེ་འོག་ལ་ཡ། ཀུན་རྫོབ་ཡུལ་ནི་ཐམས་ཅད་དོ་གསུངས་ཡོད་རེད་ར། ད་ཀུན་རྫོབ་ཡུལ་ནི་ཐམས་ཅད་དོ་ཟེར་བ་མ་ཡིན་པ་ད་ཀུན་རྫོབ་ཤེས་པའི་ཡུལ་དེ་ལ་ཡང་ག་རེ་གཏོགས་པ་ཡོད་ཟེར་ར། ད་ཆོས་ཐམས་ཅད་གཏོགས་པ་ཡོད་ཟེར་གསུངས་ཡོད་ར་རེད། ཀུན་རྫོབ་ཡུལ་ནི་ཐམས་ཅད་དོ་ཞེས་པའི་འདུས་བྱས་དང་འདུས་མ་བྱས་ཀྱི་ཆོས་ཐམས་ཅད་གཏོགས་པ་ཡིན་ཏེ་ཟེར་དེ་རེད། ད་དེ་དང་འབྲེལ་ནས་ང་ཚོ་ལམ་མངོན་པར་རྟོགས་པའི་མཐའ་ལས་བྱུང་བའི་ཀུན་རྫོབ་ཤེས་པ་ཡོད་མེད། འོ་དེ་ལམ་རྗེས་ཤེས་ཀྱི་མཐའ་ལ་ཀུན་རྫོབ་ཤེས་པ་བྱེད་པ་ཡོད་མེད་དེ་ཚོ་ཚང་མ་ནི་ཀུན་རྫོབ་ཤེས་པ་དང་ཟེར་འབྲེལ་ནས་ར་ད་ཟེར་བཏང་ཡོད་ཡིན་ཟེར། ད་དང་པོ་ཀུན་རྫོབ་ཡུལ་ནི་ཐམས་ཅད་དོ་ཟེར་བ་ཡིན་པར་ཐལ། འདོད་ཟེར་ན་ཀུན་རྫོབ་ཤེས་པ་ཆོས་ཅན། ཁྱོད་ཀྱི་ཆོས་ཐམས་ཅད་གཏོགས་པ་ཡིན་པར་ཐལ། འདོད་ཟེར་ན་ཀུན་རྫོབ་ཤེས་པའི་གི་ལམ་བདེན་གཏོགས་པ་ཡོད་པར་ཐལ་ཟེར་བ། འདོད་ཟེར་ན་ཀུན་རྫོབ་ཤེས་པའི་ལམ་བདེན་ནི་ནམ་ཡང་གཏོགས་པ་མི་སྲིད་པའི་ཕྱིར་རོ་ཟེར། ད་ཁྱེད་ཚོས་འདི་དུ་གསུངས་ར། ཀུན་རྫོབ་ཤེས་པའི་ལམ་བདེན་ནི་ནམ་ཡང་གཏོགས་པ་མི་སྲིད་པའི་ཕྱིར་རོ་ཟེར་ལུང་གཅིག་དྲངས་བྱས་ར། ཀུན་རྫོབ་ཤེས་པའི་ལམ་བདེན་གཏོགས་ཀྱི་མ་རེད་གསུངས་ར་ད། ད་ཀུན་རྫོབ་ཤེས་པའི་ལམ་བདེན་གཏོགས་ཀྱི་རེད་ཟེར་ད་དེ་མི་གཏོགས་ཟེར་ཡ་དེ་སེམས་ཙམ་ཡང་དེ་མ་འཐད་ན་ཁྱེད་ཚོ་ཅི་བཤད་པ་ཡིན་ན་ཀུན་རྫོབ་ཤེས་པའི་ལམ་བདེན་གཏོགས་པ་ཡོད་པར་ཐལ། འདོད་ཟེར་བ་ཡིན་ན་ལམ་རྗེས་ཤེས་ལ་ཀུན་རྫོབ་ཤེས་པ་ཡོད་པར་ཐལ་ཟེར་བ། ལམ་རྗེས་ཤེས་ལ་ཀུན་རྫོབ་ཤེས་པ་ཐོབ་པ་ཡོད་པར་ཐལ་དེར་ཐལ། འདོད་ཟེར་ན་ལམ་མངོན་པར་རྟོགས་པའི་མཐའ་ལས་བྱུང་བའི་ཀུན་རྫོབ་ཤེས་པ་ཐོབ་པ་ཡོད་པར་ཐལ། ཡོད་ཟེར་ན་ལམ་མངོན་པར་རྟོགས་པའི་མཐའ་ལས་བྱུང་བའི་ཀུན་རྫོབ་ཤེས་པ་ཡོད་པར་ཐལ་ཟེར་བ། ཡོད་ཟེར་བ་ཡིན་ན་ཁྱེད་ཚོའི་ནང་ལ་ད་དེ་མེད་གསུངས་ར། ལུང་དྲངས་ས་དེའི་སྒང་ལ་དྲངས་དགོས་ར། ནས་ཀུན་རྫོབ་ཤེས་པའི་ལམ་བདེན་དེ་ནམ་ཡང་གཏོགས་པ་མི་སྲིད་ཟེར་ལབ་དགོས་ཡ་དེ་ར། སྡུག་བསྔལ་རྗེས་ཤེས་དང་ཀུན་ཉོན་རྗེས་ཤེས་དང་། འགོག་པ་རྗེས་ཤེས་མཐའ་ལ། ཀུན་རྫོབ་ཤེས་པ་ཐོབ་པ་ཡོད་རེད། ལམ་མངོན་པར་རྟོགས་པའི་མཐའ་ལས་བྱུང་བའི་ཀུན་རྫོབ་ཤེས་པ་ཡོད་མ་རེད་གསུངས་ར། མེད་དེ་སྔོན་འཇིག་རྟེན་པའི་ལམ་གྱིས་བདེན་པ་དང་པོ་གསུམ་རྟོགས་ཀྱི། ཀུན་རྫོབ་ཤེས་པའི་ལམ་བདེན་དེ་ནམ་ཡང་གཏོགས་པ་མི་སྲིད་པའི་ཕྱིར་རོ་ཟེར་དེ་གསུངས་རེད་ད། ཀུན་རྫོབ་ཤེས་པའི་ལམ་བདེན་ནམ་ཡང་གཏོགས་པ་ཡོད་མ་རེད་ཟེར་ད་དེ་ལུང་གཅིག་དེ་དྲངས་དགོས་རེད་ར། དེ་གཅིག་བྱས། གཉིས་ནི་ག་རེ་རེད་ཟེར་ན་ཀུན་རྫོབ་ཤེས་ཀྱིས་དོན་དམ་མི་ཤེས་ཟེར་ཡ་བརྗོད་ར། འོ་དེ་ལུང་དེ་དྲངས་དགོས་ཡིན་ས་རེད། ད་དེ་ལུང་དེ་ག་ཟེར་ཡོད་ཡིན་ན། ཇི་ལྟར་བརྗོད་རུ་བྱ། ཨོ་དེ་ག་རང་ཁྱེད་ཚོའི་ནང་དུ་འདུག་ད་ལྟ་དེ་ཟག་བཅས་ཀྱི་རང་བཞིན་ལས་ནི་ཀུན་རྫོབ་ཤེས་པ་སྟེ། དེ་ཡིས་ཀུན་རྫོབ་ཤེས་ཀྱིས་དོན་དམ་མི་ཤེས་པའི་ཕྱིར་རོ་ཟེར་དེ་རེད། ད་ཟག་བཅས་ཀྱི་རང་བཞིན་ལས་སྒང་ལ་ཡང་རང་བཞིན་ལ་སོགས་པའི་གི་དོན་གྱི་བཞག་ཡོད་རེད། དེ་ནང་ལ་ཡང་རང་བཞིན་ལ་ག་རེ་བཞག་རེད། ཀུན་རྫོབ་ཤེས་པ་བཞག་རེད། བཞག་དགོས་ཡ་ག་རེ་རེད་ཟེར་ན་དེ་ཡིས་ཀུན་རྫོབ་ཤེས་ཀྱིས་དོན་དམ་མི་ཤེས་པའི་ཕྱིར་རོ་ཟེར། ད་ཀུན་རྫོབ་ཤེས་པའི་གི་ཀུན་རྫོབ་མ་གཏོགས་དོན་དམ་ཤེས་ཀྱི་མ་རེད་ཟེར་དེ་གསུངས་ན་རེད། ད་དེ་ལ་སེམས་ཙམ་བཟོ་ཡ་ཡོད་རེད། དེ་ཡིན་ན་ཚིག་མངོན་གསལ་འདི་ལ་ཡང་དོན་དམ་ཤེས་ཀྱི་མ་རེད་གསུངས་ར། ད་དོན་དམ་མ་ཤེས་པ་ད་དོན་དམ་ཆོས་ཐམས་ཅད་ནང་ལ་ཅི་ཡོད་ར་གོ་དེ་རེད། ད་ཅི་ཚུལ་དེ་ཡོད་ར། དེ་ཡིན་དུས་དོན་དམ་ཤེས་དགོས་ཀྱི་འདུག་ཨ་ནི་དོན་དམ་མི་ཤེས་གསུངས་བྱ་ག་རེ་རེད་ཟེར་དེ་ཅི་རེད། ད་ཀུན་རྫོབ་ཤེས་པའི་གི་ལམ་བདེན་ནི་ནམ་ཡང་གཏོགས་པ་མི་སྲིད་པའི་ཕྱིར་ལམ་བདེན་གཏོགས་ཀྱི་མ་རེད་ཟེར་ཅི་གསུངས་པ་ར་རེད། འོ་དེ་ཅི་རེད། ད་དེ་ལ་སེམས་ཙམ་ན་ཅི་མོ་མོ་བཟོ་ན་ཡ། ཨ་ནི་ཀུན་རྫོབ་ཤེས་པའི་གི་ལམ་བདེན་གཏོགས་ཀྱི་མ་རེད། དེ་ཡིན་ན་ཆོས་ཐམས་ཅད་གཏོགས་ཀྱི་རེད་ན་ཅི་གསུངས་པ་ཡིན་པ་ཡིན་ན། ད་ལམ་བདེན་གཏོགས་པ་དེ་ག་འདྲ་ རྒྱག་དགོས་རེད་ཟེར་ན། འོག་ན་ཡ་འོག་ཏུ་ཆོས་ཅན་ལྟར་ནི་གཞོག་པར་བྱ་ཞེས་པའི་ཞེས་སུ་བརྗོད་ར། ཆོས་ཅན་ལྟར་ནི་གཞོག་པར་བྱ་ཞེས་པའི་སྐབས་སུ་ད་གང་ལྟར་འདི་བཏང་དགོས་རེད། ཀུན་རྫོབ་ཤེས་པ་ཆོས་ཅན། ཁྱོད་ཀྱི་ལམ་བདེན་རྟོགས་པ་མེད་པར་ཐལ། མེད་ཟེར་ན་ཁྱོད་ཀྱི་ཟག་མེད་ཀྱི་ལམ་རྟོགས་པ་མེད་པར་ཐལ། མེད་ན་ཁྱོད་ཟག་མེད་ཀྱི་མཚུངས་ལྡན་དང་མཚུངས་ལྡན་མ་ཡིན་པ་རྟོགས་པ་མེད་པར་ཐལ། མེད་ཟེར་ན་ཆོས་ཅན་ལྟར་ནི་གཞོག་པར་བྱ་ཞེས་པའི་སྐབས་སུ་ཆོས་ཅན་ནང་ལ་ཡ་ཟག་མེད་ཀྱི་མཚུངས་ལྡན་དང་མཚུངས་ལྡན་མ་ཡིན་པ་ཚང་མ་ཡོད་ར། འོ་དེ་ཡིན་དུས་ཚང་མ་ལ་ཡ་ཆོས་ཀུན་རྫོབ་ཤེས་པའི་གི་ཡུལ་དེ་ལ་ཆོས་ཅན་ནང་ལ་ཡ་སྐྱོ་ག་དེ་མེད་པར་ཐལ་ཟེར་ར། མེད་ཟེར་ན། ཆོས་ཅན་ལྟར་ནི་གཞོག་པར་བྱ་ཞེས་གསུངས་པའི་ཕྱིར་རོ། ལུང་བཞི་པ་དྲངས་བཞག་ཅེས། ད་དེ་ལ་གོ་རྒྱུ་ག་རེ་ཡོད་རེད་ཟེར་དུས། ཀུན་རྫོབ་ཤེས་པའི་གི་ཡུལ་དུ་བཅུ་པོ་ཐམས་ཅད་དང་གསུངས་ར་ཨ་རེད། ད་བཅུ་པོ་ཐམས་ཅད་སུ་དེ་ནང་ལ་ག་རེ་ཡོད་རེད། ཟག་མེད་མང་པོ་ཡོད་རེད། ད་ཟག་མེད་མཚུངས་ལྡན་དང་མཚུངས་ལྡན་མ་ཡིན་པ་ཡོད་རེད། ཟག་མེད་ཀྱི་མཚུངས་ལྡན་ནང་ལ་ཡ་ག་རེ་ཡོད་རེད་ཟེར་ན་ལམ་བདེན་དེ་ནས་ཡོད་རེད་ར། ད་ཀུན་རྫོབ་ཤེས་པའི་གི་ལམ་བདེན་རྟོགས་པ་འདུག་ཟེར་ནས། མར་ལུང་དྲངས་ནས་ཡ་རྟགས་གསལ་ཅིག་བཏང་ཡ་ཡོད་ཡིན་ས་རེད་ར། འོ་དེ་གཅིག་རེད། ད་འདིར་དང་པ་འདྲེས་ན་ཡ་ཀུན་རྫོབ་ཤེས་པའི་གི་ཡ་ཆོས་ཐམས་ཅད་རྟོགས་པ་ཡོད་ན་ཆོས་ཐམས་ཅད་ལ་དམིགས་པའི་ཀུན་རྫོབ་ཤེས་པ་ཡོད་པར་ཐལ། ཡོད་སོང་ན་ཆོས་ཐམས་ཅད་སྐྱེ་འཇིག་ཏུ་རྟོགས་པ་ཡོད་པར་ཐལ། ཡོད་སོང་ན་སྤང་བྱ་སྐྱེ་འཇིག་བྱེད་པ་ཡོད་པར་ཐལ་ཟེར་ཡ་ན་ད་འོག་ལ་མ་ད་ཀུན་རྫོབ་ཤེས་པའི་གི་སྒོམ་བྱུང་གི་ཆོས་ཐམས་ཅད་སྐྱེ་འཇིག་ཏུ་རྟོགས་ཡ་ཡོད་མེད། ད་སྐྱེ་འཇིག་དམིགས་པ་ཡིན་ན་སྐྱེ་འཇིག་ལ་འདོད་ཆགས་དང་བྲལ་བ་ཆགས་འགྲོ་དགོས་ན་སོགས་ལུང་དྲངས་ཡ་དེ་དང་། མདོ་ནང་ལ་ཡ་གལ་ཏེ་སྐྱེ་འཇིག་ག་རེ་ཟེར་སྐྱེ་འཇིག་དམིགས་པ་དང་མཐོང་བ་དེ་ཡོད་མ་རེད་ཟེར། ད་ནི་གོང་དུ་ལུང་ཅིག་དྲངས་ཡོད་མ། འོ་དེ་ཚོ་མར་ལུང་དྲངས་ནས་ག་རེ་རེད་ལུང་དེ། འོ་དེར་དགེ་སྦྱོང་ངམ་བྲམ་ཟེའང་རུང་གང་སྐྱེ་འཇིག་ཐམས་ཅད་ཤེས་པའམ་མཐོང་བ་དེ་ནི་འགའ་ཡང་མེད་དོ་ཟེར་ནས་འོ་ལུང་དེ་མར་དྲངས་ནས་ཀུན་རྫོབ་ཤེས་པ་དང་མ་འབྲེལ་ནས་རྟགས་གསལ་བཏང་ཡོད་ཡིན་ས་རེད་ར།